གཞིས་སུ་ཡོད་པའི་རྡུང་ལེན་པ་གྲགས་ཅན་འདུས་པའི་ཉེ་ཆར་ཚེ་འཕེན་པ་རྫོགས་པ་དེ་ལ་ཡང་ང་རང་སེམས་ཕམ་ཞེ་དྲག་བྱུང་། ད་ཕྱོགས་གཅིག་ནས་ང་རང་ཆུང་དུས་ནས་ཁོང་གི་གླུ་དང་ཉན་བྱས་འཚར་ལོངས་བྱུང་མི་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཁོང་ད་བོད་ལ་བཞུགས་པའི་གི་གཞིས་བཞུགས་ཀྱི་སྒྱུ་རྩལ་བའི་གི་ཚབ་མཚོན་རུ་ཆགས་བསྡད་ཡོད་རེད། དེ་རིང་ཡིན་དུས་ཙང་ནས་ཁོང་དགོངས་པ་རྫོགས་པའི་འདིའི་སྐབས་འདི་ལ་ཡ་ངའི་ངོས་ནས་ད་ཅིག་ཤུལ་དུ་ལུས་པ་རྣམས་ལ་ཡ་ཐུགས་གསོ་མཚོན་བྱེད་དང་ཁོ་རང་ལ་ཡ་བསྔོ་སྨོན་མཚོན་བྱེད་དུ་ངས་ཚིག་ཁ་ཤས་ཅིག་བྲིས་ཡོད་རེད། དེ་མར་སྒྲོག་སྦྱང་ཞུ་གི་ཡིན། གངས་ལྗོངས་ཁུ་བྱུག་སྔོན་མོ་འདུས་པས་རང་རེ་དང་དུས་གཏན་དུ་བྲལ་སོང་། ཁོང་གི་སྙན་འཇེབས་ཀྱི་གླུ་སྒྲའི་ཁྲོད་འཚར་ལོངས་བྱུང་བའི་མི་ཞིག་ལ་མཚོན་ན། འཚོ་བའི་ཁྲོད་ཀྱི་ཆ་ཤས་གལ་ཆེན་ཞིག་བོར་བརླག་ཏུ་ཕྱིན་པ་དང་མཚུངས། ཁུ་བྱུག་སྔོན་མོ་ལགས། ཁྱེད་ཀྱིས་ཁ་བ་ཅན་གྱི་སྣོད་བཅུད་ལ་བཅངས་པའི་དད་མོས་དང་བརྩེ་སེམས། ལ་རྒྱ་དང་སྙིང་སྟོབས་རྣམས། ཁྱེད་ཀྱི་ལྷད་མེད་པའི་གླུ་དབྱངས་རེ་དང་ལྷན་དུ། འཛམ་གླིང་གི་ཡང་རྩེ་འདི་ན་ནུབ་མེད་དུ་འབར་ངེས་ཡིན། ཁུ་བྱུག་སྔོན་མོ་ལགས། ཁྱེད་ཚོགས་གཉིས་ཀྱི་འདབ་མ་བརྐྱངས་ཏེ་ཐར་ལམ་གྱི་མཐོངས་ཡངས་སུ་བདེ་མོར་བྱོན་དང་། ངོས་ཀྱིས་ཁྱེད་ལ་རྒྱང་རིང་ནས་སྐྱེལ་མ་བྱེད་དོ། ངོས་ཀྱི་ཆེད་དུ་ང་ཚོ་གི་མྱ་ངན་དགོངས་ཚོགས་འདི་ཞུ་གོ་སྒྲིག་ཞུས་པ་ཡིན་ཞེས་ནས་ཞུ་ཡ་ཡིན། ད་ག་ནང་བཞིན་གླུ་གཞས་ཀྱི་སྒྱུ་རྩལ་ལ་ས་མཚམས་འདྲ་བོ་འདི་འདྲ་ཅི་ཡང་ཡོད་མ་རེད། ད་གངས་ལྗོངས་ཁུ་བྱུག་སྔོན་པོ་འདུས་པ་ལགས་ཁོ་རང་མཆོག་གིས་ད་གླུ་དབྱངས་དང་གླུ་དབྱངས་བརྒྱུད་ནས་ང་ཚོ་བོད་ནང་ལོགས་ལ་དངོས་གནས་འདི་འདྲ་འདྲ་བོ་ཅིག་འདི་ས་མཚམས་མེད་པ་དེ་ཁོ་རང་གིས་གསར་གཏོད་གནང་པ་རེད། དེ་ནས་ཁོ་རང་གིས་གཞས་ད་ལྟ་བར་དུ་བཏང་གནང་པ་རེད། འདི་ཚོ་མདོ་སྨད་ནས་མདོ་སྟོད་དང་མདོ་སྟོད་ནས་དབུས་གཙང་དང་ད་ག་ནང་བཞིན་ད་བོད་ཀྱི་ཡུལ་ནས་བལ་ཡུལ་དང་རྒྱ་གར། རྒྱ་གར་ནས་དེ་ནས་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ལ་ད་ལྟ་ཡིན་པ་ཆགས་པ་ཡིན་ན་ད་ཅིག་འཛམ་གླིང་འདིའི་སྒང་ལ་ཉི་མ་གི་འོད་འཕྲོ་བ་ལྟར་འདུས་པའི་བོད་པ་གི་མི་ག་བ་ཡོད་ས་ཚང་མ་ལ་འདུས་པའི་གི་ཕལ་ཆེར་གླུ་གཞས་ཀྱི་འདི་ག་ལ་འོ་རེད་དྲི་མ་མེད་ས་ཅིག་ཡོད་མ་རེད་ཞེས་བྱས། འདི་གལ་ཆེན་པོ་ཆགས་པ་འདི་ལ་ང་ཚོ་འདི་སྒང་ལ་ཆེ་མཐོང་འདྲ་བོ་ཅིག་ཞུས་བྱས་འདི་ང་ཚོ་གི་འདུས་པའི་གི་མྱ་ངན་དགོངས་ཚོགས་དེ་འདུག་སེ་ནས་གོ་སྒྲིག་ཞུས་པ་ཡིན་ལ་འདི་ཞུ་ཡ་ཡིན། ད་ལྟ་ཡིན་པ་ཡིན་ན་ད་ལྟ་ང་ཚོ་པའི་སྤང་ལ་ད་ཤ་མོ་རྡོལ་བ་ལྟར་གངས་ལྗོངས་ཁུ་བྱུག་སྔོན་པོ་གི་ད་ཞབས་རྗེས་ལ་འབྲང་མཁན་བོད་ཀྱི་སྒྱུ་རྩལ་པ་མང་པོ་ཞེ་པོ་ཅིག་ཡོད་རེད། མང་པོ་ཅིག་ཡོད་པ་དེ་དག་ལ་ང་ཚོ་ལྷག་བསམ་རྣམ་དག་གིས་རྒྱབ་སྐྱོར་ཞུ་ཡ་དང་དེ་ནི་སྐུལ་འདེད་གཏོང་བའི་ད་རེ་འདུན་འདྲ་བོ་གྲངས་མེད་ཞུ་གི་ཡིན། འདི་ང་ཚོ་སྤྱི་བཏང་གི་འདི་མདོར་བསྡུས་བྱས་ད་ལྟ་ང་ཚོ་དངོས་གནས་སྤྱི་བཏང་གི་གནས་ཚུལ་ཛ་དྲག་པོ་ཞིག་ཆགས་ཀྱི་ཡོད་རེད། ད་བོད་མི་རིགས་ཀྱི་རྩ་དོན་དང་དེའི་ཆེད་དུ་བོད་པ་གི་གཞོན་སྐྱེས་མི་གཉིས་ཀྱིས་དུས་ད་ལྟ་རང་ལུས་མེར་སྲེག་འདི་ན་གནང་པ་རེད། ཡིན་པ་ཡིན་ན་འདུས་པའི་ལས་དེ་མི་དེ་དངོས་གནས་ཁོ་རང་གི་ད་ལྟ་བར་དུ་ད་ཁོ་རང་དགོངས་པ་མ་རྫོགས་བར་དུ་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་དངོས་གནས་སྐད་ཡིག་གླུ་གཞས་ད་གང་ཅིའི་ཐད་ནས་ཁོ་ཅིག་བོད་མི་མང་པོ་ཅིག་གི་སེམས་ཤུགས་སྤར་ཡས་ཀྱི་མི་སྣ་གཙོ་བོ་ཅིག་ག་འདྲ་འདྲ་བོ་ཅིག་ཆགས་དགོས་མིན་འདི་ག་ལ་ང་ཚོ་ཞིབ་འཇུག་གནང་ནས་དེ་ནས་དུས་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཤག་དེ་ནས་ང་ཚོ་འདྲ་བོ་ཅིག་ཡིན་པ་ན་འདུས་པའི་དེ་ཁོ་རང་དུས་གྲོངས་པ་རེད། ཡིན་པ་ན་དཔའ་བོ་ཅིག་ལ་ངོས་འཛིན་ཞུ་དགོས་ཞེས་ནས་ངོ་སྤྲོད་དུས་མདོར་བསྡུས་འདྲ་བོ་ཅིག་ཞུ་གི་ཡིན། དེ་ནས་འདི་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོ་བོད་ཀྱི་རིག་གནས་སྒྱུ་རྩལ་གླུ་གཞས་ཀྱི་སྐོར་ནས་ཨ་ནི་དམིགས་བསལ་གྱི་འདིའི་སྒང་ལ་ཉམས་ཞིབ་དང་ཡང་དོ་སྣང་བྱེད་མཁན་གྱི་མི་སྣ་ད་ང་ཚོ་དེ་རིང་དམིགས་བསལ་གྱི་སྐད་བཏང་བྱ་རྒྱུ་ཨ་ནི་ཨོག་སི་ཕོར་ཌི་ནས་སླེབས་རྒྱུ་འབུམ་རམས་པ་ཨ་ནི་བླ་མ་སྐྱབས་ཡར་དེ་ལ་ཕེབས་རོགས་གནང་ཞུ་བ་ཡིན། དེ་ནས་ང་ཚོ་སྐད་ཆ་བཤད་དུས་སྒང་ལ། ང་ཚོ་ཡིན་ན་ཡང་འདི་ཅིག་སྐབས་འདི་གང་ལ་གང་འཚམ་བརྒྱབ་ནས་འདི་འདྲའི་གོ་སྒྲིག་འདྲ་བོ་ཅིག་བྱས་ཡོད་རེད། དེ་འདི་སྒང་ལ་གཏམ་བཤད་གནང་མཁན་ཚོ་ཡང་དུས་ཚོད་མང་པོ་ཅིག་བཏང་ནས་ཅིག་ཉམས་ཞིབ་བྱེད་ཡ་དང་ཕྱོགས་མང་པོ་ཅིག་སྒང་ལ་དུས་ཚོད་མང་པོ་ཅིག་བཏང་ནས་ས་ཐག་རིང་པོ་ནས་ཕེབས་ཡོང་དུས་ཙམ་པ་ལ། ཅིག་ད་ཅི་དེ་ཁ་ཐུག་ལ་ཚང་མ་གི་ཡག་པོ་ཅིག་ཉན་ཡ་དང་། ཕྲུ་གུ་དེ་ཚོ་ལ་ཡང་ཞེ་དྲག་སྐད་རྒྱག་མ་བྱེད་ཡ་ཚང་མ་གི་ཅིག་གོ་ཐུབ་པ་དེ་རེ་བ་ཞུ་གི་ཡོད། ཨ་ནི་ད་ཕྱིན་བྱེད་མཁན་གཉིས་པ་དེ་ད་ཕལ་ཆེར་ངོ་སྤྲོད་བྱེད་དགོས་མ་ཚང་མ་གི་ཧ་གོ་གི་རེད། བདེ་ཆེན་སྤེན་པ་ལགས། ཨ་ནི་ད་ལྟ་ང་ཚོའི་རིམ་མཐོ་ས་གཙང་གི་དེ་རྩོམ་སྒྲིག་པ། ད་ལྟ་བར་དུ་ཨ་ནི་ཕྱི་ལོགས་ནས་འཚར་ལོངས་བྱུང་རྒྱུའི་ནང་ནས། ང་ཚོ་བོད་ཀྱི་དམིགས་བསལ་གྱི་རྩོམ་རིག་དང་གླུ་གཞས་དང་འདི་འདྲའི་ཨིན་ཇིའི་སྒང་ལ་བསྒྱུར་ནས། མི་མང་པོ་ཅིག་གི་ག་ལ་བར་དོ་སྣང་དང་ཨ་ནི་ཕྱག་ལས་མང་པོ་ཅིག་གནང་གི་ཡོད་རེད། བདེ་ཆེན་སྤེན་པ་ལགས་ཡར་ཕེབས་ཤོག་ཞུ་ཡ་ཡིན། འདི་ནས་གཞན་པ་གཅིག་དེ་ཐོགས་མེད་ལགས་རེད། ད་ཐོགས་མེད་ལགས་གསར་པ་འདྲ་བོ་རེད། འདི་སླེབས་ནས་ད་ལྟ་ཁན་བྷི་རི་ཇི་ཡུ་ནི་ཝར་སི་ཊི་ནང་ལ་སློབ་སྦྱོང་བྱས་དང་བྱེད་བཞིན་པ་དང་། ཨ་ནི་དམིགས་བསལ་གྱི་ཡང་ད་གླུ་གཞས་དང་གང་ལྟར་འདི་བས་ཀྱི་གླུ་གཞས་ཀྱི་ཁྲོད་ནས་འཚར་ལོངས་བྱུང་རྒྱུ། དེ་འདྲའི་གི་ཁོ་གླུ་གཞས་དང་དེ་འདྲའི་སྒང་ལ་ཡང་དམིགས་བསལ་གྱི་ཅིག་ཉམས་ཞིབ་ཟེར་ན་མི་འདུག་འོ་དེ་འདྲའི་གི་ཅིག་གཞོན་སྐྱེས་ཤེས་ཡོན་པ་ཞིག་རེད། ཨ་ནི་ག་རེ་ཟ་ཐོགས་མེད་ལགས་ལས་ཀ་ཚར་བ་དང་དེ་ལ་ཕེབས་རོགས་གནང་ཞུ་བ་ཡིན། ཨ་ནི་གཞན་པ་སྔ་རྒོལ་ཡོན་ཏན། ས་བྷ་ཐི་ནས་ཕེབས་རྒྱུ་རེད། ཁོ་ཡང་དམིགས་བསལ་གྱི་ད་ལྟ་ང་ཚོ་གངས་ལྗོངས་ཁུ་བྱུག་སྔོན་མོ་བདུད་བྷེ་ལགས་ལ་དམིགས་བསལ་གྱི་ཆ་རྒྱུས་ཡོད་པ་དང་གྲོགས་པོ་ཡིན་པ་དང་། ཨ་ནི་ཁོ་རང་ཡིན་ན་ཡང་བོད་ཀྱི་རྡུང་ལེན་པ་འོ་དེ་འདྲ་ཅིག་ཡིན་པའི་ཆ་ནས་ཁོས་ཁོ་རང་དང་བདུད་བྷེ་དང་མཉམ་དུ་ག་རེ་ལབ་དགོས་རེད་ད། གྲོགས་པོ་བྱས་ནས་ཁ་ཐུག་དང་བདུད་བྷེ་དང་ཐུག་པའི་ཁོ་རང་གི་ཉམས་མྱོང་དང་། དེའི་སྐོར་ནས་ཡང་ཁ་བརྡ་མདོར་བསྡུས་ཅིག་བྱེད་ཡ་རེད། ཨ་ནི་གཏམ་བཤད་གནང་མཁན་ཐོག་མ་དེ་སྐུ་ཞབས་བླ་མ་སྐྱབས་ལགས་ཀྱིས་འགོ་བཙུགས་ནས། བླ་མ་སྐྱབས་ལགས་ནས་ད་དམིགས་བསལ་གྱི་དེའི་སྒང་ལ་ཉམས་ཞིབ་དང་ད་ལྟ་བར་དུ་བདུད་བྷེ་གི་གླུ་གཞས་ཙམ་མ་རེད། ཨ་ནི་ཅིག་བོད་ཀྱི་གླུ་གཞས་བོད་ཀྱི་རྩོམ་རིག་སྒྱུ་རྩལ་གྱི་ཕྱོགས་ལ་ད་ལྟ་བར་དུ་དེ་འདྲའི་ཉམས་ཞིབ་བྱས་བསྡད་དུས་ཙམ་པ་ལ་ཁོ་ལ་གཏམ་བཤད་གནང་ཡ་གི་སྐར་མ་15་གི་རིང་ལ་གཏམ་བཤད་གནང་ཡ་བྱས། ཨ་ནི་གཞན་དེའི་རྗེས་ལ་བདེ་ཆེན་སྤེན་པ་ཡིན། བདེ་ཆེན་སྤེན་པ་དང་གཞན་པ་གསུམ་དེ་སྐར་མ་10་10་ལ་ཅིག་གཏམ་བཤད་གནང་རོགས་གྱིས། ག་རེ་ལབ་ན་ང་ཚོ་ཡང་དུས་ཚོད་དང་དེ་འདྲའི་གི་ཅིག་འདང་གི་མི་འདུག་འདི་དངོས་གནས་བྱས་ན་ཆུ་ཚོད་5་པ་སྒང་ནས་འགོ་ཚུགས་ཡ་ཅིག་ཡོད་རེད། ཡང་ཆུ་ཚོད་6་པ་བར་དུ་ལྷག་སོང་། ད་ལྟ་མ་གཞི་ང་ཚོའི་བོད་པ་གི་འགྲོ་སྟངས་རེད་དེ། རྗེས་ལུས་ཐེབས་ཡ་དེ་དེ་ཡིན་དུས་ཙམ་པ་ལ་ཚང་མ་དགོངས་འགལ་མེད་པར་ཞུ། ཨ་ནི་ཚང་མ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་། ད་དང་པོ་སྐུ་ཞབས་བླ་མ་སྐྱབས་ནས་གཏམ་བཤད་དབུ་འཛུགས་གནང་རྒྱུ་ཡིན། འཕྲིན་ལས་ལགས་ཐུགས་རྗེ་གནང་། ཨ་ནི་ད་ལྟ་འདི་ང་ཚོའི་རྗེས་དྲན་ཚོགས་འདུ་འདི་གོ་སྒྲིག་བྱེད་མཁན་གྱི་མི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དངོས་གནས་དྲང་གནས་འདི་འདྲ་ཚོགས་ཐུབ་པ་ཡིན་ན་དཔེ་གལ་ཆེན་པོ་རེད། ད་བདུད་བྷེ་གཅིག་པོ་མ་རེད། བོད་ཀྱི་རིག་གཞུང་དང་བོད་ཀྱི་སྒྱུ་རྩལ་གྱི་སྐོར་ལ་དེ་ཚོ་ཁྱབ་བསྒྲགས་བྱེད་ཡ་ལ་དཔེ་ཕན་ཐོགས་ཀྱི་འདུག་བསམ་གྱི་འདུག་དེ་འདྲ་ཡིན་ཙང་ཨ་ནི་ཐུགས་རྗེ་ཆེ་གནང་། འདི་ང་ཚོས་ད་བདུད་བྷེ་ལ་གཟེངས་བསྟོད་བྱེད་ཡ་ད་བདུད་བྷེ་ལ་རྗེས་དྲན་བྱེད་ཡ་རེད། ད་ང་ཚོ་ཡང་ཆེད་ཁོ་ན་བདུད་བྷེ་འདྲ་བོ་འདི་འདྲ་གི་མི་འཇིག་རྟེན་ནས་ཕར་ཕེབས་པ་ཡིན་ན་ང་ཚོ་སེམས་པ་སྐྱོ་བོ་ཧང་སང་སེམས་པ་སྐྱོ་བོ་དེ་འདྲ་རེད། ད་ཡིན་ན་ཡང་བདུད་བྷེ་གི་བྱས་རྗེས་བསམ་ནས་ཡང་ང་ཚོ་དེ་ཅིག་དགའ་དགོས་པ་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་དེ་རིང་ཅིག་དགའ་གི་ཡོད་ནི་སྐྱོ་གི་ཡོད་ནི་གི་དེ་འདྲ་གི་དུས་ཚོད་ཅིག་རེད་ད་ཡོད་རེད་བསམ་གི་འདུག་ཨ་ནི་ད་ངས་དེ་ད་ལྟ་འདི་སྔན་ལ་གསུངས་སོང་། དེ་རིང་ཕལ་ཆེར་གཏམ་བཤད་བྱེད་མཁན་མང་པོ་ཞིག་གིས་གསུངས་སྲིད་ཀྱི་རེད། དེ་འདྲ་ཡིན་ཙང་ངས་བདུད་བྷེ་གི་སྐོར་ལ་ག་རེ་ལབ་དགོས་རེད་ད། བདུད་བྷེ་གི་སྙིང་སྟོབས་དང་བདུད་བྷེ་གི་ལ་རྒྱ་དང་། ཨ་ནི་བདུད་བྷེ་གི་ག་དུས་ཡིན་ན་ར་དགྲ་བོ་ལ་བསྟོད་པ་གི་གཞི་བཏང་གི་མ་རེད་ལབ་པ་འདྲ་བོ་དང་དེ་ཚོའི་སྐོར་ལ་ངས་དེ་རིང་ལབ་གི་མིན། ད་ལབ་ཡག་གི་དུས་ཚོད་ཡང་མི་འདུག་ཡིན་ནའང་དེ་ང་ཚོ་དྲ་ཐོག་དང་མང་པོ་ཅིག་གིས་དེའི་སྐོར་ལ་ལབ་བསྡད་གི་འདུག་ཁྱེད་རང་ཚོ་མང་པོ་ཅིག་གིས་ཤེས་གི་རེད། དེ་འདྲ་ཡིན་ཙང་ངས་དེའི་སྐོར་ལ་དེ་རིང་ཞེ་དྲག་ལབ་གི་མིན། ཨ་ནི་གཞན་དག་ཅིག་ཡང་བདུད་བྷེ་གི་སྒྱུ་རྩལ་གི་གསར་གཏོད་གི་ནུས་པ་དང་། ཡང་བདུད་བྷེ་གི་ང་ཚོ་མི་སྒེར་དང་ཚོགས་པ་ལ་སེམས་ཁམས་དང་སེམས་ཚོར་སེམས་དང་ཚོར་བ་དང་བསམ་བློ་གང་གི་སྒང་ལ་ཤུགས་རྐྱེན་མང་པོ་ཐེབས་ཡོད་པ་རེད། དེའི་སྐོར་ལ་ངས་དེ་རིང་ལབ་གི་མིན། ཁྱེད་རང་ཚོ་མང་པོ་ཅིག་གིས་ཤེས་ཀྱི་ཡོད་ཀྱི་རེད། ཁ་ཤས་ཀྱིས་ལབ་སྲིད་ཀྱི་རེད། དེ་འདྲ་ཡིན་ཙང་ངས་མང་པོ་ཅིག་ལབ་གི་མིན། ད་ངས་ག་རེ་ལབ་གི་ཡིན་ལབ་ན། ད་བདུད་བྷེ་འདི་འདྲ་ང་ཚོ་མི་རིགས་གཅིག་གི་གཅེས་ནོར། མི་རིགས་གཅིག་གི་གཅེས་ཕྲུག་ག་འདྲ་ཅིག་ཆགས་པ་རེད། ག་རེ་བྱས་ནས་ཆགས་པ་རེད། བདུད་བྷེ་འདི་འདྲ་ཅིག་ག་འདྲ་བྱས་ནས་ཆགས་པ་རེད། ད་མི་གཅིག་འབྲོག་ཕྲུག་ཅིག་ག་འདྲ་ཅིག་ཆགས་པ་རེད། ང་ཚོ་དེ་ལ་བསམ་བློ་ཅིག་བཏང་དགོས་འདུག་བསམ་གི་འདུག་ཨ་ནི་ངས་དེའི་སྐོར་ལ་དེ་ཚོ་ཅིག་ཆུང་ཆུང་ཅིག་ཐུང་ཐུང་འདྲ་བོ་ཅིག་སྐད་ཆ་འདྲ་བོ་ཐུང་ཐུང་འདྲ་བོ་ཁ་ཤས་ཅིག་ལབ་གི་ཡིན། ཨ་ནི་ཁྱེད་རང་ཚོ་ཧ་མ་གོ་ཡ་ན་རྗེས་ལ་དྲི་བ་དྲིས་རོགས་གནང་། དགོངས་དག་ང་དེ་ངས་དེ་གཏམ་བཤད་འདྲ་བོ་དབྱིན་ཇིའི་ནང་ལ་བྲིས་ཡོད། ཨ་ནི་ཡང་ལབ་ཡ་བོད་སྐད་ནང་ལ་ལབ་གི་ཡོད་རེད། ད་ང་དེ་ཨ་ནི་ཡང་ངས་ཁ་ས་ང་བོད་སྐད་དེ་ཞེ་དྲག་ཡག་པོ་ཡོད་མ་རེད། དེ་འདྲ་ཡིན་ཙང་དེ་ཚོ་ཡང་ཁྱེད་རང་ཚོ་མགོ་འཐོམ་ང་མགོ་འཐོམ་དེ་འདྲ་བྱུང་སྲིད་གི་རེད། དེ་འདྲ་བྱུང་པ་ཡིན་ན་ནི་རྗེས་ལ་དྲི་བ་དྲིས་ལན་ནང་ལ་གསལ་པོ་བཟོ་རོགས་གནང་། ཨ་ནི་བདུད་བྷེ་འདི་འདྲ་ད་ང་ཚོ་བོད་རྒྱལ་ཁབ་ཀྱི་ལབ་ན་འགྲིག་གི་འདུག་བོད་མི་རིགས་ཀྱི་གཅེས་ནོར། བོད་མི་རིགས་ཀྱི་གཅེས་ཕྲུག་ག་འདྲ་ཅིག་ཆགས་པ་རེད། དེ་ང་ཚོ་བསམ་བློ་ཞིག་གཏོང་གི་འདུག་ད་དེ་ལྟ་ཡ་ལ། བདུད་བྷེ་སྐྱིད་སྡུག་དང་མ་སྐྱེས་ཀྱི་སྔོན་གྱི་ང་ཚོ་ལོ་རྒྱུས་དང་སྤྱི་ཚོགས་དང་ཆབ་སྲིད་ཀྱི་སྒྲིག་གཞི་དང་རྣམ་པ་ལ་ཅིག་ལྟ་དགོས་ཀྱི་འདུག་དེ་རྒྱབ་ལྗོངས་ལ། རྒྱབ་ལྗོངས་ལ་ཅིག་ལྟ་བ་ཡིན་ན་ནི་གཞི་ནས་ད་བདུད་བྷེ་འདི་ག་ད་གར་གྱི་ནི་འདི་འདྲ་ཅིག་ཆགས་པ་ནི་ང་ཚོ་ཏོག་ཙམ་ཤེས་ཀྱི་འདུག་འདྲ་བ་ཅིག་བསམ་གྱི་འདུག་ཨ་ནི་ང་ཚོ་བདུད་བྷེ་གི་སྐྱེས་ཡུལ་དང་སྐྱེས་དུས་ག་དུས་སྐྱེས་པ་རེད། སྐྱེས་ས་ག་བ་སྐྱེས་པ་རེད། དེ་སྐོར་ལ་ཏོག་ཙམ་བསམ་བློ་འདྲ་བ་ཅིག་བཏང་དགོས་འདུག་ཨ་ནི་བདུད་བྷེ་འདི་འདྲ་ཅིག་ཆགས་རྒྱུ་དེ་རིག་གཞུང་དང་ཨ་ནི་རང་བྱུང་ཁམས་གཉིས་ཆ་གི་ཁོ་རང་འདི་འདྲ་ཅིག་བསྐྲུན་རྒྱུ་རེད་འདྲ་བོ་དེ་འདྲ་ཅིག་བསམ་གྱི་འདུག་ད་རིག་གཞུང་དང་དབྱིན་ཇི་ཡིན་ན་ནེ་ཅར་དང་ནར་ཅར་ལབ་གི་འདུག་བ། དེ་གཉིས་ཆ་གི་བཟོ་རྒྱུ་གི་ཁོ་རང་དེ་འདྲ་གི་མི་གཅིག་རེད། ད་དང་པོ་དེ་ག་རེ་རེད། དང་པོ་དེ་བདུད་བྷེ་ཁོ་རང་ལ་ལྷན་སྐྱེས་གི་སྐད་ངག་ཧང་སང་ཡ་ཅིག་འདུག་སྐད་སྙན་པོ་ཧང་སང་ཡ་ཅིག་འདུག་ད་དེ་ཁོ་རང་གི་ག་རེ་ལབ་དགོས། ང་ཚོ་འདི་ཁོ་རང་འདི་འདྲ་ཆགས་ཡ་གི་རྒྱུ་མཚན་གཅིག་རེད། ད་དངོས་གནས་དྲང་གནས་ཡོད་ན་མེད་ན་གི་ག་རེ་གནད་དོན་ཡོད་ན་མེད་ན་གཅིག་རེད་བསམ་གི་འདུག་ཁོ་རང་གི་ལྷན་སྐྱེས་གི་སྐད་ངག་དེ་དེ་རྒྱུ་དེ་རྒྱུ་གལ་ཆེན་གཅིག་རེད། ཨ་ནི་སྐད་སྙན་པོ་ཡོད་པ་གཅིག་པོ་མ་རེད་ཁོ་རང་། ཨ་ནི་ཁོ་རང་རྣམ་དཔྱོད་ཧང་སང་ཡ་འདུག་རྣམ་དཔྱོད། ཨ་མཆོག་གི་གཅིག་ཉན་དུས་སྒང་ལ་གཞས་དེ་ཚོ་ལྷབ་ཡོང་དུས་སྒང་ལ་ལས་སླ་བོ་སེམས་ལ་ཉར་ཐུབ་ཡ། ལས་སླ་བོ་ཕར་བཏང་ཐུབ་ཡ། ད་དེ་འདྲ་གི་རྣམ་དཔྱོད་ཅན་གི་མི་གཅིག་ཡིན་ས་རེད། ཕྲུ་གུ་ཆུང་ཆུང་ཡིན་དུས་ནས། གླིང་གི་ཡབ་ཆེན། ཁོ་རང་གི་ད་སློབ་ཕྲུག་ལ་བསྟེན་འདུག་སློབ་ཕྲུག་ལ་བསྟེན་ནས་ད་དཔལ་མགོན་གི་ཕལ་ཆེར་བདམས་ནས་དེ་འདྲ་བྱས་ཡོད་ས་རེད། དེ་བདམས་ཡ་ལ་དེ་འདྲ་ཅིག་ག་འདྲ་ཅིག་བདམས་པ་རེད། ཁོ་རང་སྐད་ངག་ཡོད་པ་རེད། སྐད་ངག་ཧང་སང་ཡོད་པ་རེད། ཨ་ནི་ཁོ་རང་གཏམ་སྤྱོད་ཧང་སང་ཡོད་པ་རེད། དེ་འདྲ་གི་ད་ཆ་རྐྱེན་ཞེ་པོ་ཅིག་འཛོམས་ཤག་ཟེར་དེ་དང་པོ་རེད་བསམ་གི་འདུག་ཨ་ནི་གཉིས་པ་འདྲ་བོ་འདི། ཨ་ནི་ཁོ་སྐྱེས་ས་དང་སྐྱེས་དུས། སྐྱེས་ཡུལ་དང་སྐྱེས་དུས། ད་སྐྱེས་ས་ག་བ་སྐྱེས་པ་རེད། འབྲོག་ཁུལ་ཅིག་ར། བོད་ཤར་བྱང་གི་འབྲོག་ཁུལ་ཅིག་ལ། ཨ་མདོ་རྨ་ཆུ་གི་ག་རེ་ཟེར། ཆུ་ཁོལ་ཁག་གསུམ་རེད་པ། དེ་འདྲ་གི་འབྲོག་ཁུལ་ཅིག་ལ་ཁོ་སྐྱེས་འདུག་སྐྱེས་དུས་ག་དུས་རེད། སྤྱི་ལོ་1968་གི་ལོ་ལ་རེད། ཨ་ནི་སྤྱི་ལོ་1968་ལབ་དུས་ད་ག་རེ་རེད། དེ་དུས་ང་ཚོ་བོད་ཤོར་ནས་ལོ་10་དང་དེ་ཙམ་མ་གཏོགས་འགྲོ་ཡོད་མ་རེད། ཨ་ནི་རྒྱ་མིས་བོད་ལ་སླེབས་ནས། རྒྱ་མིས་བོད་ལ་སྤྱི་ལོ་1948་49་འདྲ་བ་ནས་50་ནས་ཚུར་ད་བོད་ལ་སླེབས་པ་རེད། ཨ་ནི་སྤྱི་ལོ་1950་པའི་རྗེས་ལ་ད། Late 1950s ལ། དེའི་རྗེས་དེ་ལ་ད་ང་ཚོ་བོད་ཀྱི་ད་དམག་འཁྲུག་འདྲ་མི་འདྲ་ཤོར་ནས་བོད་ཟིན་ཡོང་བ་རེད། བོད་ཟིན་ཡོང་དུས་དེ་ད་བོད་ཀྱི་ཁ་ལབ་དགོས། ད་ང་ཚོ་བོད་མི་མང་གི་བཙན་འཛུལ་ལབ་དགོས། བོད་ལ་བཙན་འཛུལ་བྱེད་དུས་ལབ་དགོས་ཡོད་རེད། རྒྱ་མི་གིས་བོད་ལ་བཅིངས་འགྲོལ་བྱེད་དུས་ལབ་དགོས་ཡོད་རེད། གང་ལྟར་དེ་འདྲ་གི་ལོ་རྒྱུས་ཀྱི་ཆག་སྒོ་ཆེན་པོ་ཅིག་བོད་ལ་བྱུང་བ་རེད། ཨེ་ནི། དེ་བྱུང་ནས་ལོ་10་འདྲ་བོ་མ་འགོར་ལ་རིག་གནས་གསར་བརྗེ་ཆེན་པོ་ལབ་ནས་དོན་དག་ཆེན་པོ་ཞིག་ཡང་ཧང་སང་བ་ཆེན་པོ་ཅིག་བྱུང་བ་རེད། སྤྱི་ལོ་1966་ནས་འགོ་ཚུགས་པ་རེད། ཨ་ནི་བདུད་བྷེ་སྐྱེས་དུས་སྤྱི་ལོ་1968་རེད། རིག་གནས་གསར་བརྗེ་ཆེན་པོ་དཔེ་དུ་ཁོ་རང་ད་མེ་འདྲ་རྣམས་འབར་ནས་ཤི་འགྲོ་གི་དེ་སྐབས་དེ་རེད། ཨ་ནི་རིག་གནས་གསར་བརྗེ་ཆེན་པོ་ཁྱེད་རང་ཚོ་ཏོག་ཙམ་རིག་གནས་གསར་བརྗེ་ཆེན་པོ་གི་སྐོར་ཏོག་ཙམ་ཤེས་ཡོད་ཤེས་དགོས་ཀྱི་རེད་བསམ་གི་འདུག་ད་མདོར་བསྡུས་ཀྱིས་ནི་ལབ་ན་རིག་གནས་གསར་བརྗེ་ཆེན་པོ་དེ་ག་རེ་ཟེར། རྙིང་གཏོར་གསར་འཛུགས་ལབ་པ་རེད། ད་རྙིང་པ་དེ་ཚོ་གང་ག་གཏོར་ནས་གསར་པ་དེ་ཚོ་གང་ག་བཙུགས་ཀྱི་ཡིན་ལབ་ནས། རྙིང་བཞི་གཏོར་བ་ལབ་ནས་རྙིང་པ་བཞི་གཏོར་བ་ལབ་ནས་ད་ཁོ་ཚོ་དེ་འདྲ་གི་ད་ཁ་གཡང་ཅིག་ཡོད་རེད། ད་རྙིང་པ་བཞི་ག་རེ་རེད། ད་ང་ཚོ་བསམ་བློ་རྙིང་པ། ལུགས་སྲོལ་རྙིང་པ། གོམས་གཤིས་རྙིང་པ། རིག་གནས་རྙིང་པ། དེ་ཚོ་གང་ག་དཔེ་གཏོར་ནས་གསར་པ་ཅིག་ཁྱེར་འོང་། ད་གསར་པ་ག་རེ་ཁྱེར་འོང་དགོས་རེད། སྤྱི་ཚོགས་རིང་ལུགས་དང་དམར་ཤོག་རིང་ལུགས་ཁྱེར་འོང་དགོས་རེད། ད་ཁོ་མུ་ནི་ཟིམ་དང་སོ་ཤ་ལི་ཟིམ་གྱི་བསམ་བློ་དེ་ཚོ་ནང་ལོགས་ལ་ཁྱེར་འོང་དགོས་རེད། དེ་འདྲ་ཅིག་ད་དཔེ་རིག་གནས་དེ་ཚོ་གཏོར་ནས་ང་ཚོ་སྲོལ་རྒྱུན་གྱི་རིག་གནས་ཅིག་ཡོད་པ་དེ་ཚོ་གང་ག་གཏོར་ནས་དེའི་ཁ་བར་ལ་སླེབས་བསྡད་ཡོད་རེད། དེ་དུས་བདུད་བྷེ་སྐྱེས་པ་རེད་ད། དེ་འདྲ་ཅིག་གི་གནས་སྟངས་དེ་འདྲ་ཅིག་གི་འོག་ནས་བདུད་བྷེ་སྐྱེས་ཡོང་བ་རེད། ཨ་ནི་དེའི་སྐབས་ལ་ད་ང་ཚོ་ཕལ་ཆེར་བསམ་བློ་གཏོང་དགོས། ད་ཧ་ཅང་ཧ་གོ་གི་རེད། ང་ཚོ་གཞས་བཏང་ཆོག་གི་མ་རེད། སྲོལ་རྒྱུན་གྱི་གཞས་བཏང་ཆོག་གི་མ་རེད། ང་ཚོ་གླུ་ལེན་ཆོག་གི་མ་རེད། ང་ཚོ་ཞབས་བྲོ་རྒྱག་ཆོག་གི་མ་རེད། ང་ཚོ་གེ་སར་གྱི་སྒྲུང་བཤད་ཆོག་གི་མ་རེད། ད་བོད་ཀྱི་སྲོལ་རྒྱུན་གྱི་སྒྱུ་རྩལ་གྱི་རྣམ་པ་དེ་ཚོ་ག་རེ་ཡིན་ན་བྱེད་ཆོག་གི་ཡོད་མ་རེད། དེ་རྒྱ་མིས་ཁོ་རང་ཚོ་ཡང་བྱེད་ཆོག་གི་ཡོད་མ་རེད། དེ་འདྲ་ཅིག་གི་གནས་སྟངས་ནས་ཨ་ནི་བདུད་བྷེ་སྐྱེས་པ་རེད་ད། དེ་ང་ཚོ་ཧ་གོ་དགོས་རེད་བསམ་གི། ཨ་ནི་དེ་གཅིག་རེད། གཉིས་ནི་ཁོ་འདི་དམར་ཤོག་ཚོགས་པ། Chinese Communist Party ལབ་གི་འདུག་རྒྱ་མིའི་དམར་ཤོག་ཚོགས་པ་གི་འདི་སྒྱུ་རྩལ་དང་རྩོམ་རིག་གི་ཁ་ཕྱོགས་ཅིག་ཁོ་ཚོ་ཡོད་པ་རེད་ད། སྲིད་ཇུས་ཅིག་སྲིད་ཇུས་དེ་ག་རེ་རེད། སྲིད་ཇུས་དེ་སྒྱུ་རྩལ་ཡིན་ན་འགྲིག་གི་རེད། རྩོམ་རིག་ཡིན་ན་འགྲིག་གི་རེད། ང་ཚོ་མི་མང་ Working class གོ། ངལ་རྩོལ་མི་མང་ལ་ཞབས་ཞུ་བྱེད་དགོས་ཀྱི་འདུག་ངལ་རྩོལ་མི་མང་གི་མི་ཚེ་དེ་མཚོན་དགོས་ཀྱི་འདུག་དེ་གཅིག་རེད། ཨ་ནི་གཞན་དག་རྩོམ་རིག་དང་སྒྱུ་རྩལ་གྱི་ག་རེ་བྱེད་དགོས་ཀྱི་འདུག་སྤྱི་ཚོགས་རིང་ལུགས་ཀྱི་ཆབ་སྲིད། སྤྱི་ཚོགས་རིང་ལུགས་ཀྱི་ཆབ་སྲིད་དེ་ཁྱབ་བསྒྲགས་བྱེད་དགོས་ཀྱི་འདུག་ཨ་ནི། ད་ལྟ་རྒྱ་མིའི་དམར་ཤོག་ཚོགས་པ་གི་སྲིད་ཇུས་དེ་ཁྱབ་བསྒྲགས་བྱེད་ཀྱི་འདུག་དེ་ལ་ཞབས་འདེགས་བྱེད་དགོས་ཀྱི་འདུག་ལབ་ནས་དེ་འདྲ་གི་ད་གཞས་བཏང་ན་དེ་འདྲ་རེད། སྙན་ངག་བྲིས་ན་དེ་འདྲ་རེད། ག་རེ་བྱས་ན་ད་དེ་འདྲ་གི་ལམ་ཁ་ཅིག་ལ་འགྲོ་བསྡད་ཡོད། ཨ་ནི། འདི་བའི་གནས་སྟངས་ཆབ་སྲིད་དང་། སྤྱི་ཚོགས། དེ་འདྲ་ད་ཕྱི་ནང་ཚ་བོ། དེ་འདྲ་སྒྱུ་རྩལ་དང་བསམ་བློ་གུ་དོག་པོ་དེ་འདྲ་ཡོད་རྒྱུ་ཅིག་གི་གནས་སྟངས་ཀྱི་འོག་ནས་ད་བདུད་བྷེ་སྐྱེས་ནས་བདུད་བྷེ་འཚར་ལོངས་བྱུང་བ་རེད། ཨ་ནི་བདུད་བྷེ་འཚར་ལོངས་བྱུང་ཡོང་དུས་སྒང་ལ་ག་རེ་རེད། ད་ང་ཚོ་ས་ཆ་འདྲ་བོ་ཡིན་ན། སྡིངས་ཆ་འདྲ་བོ་ས་ཆ་འདྲ་བོ་ཡིན་ན། རང་རང་སོ་སོ་གི་བསམ་བློ་ལབ་ཡ་འདྲ་བོ་དང་། རང་རང་སོ་སོ་གི་ངོ་བོ་དང་འདུ་ཤེས། Individual identity ལབ་གི་འདུག Collective identity ལབ་གི་འདུག་དེའི་ངོ་བོ་དང་འདུ་ཤེས་དེ་ལབ་ཡ་གི་ས་ཆ་ཅིག་ཡོད་མ་རེད་ད། དེའི་ས་ཆ་དེ་འདྲ་མེད་རྒྱུ་ཅིག་ནི་བདུད་བྷེ་འཚར་ལོངས་བྱུང་བ་རེད། བདུད་བྷེ་ཕྲུ་གུ་ཆུང་ཆུང་ནས་ཡར་ཆེན་པོ་ཆགས་ཡོང་བ་རེད། ཨ་ནི། ཁྱེད་རང་སུ་ཡིན་པ། ཁྱེད་རང་བོད་པ། བོད་པ་ལབ་ཡ་དེ་ག་འདྲ་ཅིག་ཡིན་པ། མི་ལབ་ཡ་དེ་ག་འདྲ་ཅིག་ཡིན་པ། ཚོགས་པ་ལབ་ཡ་དེ་ག་འདྲ་ཅིག་ཡིན་པ། དེ་ཚོ་གང་ག་འགྲེལ་བཤད་སུས་རྒྱག་གི་ཡོད་རེད། རྒྱ་མིའི་དམར་ཤོག་ཚོགས་པ་རྒྱག་གི་ཡོད་རེད། ད་Chinese Communist Party། དེ་འདྲ་ཅིག་གནས་སྟངས་དེ་འདྲ་ཅིག་གི་འོག་ལ་ཨ་ནི་བདུད་བྷེ་ཅིག་ཡོང་། ད་བདུད་བྷེ་གི་ནུས་ཤུགས་ལབ་ན་འཇོན་ཐང་ལབ་ན་ཅིག་ཡོད་ན་མེད་ན་དེ་གཅིག་ག་རེ་རེད། ངས་བསམ་བློ་གཏོང་བ་ཡིན་ན། ད་རང་རང་སོ་སོ་གི་སེམས་པ། རང་རང་སོ་སོ་གི་བསམ་པ། རང་རང་སོ་སོ་གི་ཚོར་བ། དེ་བརྗོད་ཐུབ་ཡ། དེ་བརྗོད་ཐུབ་ཡ་གཅིག་པུ་མ་ཡིན་པ་དེ་བརྗོད་ས་གི་ས་ཆ་ཅིག་རག་པ་རེད་ཁོ། ས་ཆ་དེ་ལོ་རྒྱུས་ཀྱི་དཀྱོག་མཚམས་དེ་འདྲ། ལོ་རྒྱུས་དཔེ་འདི་འདྲ་གལ་ཆེན་པོ་ཅིག་ཆགས་ཡོད་དུས་སྒང་ལ་ཁོའི་ས་ཆ་དེ་འདྲ་ཅིག་ད་རག་པ་རེད། ད་དེ་དཔེ་གལ་ཆེན་པོ་རེད་ད། ས་ཆ་དེ་ག་འདྲ་ཅིག་ནས་རག་པ་རེད། ས་ཆ་དེ་བདུད་བྷེ་གཅིག་པོ་མ་རེད། ད་དེ་དཔལ་མགོན་ད་དངོས་གནས་རྡུང་ལེན་གི་ད་ས་ཆ་དེ་འདྲ་ཅིག་བསྐྲུན་པ་རེད། ཁོ་རང་གི་ད་རྡུང་ལེན། ད་རྡུང་ལེན་ལབ་དུས་ང་ཚོ་འདི་འདུག་ཨ། སྒྲ་སྙན་བཏང་ནས་གཏོང་ཚེ་དེ་བེད་སྤྱོད་བཏང་ནས་ད་དེ་རང་རང་སོ་སོ་གི་བསམ་བློ་སྨྲ་བརྗོད་བྱེད་ཡ་གི་ས་ཆ་ཅིག་རག་པ་རེད། ད་དེ་ཁོ་རང་གི་འཇོན་ཐང་ཡོད་ན་མེད་ན་ཅིག་རེད་བསམ་གི་འདུག་ངས། ཁོ་རང་ད་འདི་རྡུང་ལེན་གི་སྒྱུ་རྩལ་གི། ཨེ་ནི་ཁོ་རང་གི་ད་སྐད་ངག་ད་དབྱིན་ཇི་མ་ཀློག་ན། He found his own voice ལབ་གི་འདུག A voice of a generation. ད་ཁོ་རང་གི་ངག་ད་ཁོ་རང་གི་མི་རབས་ཀྱི་སྐད་ངག་ད་ཁོ་རང་གི་རག་པ་རེད་ད། ཁོ་རང་གཅིག་པུ་མ་རེད། ཁོ་རང་གི་མི་རབས་ད་ང་ཚོ་དེ་རིང་ཁ་སང་ང་ཚོ་ལ་ཤན་ཅིག་ཐེབས་བསྡད་གི་འདུག་དེ་འདྲ་གི་ད་མི་ལ་སྐད་ཆ་ལབ་ཐུབ་ཅིག་གི་ཅ་ལག་ཅིག་སྤྲད་པ་རེད། ཕར་ཚུར་བརྡ་སྤྲོད་ཅིག་གི་ཅ་ལག་ཅིག་སྤྲད་པ་རེད། ཨ་ནི་ཁོ་རང་གི་ཅ་ལག་འདི་བེད་སྤྱོད་བཏང་ནས། ཁོ་རང་གི་སྐད་སྙན་པོ་དེ་བེད་སྤྱོད་བཏང་ནས། སྐད་སྙན་པོ་དེ་ག་རེ་མཉམ་དུ་བེད་སྤྱོད་བཏང་བ་རེད། ཁོའི་སྙན་ངག་གླུ་དང་གླུ་ཚིག་དང་གཞས་དང་དེ་དང་སྙན་པོ་འདུག་བ། ང་ཚོ་ཨ་མཆོག་ཉན་ན་གླུ་གི་ཚིག་དེ་ཚོ་གོ་ཡོང་ན་དཔེ་སྙན་པོ་འདུག་བ། དེ་ཁོ་ཚོ་སྙན་ངག་དེ་བེད་སྤྱོད་བཏང་བ་རེད། སྙན་ངག་མི་གི་སེམས་འགུལ་བ་གི་སྐད་ཆ་གི་ཚིག་དེ་ཁོས་བེད་སྤྱོད་བཏང་ཡོང་བ་རེད། ཨ་ནི་ཁོའི་ཆབ་སྲིད་ཀྱི་གོ་རྟོགས། ཆབ་སྲིད་ཀྱི་བསམ་བློ་ཁ་ཁ་རེད། རྒྱ་མི་གི་བསམ་བློ་མང་པོ་ཅིག་འཁྲུལ་བསྡད་ཡོད་རེད། སློབ་གྲྭ་དང་། ཨ་ནི་བརྒྱུད་ལམ་མི་ཌི་ཡ་འདུག་བ། བརྒྱུད་ལམ་དང་སློབ་གསོ་དང་ཨེ་ཌུ་ཀེ་ཤན་དང་པར་སྐྲུན་དང་Publishing industry ལབ་གི་འདུག་དེ་ཚོ་མང་པོ་ཅིག་བརྒྱུད་ནས་ང་ཚོ་བོད་ཀྱི་བསམ་བློ་དེ་མང་པོ་ཅིག་བསྒྱུར་བསྡད་པ་རེད། ཡིན་ན་ར་ཁོའི་བསམ་བློ་དེ་འཁྲུལ་ཐུབ་ཡོད་མ་རེད་ད། ཁོ་དང་ཁོ་འདྲ་བོ་མི་མང་པོ་གི་བསམ་བློ་དེ་འཁྲུལ་ཐུབ་ཡོད་མ་རེད། དེ་གཅིག་རེད་ད། ཨ་ནི་བརྗོད་ཐུབ་ཡ། རང་རང་སོ་སོ་པའི་སྤོབས་པ་ཆེན་པོ་གི། རང་གི་སེམས་ལ་ཡོད་རྒྱུ་དེ་ལབ་ཐུབ་ཡ་གི་སྤོབས་པ། འོ་དེ་ཚོ་ཁྱེར་ཡོང་ནས་ད་ད་ལྟ་ངས་སྔན་ལ་ལབ་རྒྱུ་གི་ས་ཆ་དེ། དེ་འདྲ་གི་ད་ང་ཚོ་དེ་དུས་ས་ཆ་ཡོད་མ་རེད། ད་ཕ་ས་ཆ་ལབ་ན་སྡིངས་ཆ་ལབ་ན་ད་a space of self expression, self representation ལབ་གི་འདུག་དེ་ཡོད་མ་རེད་ད། དེ་རང་རང་སོ་སོ་བརྗོད་ཡ་ད་རང་རང་སོ་སོ་མཚོན་ཐུབ་ཡ་གི་སྡིངས་ཆ་དེ་ཡོད་མ་རེད། ཁོས་དེ་བསྐྲུན་པ་རེད། ཨ་ནི། ད་ཁོས་རང་རང་སོ་སོ་མཚོན་ཐུབ་ཡ་ད་བསྐྲུན་ཐུབ་ཡ། མི་གཅིག་པོ་མ་ཡིན་པ་མི་ཚོགས་པ་ཅིག་མཚོན་ཐུབ་ཡ། བོད་མི་རིགས་མཚོན་ཐུབ་ཡ། བོད་མི་རིགས་སྐོར་ལབ་ཐུབ་ཡ། དེ་ཕར་མི་གི་ད་ག་རེ་ལབ་དགོས་རེད། དམར་ཤོག་ཚོགས་པ་གི་བོད་ལབ་ན་འདི་འདྲ་རེད་ད། བོད་ཀྱི་བདེ་སྡུག་འདི་འདྲ་རེད་ད། བོད་ཀྱི་མིའི་ལབ་ཡ་ཨེ་འདྲ་ཡོད་རེད་ད་ལབ་ནས་ཁོ་རང་ཚོ་གི་འགྲེལ་བཤད་རྒྱག་རྒྱུ་དེ་ལབ་གི་ཡོད་མ་རེད། ཁོ་རང་ཁོ་རང་གི་འགྲེལ་བཤད་བརྒྱབ་ནས་ང་ཚོ་བོད་པ་རང་གི་སེམས་ལ་ཚོར་བ་ཅིག་ཡོད་རྒྱུ་དེ་ལབ་ཐུབ་ནས་དེ་ལབ་ཡ་གི་ས་ཆ་བསྟན་ནས་ཡོང་ནས་ཨ་ནི། ད་རྒྱ་ནག་གུང་ཁྲན་ཏང་གི་ག་རེ་ལབ་དགོས་རེད། འདི་བརྒྱུད་ལམ་དང་ཚགས་པར་དང་སློབ་གསོ་དང་གང་ག་གི་ལབ་རྒྱུ་གི་སྐད་ངག་དང་ཁྱབ་བསྒྲགས་དེ་དང་གདོང་ཐུག་བརྒྱབ་ནས་ཡོང་བ་རེད། ད་དེ་ཁོའི་ནུས་ཤུགས་ཡོད་ན་མེད་ན་ཅིག་རེད་བསམ་གི་འདུག་ཨེ་ནི་ཁོས་ད་ལྟ་ནུས་ཤུགས་དང་སྡིངས་ཆ་འདི་དང་ད་སྡིངས་ཆ་འདི་འདྲ་ཅིག་བསྐྲུན་རྒྱུ་གི་ག་རེ་བྱས་ད་སྐད་ཆ་ལབ་ཡ་གི། ཁོ་རང་གཅིག་པོ་གི་སྐད་ཆ་ལབ་ཡ་ད་མི་མང་པོ་གི་མཉམ་དུ་ཚོགས་པ་ཚོགས་པ་བྱས་ནས་སྐད་ཆ་ལབ་ཡ་ད་དེ་འདྲ་མང་པོ་ཅིག་ལབ་ཐུབ་རྒྱུ་གི་ཅ་ལག་ཅིག་ཁོས་མི་ལ་སྤྲད་པ་རེད་ད། ཁོ་རང་གི་ཅ་ལག་དེ་བེད་སྤྱོད་གཏང་གི་ཡོད་རེད། འདི་འདྲ་འདྲ་བོ་ཅིག་མི་གཞན་དག་ཡང་དེ་འདྲ་ཅིག་སྤྲད་ཡ་ཁོས་སྤྲད་ཐུབ་ཡོད་རེད། ད་དེ་ད་ནི་ཁོ་ཚོས་ག་རེ་བྱས་ཡོད་རེད། ད་ང་ཚོ་སེམས་སྡུག་ང་ཚོའི་སེམས་སྡུག་དང་སེམས་ན་སྡུག་བསྔལ་ཅིག་ཡོད་རེད་བ། མི་གི་སེམས་ལ་སྡུག་བསྔལ་ཅིག་ཡོད་རེད། ང་ཚོ་བོད་ཀྱི་སེམས་ལ་སྡུག་བསྔལ་ཅིག་ཡོད་རེད། དེ་སྡུག་བསྔལ་དེ་དང་ཁོང་ཁྲོ་དང་། ཨེ་ནི་མི་རང་རང་སོ་སོ་ང་འདི་ཡིན་ལབ་ཡ་གི། ང་འདི་ཡིན་ད་ག་མིན་ད་ལབ་ཡ་གི། དེ་ངོ་བོ་ཨའི་ཌེན་ཊི་ཊི་ལབ་གི་འདུག་ཨིན་ཇི་གི། ངོ་བོ་དེ་ཚོ་དང་། དེ་ཚོ་གང་ག་ད་ལབ་ཐུབ་ཡ་གི་ད་ནུས་པ་དང་ད་དེ་ག་རེ་ལབ་གི་མཐུན་རྐྱེན་དེ་སྒྲུབ་པ་རེད། ཨེ་ནི་གཞན་དག་ཅིག་ག་རེ་རེད། བདུད་བྷེ་དང་ད་དཔལ་མགོན་དང་ད་རྡུང་ལེན་ནི་བྱིས་པ་མང་པོ་ཞིག་ད་དེ་སྐབས་དུ་ལྷག་པར་དུ་ད་དཔལ་མགོན་གི་སློབ་ཕྲུག་དེ་ཚོ་ད་བདུད་བྷེ་གཙོ་བོ་ཞིག་རེད། ད་ཁོ་ཚོ་ག་རེ་བྱས་ཡོད། ཁོ་ཚོ་གཞས་བཏང་ཡོང་དུས་སྒང་ལ། གཞས་སྲོལ་རྒྱུན་སྔ་མ་ང་ཚོ་བོད་ཀྱི་གཞས་རྙིང་པ་རྒྱ་མི་མ་སླེབས་སྔོན་གྱི་གཞས་བཏང་སྟངས། དེ་འདྲ་གི་ཚིག་དང་། དེ་འདྲ་གི་གདངས་དང་། དེ་ཚོ་བེད་སྤྱོད་བཏང་གཞས་བཏང་ཡོད་རེད། ཨེ་ནི་ཁོ་རང་ཚོ་གི་གཞས་དང་ཚིག་དེ་ཚོ་གསར་པ་རྩོམ་ནས་གསར་པ་གསར་རྐྱང་དེ་འདྲ་རྩོམ་ནས་བཏང་གི་ཡོད་རེད། གཉིས་ཆ་བྲིས་བྲིས་བྱས་ནས་བཏང་གི་ཡོད་རེད། དེ་འདྲ་ཅིག་བཏང་ཡོང་དུས་སྒང་ལ་ད་ཁྱེད་རང་ཚོ་བསམ་བློ་ཅིག་བཏང་དགོས་རེད། ད་བོད་བཙན་འཛུལ་བྱས་ནས་ལོ་20 30་འདྲ་འགོར་ཡོང་གི་ཡོད་རེད། འགོར་ཡོང་དུས་སྒང་ལ་ད་གཞས་བཏང་ཡོང་དུས་སྒང་ལ་སྔ་མ་ཡིན་ན་ད་གཞས་གཅིག་བཏང་ཡོང་དུས་སྒང་ལ་རྒྱ་ནག་དམར་ཤོག་ཚོགས་པ་བསྟོད་པ་བྱེད་ཡ་ད། ཨ་ནི་རྒྱ་མི་གི་བོད་ལ་ཆབ་སྲིད་དང་སྲིད་ཇུས་དང་དེ་ཚོ་ག་རེ་བྱེད་ཀྱི་ཡོད་མེད་དེ་ཚོ་བསྟོད་པ་བྱེད་ཡ་ད། ཨ་ནི་གཙོ་འཛིན་མའོ་ཀྲུའུ་ཞི་ལ་བསྟོད་པ་བྱེད་ཡ་ད། མའོ་ཙེ་ཏུང་ལ། ད་དེ་འདྲ་གི་ཅིག་བསྟོད་པ་འདྲ་བོ་བྱེད་ཡ་ད། ཅིག་མང་པོ་ཅིག་མ་གཏོགས་ཞེ་དྲག་ཡོད་མ་རེད། ད་ཕར་ཚུར་ཅིག་ཆབ་སྲིད་ཀྱི་གཞས་འདྲ་བོ་ཅིག་ཨ་ནི་བདུད་བྷེ་ད་ཁོ་ཚོ་གཞས་ཅིག་བཏང་ཡོང་དུས་སྒང་ལ། ད་ཁོ་ཚོ་ལོ་མང་པོ་ཅིག་ལ་མ་གོ་བ་གི་ཨམ་ཅོག་གི་གོ་མེད་བ་གི་གདངས་མེ་ལོ་ཌི་འདུག་བ། གདངས་དེ་འདྲ་ཅིག་ཁོ་ཚོ་གོ་ཡོང་བ་རེད། ང་ཚོ་བོད་པ་དེ་ཚོ་ལོ་མང་པོ་ལ་གོ་ཡོང་བ་རེད་དེ། ཨ་ནི་ལོ་མང་པོ་ལ་ལབ་ཆོག་གི་མེད་བ་གི་ཚིག་མང་པོ་ཅིག་ཁོ་ཚོས་ལབ་ཡོང་བ་རེད། ད་དེ་འདྲ་ཅིག་ཡོང་དུས་སྒང་ལ་ད་མི་མང་པོ་ཅིག་གི་སེམས་པ་སྐྱིད་པོ་བྱུང་བ་རེད་ད། ད་མི་མང་པོ་ཅིག་གི་ད་གསར་པ་གསར་རྐྱང་ཟིག་ང་སེམས་གསོ་བྱེད་ཀྱི་འདུག་རང་རང་སོ་སོ་སྒེར་ལ་སེམས་གསོ་བྱེད་ནས་མི་ཚང་མ་ལ་སེམས་གསོ་བྱེད་ནས། ཨ་ནི་བོད་རང་གི་ངོས་ནས་སེམས་ཀྱི་གཏིང་ལ་ཡོད་རྒྱུ་གི་ཚོར་བ་དང་བསམ་བློ་དེ་ཚོ་ཡང་ལབ་གི་ཡོད་རྒྱུ་གི་གཞས་དེ་འདྲ་མང་པོ་བཏང་ཡོང་དུས་སྒང་ལ་ད་ཁྱབ་བསྒྲགས་མང་པོ་ཆགས་ཡག་གི་རྒྱུ་མཚན་གཅིག་དེ་རེད། དེ་ངས་བསམ་གི་འདུག་ད་ང་རེད་ལབ་ནས་ཐག་བཅད་ན་ཡང་ང་ཅིག་བླ་མ་འདྲ་བོ་ཆགས་འགྲོ་གི་འདུག་ཨ། ཨ་ནི་གཞན་དག་ཅིག་ག་རེ་རེད། བདུད་བྷེ་གི་གཞས་དེ་ཚོ་བཏང་ཡོང་དུས་སྒང་ལ་གཞས་ཀྱི་ཚིག་གི་ནང་ལ། གཞས་ཚིག་གི་ནང་ལ་ང་ཚོ་ཨིན་ཇི་གི་ལི་རིག་སི་ལབ་གི་འདུག་བ། དེ་ནང་ལ་ཨ་ནི་བོད་ཀྱི་ཐ་སྙད་དེ་ཚོ་ཚིག་དེ་ཚོ་བེད་སྤྱོད་བཏང་ཡོང་དུས་སྒང་ཚིག་མཁས་པ་གི་ཚིག་ཡ་ཡོད་བ་རེད། སྙན་ངག་གི་ཚིག་མཁས་པ་དཔེ་ཡི་གེ་དཔེ་ཡག་པོ་ཤེས་གི་ཡོད་རྒྱུ་གི་མ་གཏོགས་མི་ཤེས་རྒྱུ་གི་ཚིག་དེ་ཚོ་ནང་ལ་ཡོད་བ་རེད། ཨ་ནི་མི་ཕལ་བ་འབྲོག་པ་རོང་བ་མི་ཕལ་བ་ཡི་གེ་སྐད་གི་ཤེས་གི་མེད་རྒྱུ་གི་མི་གི་ཚིག་བེད་སྤྱོད་གཏོང་རྒྱུ་དེ་ཡོད་བ་རེད། དེ་གཉིས་ཆ་དེ་དུས་ཅི་ནས་བཏང་གི་ཡོད་བ་རེད། ཨ་ནི་ལོ་20 30་སྔན་ལོ་སྤོ་ལ་རྨོ་ལ་ཆགས་བསྡད་རྒྱུ་གི་མི་གི་བསམ་བློ་དང་མི་གི་གཞས་བཏང་དགོས་རྒྱུ་གི་གཞས་དེ་ཚོ་དང་གདངས་དེ་ཚོ་ཡང་ཁོ་ཚོ་བེད་སྤྱོད་བཏང་གི་ཡོད་རེད། ཁོ་གཞས་དེ་ཚོ་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད། ཁོ་རང་ཚོ་བསམ་བློ་དེ་ཚོ་དང་ཚོར་བ་དེ་ཚོ་ཡང་གཞས་ཀྱིས་ལེན་ཐུབ་ཀྱི་ཡོད་རེད། དེ་འདྲ་བྱས་ནས་ང་ཚོ་མི་རབས་དང་མི་རབས་ཀྱི་བར་གྱི་ས་མཚམས་དེ་ཐག་ཉེ་བོ་བཏང་ཐུབ་ཀྱི་ཡོད་རེད། ད་ཨིན་ཇི་མ་ཀློག་ན་ག་རེ་ལབ་དགོས་རེད། ད་Bridging the generational gap ལབ་ཀྱི་འདུག་བ། ད་ཁོ་དེ་འདྲ་ཅིག་ཡོད་རེད། ཨེ་ནི་ང་ཚོའི་ས་མཚམས་དང་ད་ཨ་མདོ་རང་ནས་ན། ད་འབྲོག་པ་ས་ཁུལ་མང་པོ་ཡོད། རོང་པ་ས་ཁུལ་མང་པོ་ཡོད། ས་ཆ་ས་ཆ་འདྲ་མི་འདྲ་མང་པོ་ཡོད་རེད། ས་ཆ་ས་ཆ་ཨེ་ནི་བོད་གངས་ཅན་ནས་ད་ང་ཚོ་ཆོལ་ཁ་གསུམ། ཆོལ་ཁ་གསུམ་གི་ནང་ན་ཡང་ས་ཆ་འདྲ་མི་འདྲ་བྱས་ནས་མང་པོ་བྱས་ནས་ས་ཁུལ་མང་པོ་འདུག་ཨ། ཨེ་ནི་ས་ཁུལ་དང་ཆོལ་ཁ་གི་ཕྱོགས་ཞེན་དེ་ཚོ་ནས་ཡང་ཕར་ཁོ་བརྡ་ད་ཡོད་རེད། ཡང་བརྡ་ཐུབ་ཀྱི་ཡོད་རེད། ཆོལ་ཁ་གང་ནས་ཡིན་ན་ད་གང་ནས་ཡིན་ན་ཨ་མདོ་ནས་ཡིན་ན་འགྲིག་གི་རེད། ལྷ་ས་ནས་ཡིན་ན་འགྲིག་གི་རེད། ང་སྔས་མ་ལོ་ བདུན་བརྒྱད་འདྲ་བོ་ཅིག་སྔོན་ལ་ང་བོད་ལ་ཕྱིན་ནས་ང་བོད་ནས་ཨ་མདོ་ནས་ཕར་པའི་ཁམས་རྒྱུད། ཁམས་ཀྱི་ཡུས་ཧྲུའུ་དང་ཨེ་ནི་ས་ཁོངས་དང་ཡུལ་ཤུལ་དང་སྨར་ཁམས་དང་དེ་ཚོ་བརྒྱུད་ནས་ཕྱིན་པ་ཡིན། ལྷ་ས་བར་དུ། དེ་འགྲོ་དུས་སྒང་ལ་བདུད་བྷེ་མེད་ས་གཅིག་ཡང་མི་འདུག་ཧང་སང་ཡ་དངོས་གནས། བདུད་བྷེ་གི་གཞས་བཏང་དུས་སྒང་ལ་དཔེ་དེ་ཁོ་རང་རྫོང་ཐོག་དེ་འདྲ་དཔེ་དེ་ཁོ་རང་ད་རྒྱ་སྲང་ཆེན་མོ་ད་Main Street, High Street དེ་ཚོ་གང་ག་ལ་བདུད་བྷེ་གི་གཞས་བཏང་གི་འདུག་ཁམས་ཕྱོགས་ལ་ཕྱིན་པ་ཡིན་ན་སྨར་ཁམས་དང་དེ་ལ་ཕྱིན་པ་ཡིན་ན་བདུད་བྷེ་གི་སྐུ་པར་ལ་དགོས་རྒྱུ་ད་དངོས་གནས་འདི་མཆོད་པ་དང་མཉམ་དུ་མཆོད་པའི་ནང་དུ། དེ་དུས་སྐབས་ང་ཧང་སང་སོང་། ད་དེ་འདྲ་ད་བསམ་སོང་། ད་དངོས་གནས་དེ་འདྲ་ད་ཧང་སང་རེད། ད་དེ་འདྲ་གི་དེ་འདྲ་ཅིག་ཆགས་འདུག་ད་ཁོ་ཨ་ནི་ཆོལ་ཁ་དང་ཨ་ནི་ཆོས་ལུགས་ཀྱི་གྲུབ་མཐའ། ཆོས་ལུགས་འདྲ་མི་འདྲ། ཆོས་ལུགས་ཀྱི་གྲུབ་མཐའ་ཁོ་འདྲ་མི་འདྲ་ལ་གཞས་བཏང་ཡོད་རེད། བླ་མ་མང་པོ་ལ་བསྟོད་པ་བཏང་ཡོད་རེད། ཨ་ནི་ཁོ་དེ་ནུས་པ་དེ་ཁོ་ནུས་པ་གཅིག་རེད། ཨ་ནི་དེང་རབས་དེ་རིང་ཁ་སང་ད་དབྱིན་ཇི་གི་ཅིག་modernity ལབ་གི་འདུག་མཚམས་མཚམས་ལ་བོད་ཀྱི་དེང་རབས་ལབ་པ་འདི་དེང་རབས་འདི་བྱུང་ནས་གནད་དོན་མང་པོ་ཅིག་བྱུང་ཡོད་རེད། དེང་རབས་ཀྱི་བསམ་བློ་དང་སྔ་མ་གི་སྲོལ་རྒྱུན་གྱི་བསམ་བློ་དང་སྲོལ་རྒྱུན་གྱི་འགྲོ་སྟངས་དང་སྲོལ་རྒྱུན་གྱི་ད་ང་ཚོ་གི་ཁར་འདུ་ཤེས་མང་པོ་ཅིག་ཡོད་རེད། དེ་ཚོ་ཡང་གཉིས་ཆ་བེད་སྤྱོད་བཏང་ཐུབ་དགོས་རྒྱུ་དེ་འདྲ་རེད། དེ་འདྲ་གི་ནུས་ཤུགས་དེ་འདྲ་གི་ནུས་པ་ཧང་སང་ཡ་ཅིག་འདུག་དེ་འདྲ་ཡིན་ཙང་ངས་གཅིག་ཡང་ཁོ་གཅིག་སྐད་གྲགས་ཆགས་ཡ་གི་རྒྱུ་མཚན་གཅིག་དེ་རེད་བསམ་གི་འདུག་ཨེ་ནི། གཞན་དག་ད་ཁོ་རང་གི་ཡང་བོད་རྒྱལ་ཡོངས་ལབ་ན་བོད་ཡོངས་ལ་ཁྱབ་བསྒྲགས་ཆགས་ཐུབ་ཡ་ད། ཨེ་ནི་འཛམ་བུ་གླིང་ག་ས་ག་ན་ད་ལྟ་བོད་པ་ཡོད་རྒྱུ་གི་ས་ཆ་ག་བ་ཡིན་ན་ཁོ་རང་གི་མིང་སླེབས་བསྡད་ཡོད་རྒྱུ་ར། ཁོ་རང་གི་གཞས་སླེབས་ཡོད་རྒྱུ་གི་རྒྱུ་མཚན་གཅིག་ག་རེ་རེད་ལབ་ན། འདི་རེད། འཕྲིན་ཚད་རེད། ང་ཚོ་གི་བརྡ་འཕྲིན་གི་འཕྲིན་ཚད་ད་འདི་communications technology ལབ་གི་འདུག་དབྱིན་ཇི་གི་བརྡ་འཕྲིན་གི་འཕྲིན་ལག་ཆ་དེ་ཚོ་ཁོས་བེད་སྤྱོད་བཏང་ཐུབ་ཡོད། ད་སྔ་མ་ཡིན་ན་ཁོ་རང་གི་དང་པོ་སྐད་གྲགས་ཆགས་ཡོང་དུས་རླུང་འཕྲིན་དང་སྒྲ་ཐག་དང་བརྙན་འཕྲིན་དང་དེ་སྒང་ནས་སྐད་གྲགས་ཆགས་པ་རེད། ད་radio, cassette tape, television འདུག་དང་པོ་སྐད་གྲགས་ཁོ་དེ་འདྲ་ཅིག་ཆགས་པ་རེད། ཁོ་དེ་ཚོ་བེད་སྤྱོད་གཏོང་བ་རེད། དེ་ཚོ་བེད་སྤྱོད་བཏང་ཐུབ་རྒྱུ་གི་ནུས་པ་ཡོད་རྒྱུ་ཁོ། ཁོ་རང་སྐྱེ་དུས་སྒང་ལ་དེ་འདྲ་མང་པོ་འཕྲིན་ཚད་མང་པོ། ད་འཕྲིན་ཚད་མང་པོ་གི་ཆ་རྐྱེན་ཡོད་རྒྱུ་གི་དུས་རབས་ཅིག་ལ་སླེབས་འདུག་དེ་མ་ཚད་ཁོས་དེ་བེད་སྤྱོད་བཏང་ཐུབ་ཡ་གི་ནུས་པ། ཨ་ནི་དེའི་རྗེས་ལ་ཨ་ནི་ད་ང་ཚོ་འོད་སྡེར་དང་ད་ཁ་པར་དང་ད་དྲ་བ་དང་ད་མང་པོ་ཅིག་སླེབས་ཚར་འདུག་བ། དེ་ཚོ་གང་ག་བེད་སྤྱོད་བཏང་ཐུབ་རྒྱུ་གི་ནུས་པ་དེ་སླེབས་རྒྱུ་དེ། ཨ་ནི་དེ་བེད་སྤྱོད་བཏང་ནས་ཁོ་རང་གི་གཞས་དང་གཞས་ཀྱི་ནང་གི་དོན་དག་གང་ག་ཁྱབ་གདལ་བཏང་ཐུབ་རྒྱུ་དེ་ཡང་ཅིག་གཙོ་བོ་ཅིག་རེད་བསམ་གི་འདུག་ད་འདི་ཚོའི་རིགས་ཀྱི་ད་ནི་ཁོ་རང་ག་རེ་ལབ་དགོས་རེད། ད་ང་ཚོ་བོད་ཀྱི་ད་གཅེས་ཕྲུག་ལབ་ན་བོད་ཀྱི་གཅེས་ནོར་ལབ་ན་དེ་འདྲ་ཅིག་ཆགས་པ་རེད་བསམ་གི་འདུག་ཨ་ནི་ཁོ་རང་གི་གཞས་དེ་ཚོ་ཡང་མི་ལ་བག་ཆགས་ཆེན་པོ་བཞག་ཐུབ་རྒྱུ་དེ་འདྲ་ཅིག་ཆགས་འདུག་བསམ་གི་འདུག་ཡིན་ན་ཡང་དེ་འདྲ་ཅིག་ཆགས་འདུག་ད་ཡིན་ནའང་ད་ངས་བསམ་བློ་ཅིག་བཏང་པ་ཡིན་ན་ཁོ་རང་གི་གཞས་ལ་ཉན་པ་ཡིན་ནའང་དེ་རེད། ཁོ་རང་ངོ་ཤེས་ཀྱི་ཡོད་རྒྱུ་གི་གྲོགས་པོ་དེ་འདྲ་ང་རང་མང་པོ་ངོ་ཤེས་ཀྱི་ཡོད། ང་ཁོ་རང་ལ་མཇལ་མ་མྱོང་། ཡིན་ནའང་ཁོ་རང་གི་ངོ་ཤེས་རྒྱུ་གྲོགས་པོ་ད་དཔེར་ན་ཚེ་སྒྲུབ་དང་འདི་ཚོ་དཔེ་ངོ་ཤེས་པ་དཔེ་ཐག་ཉེ་བོ་རེད་ཁོ་ཚོ། དེ་འདྲ་མི་མང་པོ་ལ་ངས་སྐད་ཆ་ལབ་མྱོང་། དེ་འདྲ་ལབ་ཡོང་དུས་སྒང་ལ་ཁོ་རང་གི་སེམས་པ་ལ། ཡིན་ནའང་ཁོ་དུས་ཚོད་ཏན་ཏན་ཕམ་ཤག་ཁོ་ད་འཇོན་མི་འདུག་དེ་འདྲ་བསམ་གི་འདུག་ཁོ་རང་གི་ཁྱོན་ནས་འཇོན་མི་འདུག་དེ་འདྲ་བསམ་གི་འདུག་ད་དེ་ག་རེ་བྱས་ནས་འཇོན་མི་འདུག་བསམ་གི་འདུག་ཁོ་ད་ཁོ་རང་གི་ནུས་པ་དེ་ད་ཁོ་ཞེ་དྲག་ནུས་པ་མི་འདུག་ད་ཁ་ན་ངས་རྒྱ་སྐད་དང་རྒྱ་ཡིག་ཡག་པོ་ཤེས་གི་མི་འདུག་རྒྱ་སྐད་དང་རྒྱ་ཡིག་ཡག་པོ་ཤེས་གི་མེད་ཙང་། ད་ངས་གཞས་དེ་བཏང་ན་གཞས་ཡག་པོ་ཅིག་དཔེ་རྒྱ་མི་གི་སྐད་དང་དེ་ཚོ་གཞས་ཡག་པོ་བཏང་མ་ཐུབ་པ་ཡིན་ན་ཁྱབ་བསྒྲགས་དེ་འདྲ་མི་འདུག་བསམ་ཡ་གི་ཅིག་དེ་འདྲ་མཚམས་མཚམས་ལ་ཚོར་བ་ཅིག་བྱུང་ཡོད་ས་རེད་བསམ་བསམ་གྱི་འདུག་ད་ལྟ་ངས་དེ་ཁོ་རང་གི་གཞས་ལ་ཉན་པ་ན་ཁོ་ག་རེ་ཟེར་དེ། གཞས་ཅིག་བཏང་སྙིང་འདོད་སོང་ད་སྙན་པོ་ཅིག་ཡོང་ས་མ་རེད་ལབ་ནས་འདུག་ཨ་ནི་རང་སོ་སོ་ཁ་ཁ་རང་སོ་སོ་སེམས་པ་གསོ་ཡ་ལ་ཁ་ཁ་བྱས་ནས་ག་ལེ་ག་ལེ་གཞས་ཅིག་ག་ཆུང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 ་ཅིག་བཏང་པ་ཡིན་ལབ་ཡ་གི་དེ་འདྲ་ཅིག་ཡོད་རེད། དེ་གནད་དོན་ག་རེ་བྱུང་གི་འདུག་ལབ་ན། ད་ང་ཚོ་དབང་སྒྱུར་བྱེད་ནོ་གི། དབང་སྒྱུར་བྱེད་ནོ་མི་སེར་སྤེལ་ཡུལ་གི་དབང་འཛིན་པ། ད་colonial power ལབ་ནོ། Colonial power ལ་འགོག་རྒོལ་བྱས་ན། མི་སེར་སྤེལ་ཡུལ་ལ་འགོག་རྒོལ་བྱས་པ་ཡིན་ན། མཚམས་མཚམས་ལ་མི་སེར་སྤེལ་ཡུལ་བྱེད་མཁན་གི་སྐད་ཆ་དེ་བེད་སྤྱོད་གཏང་དགོས་འདུག་ཨ། ད་དཔེར་ན། རྒྱ་གར་ནི་རྒྱ་གར་གི་མི་སེར་སྤེལ་ཡུལ་ལ་འགོག་རྒོལ་བྱས་ནས་དེ་ཚོ་དབྱིན་ཇི་གི་སྐད་མང་པོ་བེད་སྤྱོད་གཏང་གི་འདུག་ཨ། བོད་ལ་ཡིན་ན་ཡང་རྒྱ་མི་གི་སྐད་མང་པོ་བེད་སྤྱོད་གཏང་གི་ཡོད་རེད། ད་ཁོ་རང་གི་དེ་བཏང་ཐུབ་མི་འདུག་བསམ་ཡ་གི་བསམ་བློ་ཅིག་སླེབས་འདུག་བསམ་གི་འདུག་སླེབས་ནས་ནི་ཁོ་རང་གི་དེ་ཚ་ད་ཁོ་འཇོན་ཡོད་ས་མ་རེད་དེ་འདྲ་བསམ་འདུག་བསམ་གི་འདུག་ངས་བལྟས་ན་ད་དེ་རེད་མི་འདུག་མ་ཁོ་རང་ཁོང་གི་དེ་འདྲ་ཕལ་ཆེར་དགོངས་པ་བཞེས་ཡོད་ན་ཡང་། སྐད་ སྐད་ག་རེ་སྦྱངས་པ་ཡིན་ན་ཡང་བསམ་བློ་བཏང་ཡ་ད་བསམ་བློ་རྒྱ་ཆེན་པོ་ཡོང་ཡ་ད། ཨ་ནི་རང་སོ་སོ་གི་ག་རེ་བརྗོད་པ་ཡིན་ན་དེ་ཁྱབ་བསྒྲགས་རྒྱ་ཆེན་པོ་ཆགས་ཡ་ད་དེ་ག་རེ་ཡིན་ན་ཕན་གི་རེད། རྒྱ་མིའི་སྐད་ཤེས་ན་དཔེ་ཧང་སང་ཡ་ཕན་གི་རེད་བསམ་གི་འདུག་ཡིན་ན་ཡང་བདུད་བྷེ་དཔེ་དེ་ཁོ་རང་འདི་འདྲ་གི་སྐད་གྲགས་ཆགས་ཡ་ད་བདུད་བྷེ་གི་འདི་འདྲ་གི་ནུས་པ་གཏོང་བ་དེ། ཁོ་རྒྱ་མི་གི་སྐད་བརྡ་དེ་ཚོ་དེ་འདྲ་གི་ཆང་ཆེན་མེད་པ་དེ་ཕན་ཐོགས་འདུག་མ་གཏོགས་གནོད་པ་ཅན་མི་འདུག་འདྲ་བོ་ཅིག་བསམ་གི་འདུག་ད་དེ་འདྲ་འདྲ་བོ་ཅིག་ནི་ངའི་དུས་ཚོད་རྫོགས་སོང་བས་ནི་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། བླ་མ་སྐྱབས་གསུང་དེ་ཚོ་དངོས་གནས་ཞེ་པོ་ཅིག་གཏིང་ཚ་བོ་དང་བསམ་བློ་བཏང་དགོས་ཡ་འདི་མང་པོ་ཅིག་གསུང་གི་འདུག་ང་དེ་རིང་མང་ཆེ་སྐད་ཆ་ཉན་ཡག་ཅིག་ཡོང་པས། ང་ད་ལྟ་དམིགས་བསལ་བདུད་བྷེ་སྐོར་ཞིབ་འཇུག་འདི་འདྲ་བྱེད་མྱོང་མེད། མ་གཞི་ད་ལྟ་ང་ལ་དྲ་རྒྱ་ཅིག་ཡོད། དྲ་རྒྱ་དེ་མིང་འདི་རེད། རི་མཐོ་ས་གཙང་། High Peaks Pure Earth། ཨ་ནི་དེ་དྲ་རྒྱ་དེ་འགོ་བཙུགས་2008་9་ལ་འགོ་བཙུགས་རེད། ཨ་ནི་དེ་ནང་ད་གཙོ་བོ་དམིགས་ཡུལ་དེ་འདི་རེད། བོད་ནང་ད་དྲ་རྒྱ་ཐོག་ནས་ག་རེ་ག་རེ་བྱེད་ཀྱི་ཡོད། བོད་ནང་བོད་ཡིག་ཐོག་ནས་ཡིན་ནའི་རྒྱ་ཡིག་ཐོག་ནས་ཡིན་ནའི་དེ་ཚོ་ཨིན་ཇི་ནང་བསྒྱུར་ཡ། ཨ་ནི་དེ་འདྲས་འགོ་བཙུགས་རེད། ཞེ་པོ་དམིགས་བསལ་དམིགས་ཡུལ་ཆེན་པོ་འདི་གས་ཡོད་མ་རེད། འགོ་བཙུགས་དུས་ནས་ར། མ་གཞི་ད་ག་རེ་ག་རེ་བྱུང་རེད། ད་ལོ་ད་དེ་འགོ་བཙུགས་ནས་ལོ་མང་པོ་འགྲོ་གི་ཡོད་རེད། ཨ་ནི་ང་ཚོ་འགོ་བཙུགས་དུས་ནས་ད་ལྟ་ད་བོད་ནང་ད་དྲ་རྒྱའི་ནང་སྐད་ཤུགས་ཆེན་པོ་འདི་ད་ལྟ་བོད་པ་དཔེ་བཞག་ན་འོད་ཟེར་ལགས་ནང་བཞིན། ཨ་ནི་2008་སྐབས་དེ་འཇམ་དབྱངས་སྐྱིད། 2008 2009། ཨ་ནི་དེ་དུས་སྐབས་དེ་འོད་ཟེར་ལགས་འཇམ་དབྱངས་སྐྱིད་2008་ནང་བོད་ནང་ད་གནས་ཚུལ་འདྲ་མི་འདྲ་མང་པོ་ཞིག་ལྷག་རེད། ཨ་ནི་ཟིང་འཁྲུག་ཆེན་པོ་ལངས་ཙང་ཨ་ནི་གནས་ཚུལ་དེ་འདྲ་ཅིག་འཚོལ་དྲ་རྒྱའི་ནང་འཚོལ་དུས་མང་པོ་ཅིག་འདུག་རྒྱ་ཡིག་ནང་འདུག་བོད་ཡིག་ནང་འདུག་བོད་པ་བྲིས་རྒྱུ། མ་གཞི་དེ་ད་ཕྱི་རྒྱལ་མི་ག་འདྲས་དོ་སྣང་བྱེད་ཡ། གནས་ཚུལ་དེ་ཚོ་ཕྱི་ལོགས་ལ་ག་འདྲས་བསྟན་ཐུབ་ཡ་རེད་བ། དེ་ཚོ་ཨིན་ཇི་ནང་མ་བསྒྱུར་ན། དེ་ཕྱིན་དེ་འདྲས་འགོ་བཙུགས་པ་རེད་བ། ད་བསྒྱུར་ཡ་གཅིག་པོ། འདི་ཤོག་གུ་ད་གནས་ཚུལ་དེ་ཚོ་ཨིན་ཇི་ནང་བསྒྱུར་ཡ་ཁྱབ་བསྒྲགས་བྱེད་ཡ་དེ་ཚོ་གལ་ཆེན་པོ་ཆགས། འདི་ནས་འདི་ཤོག་གུ་ད་བོད་ནང་ག་རེ་ཡོད་རེད། རྩོམ་པ་པོ་ཡོད་རེད། གཞས་བཏང་མཁན་ཡོད་རེད། སྙན་ངག་གཞས། ད་བོད་པའི་རིག་གནས་རིག་གཞུང་དེ་གཏིང་ཚ་བོ་ཆེ། ད་མི་རབས་མི་རབས་ད་ལོ་མང་པོ་ཅིག་ང་ཚོ་ཅིག་རྒྱ་ཆེན་པོ་ཤོད་ཤོད་ཅིག་བསམ་བློ་བཏང་དང་ཆོས་ད་ཆབ་སྲིད་གང་གི་དེ་ནང་ཡོད་རེད་རེད་པ། ད་དེ་ང་ཚོ་ཕྱི་ལོགས་ལ་བསྟན་ཐུབ་ཡ་འདྲ་བོ་ཆེ། དེ་ཕྱིན་ནས་ང་ཚོ་2011 12་ནས་དམིགས་བསལ་གཞས་ལ་ཏིས་དོ་སྣང་འདྲ་བོ་བྱས་རེད། ཨ་ནི་ད་བོད་ད་2008་ཤོག་གུ་དེ་བོད་ནས་གཞས་ཧ་ལས་པོ་ཤུགས་ཆེན་པོ་སྙན་པོ་གཞས་ཚིག་གཏིང་ཚ་བོ་འདི་མང་པོ་ཅིག་ཐོན་སོང་། ཨ་ནི་གཞས་འདི་མང་པོ་ཅིག་ཐོན་ནས་ནི་ཡང་གཞས་བཏང་མཁན་དེ་ཚོ་ཁོང་ཚོ་རྙོག་དྲ་འདྲ་བོ་ལ་བཙོན་ཁང་ནང་བཅུག་དེ་འདྲའི་མང་པོ་བྱུང་ཡོད་རེད། འདི་ཚོའི་ཐོག་ནས་ཏིས་ཁྱབ་བསྒྲགས་འདྲ་བོ་བྱས། ང་ཚོས་ཏིས་ཤུགས་འདྲ་བོ་བརྒྱབ་རེད། ཏིས་ཐབས་ཤེས་འདྲ་བོ་བྱས་རེད། དེ་བྱས་ནས་ངས་ག་རེ་བསམ་གྱི་འདུག་ད་དེ་ཚོ་ལ་ཅིག་ད་བདུད་བྷེ་ལགས་ནང་བཞིན་ད་ཨ་མདོ་ཁམས་ད་བོད་ས་ཆ་ག་པར་ཡོད་ནའི་གཞས་བཏང་མཁན་དེ་ཚོ་ལ་རྒྱབ་སྐྱོར་བྱས། ཨ་ནི་ག་འདྲས་བྱེད་ཐུབ་རེད། ཁོང་ཚོའི་གི་སྐད་དང་ཚིག་དང་དེ་ཚོ་གང་ག་ཅིག་ཕྱི་ལོགས་ལ་བསྟན་ཐུབ་ཡ་བྱས། མ་གཞི་ང་ཚོ་ཅིག་སོ་སོ་གི་བསམ་ཚུལ་དེ་ཚོ་ཅིག་ཐོས་པ་འདྲ་བོ་མ་བརྒྱབ་བྱས་ཁོང་ཚོའི་གི་སྐད་གཙང་མ་ཅིག་ཨིན་ཇི་ནང་བསྒྱུར་ཐུབ་ན་རེད་པ། ཨ་ནི་ང་ཚོའི་གང་ཡིན་ཟེར་ན་བོད་ནང་དུ་ཕྱི་རྒྱལ་མི་ཁ་ཤས་ཧང་སང་གི་འདུག་བོད་ལ་གཞས་བཏང་རྒྱུ་རེད། ཁོང་ཚོ་མཚམས་མཚམས་ཅིག་མིའུ་ཟིག་བི་ཌི་ཡོ་དེ་འདྲ་མཐོང་མྱོང་མི་འདུག་བོད་ནས་ཨོ་དེ་འདྲ་བཟོ་ཐུབ་ཀྱི་ཡོད། ཁོང་ཚོ་ཧང་སང་གི་འདུག་རེད་པ། བོད་པ་དེ་འདྲ་བྱེད་ཐུབ་ཀྱི་ཡོད། དེ་ཚོ་གང་ག་བྱེད་དེ་ཚོ་གང་ག་ཡོད་རེད། དེ་ཚོ་གང་ག་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་དངོས་གནས་དེ་ཆབ་སྲིད་གནས་སྟངས་དེ་འདྲ་ཡོད་དེ་ཁོང་ཚོ་ཧ་ལས་པོ་བློ་ཁོག་ཅན་བྱེད་ཀྱི་ཡོད་རེད། མང་པོ་ཅིག་དེ་ཕྱིན་ནས་དེ་ཚོ་ཅིག་བསྟན་ཐུབ། འདི་ནས་ང་ཚོ་མིའུ་ཟིག་བི་ཌི་ཡོ་གཞས་ད་དྲ་རྒྱ་ནས་ང་ཚོ་མར་བསགས། དེ་ནས་ཨིན་ཇི་ནང་བསྒྱུར། ཡང་ཡང་བསྐྱར་དྲ་རྒྱ་ནང་བླུགས། ཨིན་ཇི་དེ་ཚོ་མར་བྲིས་རྒྱུ། ཨ་ནི་དེ་ནས་ང་ཚོ་གཞས་བི་ཌི་ཡོ་ཕལ་ཆེར་60་ལྷག་ཡོད་རེད། ད་ལྟ་དྲ་རྒྱ་འདི་ནང་གཟིགས་པ་ཡིན་ན། དེ་བྱས་ནས་ང་ཚོས་ཅིག་ང་ཚོའི་གི་རིག་གཞུང་ཅིག་ཕྱི་ལོགས་ལ་བསྟན་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་གཙོ་བོ་མིན་ཏེ་ང་ཚོ་དེ་འདྲ་བོད་ནང་དུ་ཧ་ལས་པོ་དེ་འདྲ་ཡོད་ཙང་། དེ་ཚོ་ལ་རྒྱབ་སྐྱོར་བྱས་ཨ་ནི་ཅིག་སྤོབས་པ་འདྲ་བོ་སྐྱེ་གི་རེད་བསམ་གྱི་འདུག་རེད་པ། དེ་འདྲ་ཡོད་བསམ་ཙང་དེ་བྱས་ནས་དེ་རིང་ང་ཚོ་དེ་འདྲ་ཚོགས་ཡ་འདྲ་བོ་བདུད་བྷེ་ལགས་སྐོར་མང་པོ་ཅིག་ད་གསར་པ་འདྲ་བོ་ང་ཡི་མང་པོ་ཅིག་ཤེས་སོང་། དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་འདུག་ང་ཚོ་ད་ངས་ཟེར་ཡ་དེ་ངའི་ལས་ཀ་དེ་ཕྱི་རྒྱལ་དུ་ཅིག་ཕྱི་ལོགས་ལ་བསྟན་ཐུབ་ཡ་འདྲ་བོ་ལས་ཀ་འདྲ་བོ་ཅིག་རེད། ད་དེ་ཅིག་རེད། མ་གཞི་དངོས་གནས་བྱས་ན་ང་དེ་དགའ་བོ་བྱེད་ཀྱི་འདུག་རེད་པ། ང་ཚོ་མཚམས་མཚམས་བོད་པ་བོད་པ་ལ་ཅིག་ ཕར་ཚུར་ཅིག་བསྟན་ཐུབ་ཡ་དང་སློབ་སྦྱོང་འདྲ་བོ་བྱས་ཨ་ནི་ཅིག་བླ་མ་སྐྱབས་གསུངས་ནང་བཞིན་ཅིག་ཟམ་པ་འདྲ་བོ་རེད། གང་ཡིན་ཟེར་ན་བོད་ནང་ཡང་ས་མཚམས་འདྲ་བོ་ཆུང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 ་མང་པོ་ཡོད་རེད་པ། ས་ཆ་ས་ཆ་ས་ཁུལ་ཕ་ཡུལ་འདི་དང་ཨ་ནི་ང་ཚོའི་ཆོལ་ཁ་གསུམ་ཨ་ནི་མཚམས་མཚམས་ང་ཚོ་ཅིག་ཐག་རིང་པོ་དང་ང་ཚོ་ཅིག་མ་འདྲ་འདྲ་ཞུ་འདུག་བསམ་གྱི་ཡོད་རེད་པ། མཚམས་མཚམས་ཕར་ཚུར་དབུས་སྐད་དང་ཨ་མདོ་སྐད་དང་ཁམས་སྐད་དེ་ཚོ་ཕར་ཚུར་གོ་མ་འཕྲོད་ཅིག་དེ་འདྲ་མང་པོ་ཡོང་སྲིད་དང་། ཨ་ནི་ཧོན་ཏོ་ང་འདྲ་བོ་ཡིན་ན་ཨིན་ཇི་ལུང་པ་ལ་སྐྱེས་མཁན་ཅིག་རེད། ཨ་ནི་ངས་བོད་ཡིག་འདི་ཡག་པོ་ཤེས་མ་རེད། དེ་བྱས་ནས་ཨིན་ཇི་ནང་ཡོད་ནི་ཅིག་མང་པོ་ཅིག་ངས་ད་ཐབས་ཤེས་བྱེད་ཀྱི་ཡོད། བོད་ནང་ག་རེ་ག་རེ་བྱེད་ཀྱི་ཡོད་ཅིག་དོ་སྣང་འདྲ་བོ་བྱས་དེ་ཕྱི་ལོགས་ལ་བསྟན་ཐུབ། ཨ་ནི་ངས་བོད་པ་ད་གཞོན་པ་མང་པོ་ཅིག་ཕྱི་རྒྱལ་ལ་སྐྱེས་མཁན་འདི་མང་པོ་ཅིག་ཐུག་དུས་ཨ་ནི་ཁོང་ཚོས་ལས་ཀ་འདི་དགའ་བོ་བྱེད་ཀྱི་འདུག་གང་ཡིན་ཟེར་ན་ཁོང་ཚོས་བོད་ནང་ཅིག་འབྲེལ་བ་འདྲ་བོ་འདི་ཏིས་ཐག་ཉེ་བོ་འདྲ་བོ་ཅིག་ཆགས་ཀྱི་འདུག་དེ་འདྲ་འདྲ་བོ་ཟེར་གྱི་འདུག་དེ་བྱས་ནས་ང་ཚོ་བོད་པ་ནང་ཁུལ་ཅིག་ཕར་ཚུར་ཅིག་སློབ་སྦྱོང་སྤྲད་ཡ་དང་བོད་ནང་གཞས་བཏང་མཁན་དང་རྩོམ་པ་པོ་དང་ཅིག་དེ་ཚོ་ང་ཚོ་ད་cultural གང་ག་ག་རེ་ཡོད་དེ་ཚོ་ངས་དེ་འདྲ་འདྲ་བོ་ཅིག་ཚོགས་ཡ་དེ་གལ་ཆེན་པོ་འདྲ་བོ་མཐོང་གི་འདུག་དེ་བྱས་ནས་ངས་དེ་རིང་ཡོང་ཡ་དང་སྐད་ཆ་ཉན་ཡ་དང་དེ་ཚོ་གང་ག་མང་པོ་ཅིག་སྦྱང་ཐུབ་ཡ་དེ་དཔེ་ཡག་འདུག་གལ་ཆེན་པོ་རེད་བསམ་གི་འདུག་སོ་ངས་བསམ་ན་ང་ཚོ་དེ་འདྲ་ཅིག་མང་ཙམ་འདྲ་བོ་ཚོགས་ཐུབ་ན་ང་ཚོ་བོད་ནང་ག་འདྲ་ག་རེ་བྱེད་ཀྱི་ཡོད། ང་ཚོ་བོད་པ་མང་མང་སྐད་བཏང་ཨ་ནི་དེ་ཚོ་གང་ག་གལ་ཆེན་པོ་རེད་བསམ་གི་འདུག་ད་ལྟ་བླ་མ་སྐྱབས་གསུངས་ནང་བཞིན་ང་ཚོ་དེ་identity ང་ཚོ་ཞེ་པོ་ཞིག་དེ་ཤུགས་ཆེན་པོ་ཆགས་ཐུབ་ཡ་ད་ང་ཚོ་སྤོབས་པ་བྱེད་ཀྱི་ཡོད་རེད། ང་ཚོའི་སྤྱི་ཚོགས་ནང་ད་ང་ཚོ་ཕ་ཡུལ་ག་ནས་ཡིན་ནའི་རེད་པ། ང་ཚོ་ཚང་མ་ལོ་བོད་པ་གཅིག་པ་བྱས། སྐད་རིགས་སྐད་གཅིག་པ་བྱས། ཨ་ནི་ང་ཚོའི་རིག་གཞུང་དང་ང་ཚོའི་ད་ག་འདྲ་ཟེར་རེད་ད། དེ་བས་ལ་ནང་བཞིན་icons དང་heroes དང་མང་པོ་ཅིག་ཡོད་རེད། ཨ་ནི་འདི་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ང་ཚོ་བོད་པ་ནང་ཁུལ་དང་འདི་ཚོ་ཉར་ཐུབ་ཡ་འདི་ཚོ་ཁས་ལེན་ཡ་བདག་པོ་རྒྱབ་ཡ། ངས་དེ་འདྲ་གལ་ཆེན་པོ་རེད་བསམ་འདུག་དེ་བྱས་ནས་ང་དེ་རིང་དེ་ཡོང་ཡ་དང་དམིགས་བསལ་དེ་དོ་སྣང་བྱས་གལ་ཆེན་པོ་འདྲ་བོ་མཐོང་སོང་། དེ་བྱས་ནས་བླ་མ་སྐྱབས་གསུངས་ནང་བཞིན་དེ་རིང་ཐོགས་མེད་ལགས་དང་དེ་ཚོ་དེ་ངས་དེ་གསར་པ་འདྲ་བོ་མང་པོ་ཅིག་ཤེས་ཡ་ནི་བོད་ནང་ཅིག་འབྲེལ་བ་དེ་ཐག་ཉེ་བོ་འདྲ་བོ་ཆགས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ང་ཞུ་མི་ཤེས་ན་དམིགས་བསལ་གྱི་ཞུ་ཡ་མི་འདུག་དེ་མ་ཤེས་ཨོ་ཐུགས་རྗེ་གནང་། བདེ་ཆེན་ལགས། འདི་རྗེས་ལ་ཐོགས་མེད་ཡིན། ཐོགས་མེད་སྐར་མ་10་ཙམ་ལ་ཨ་ནི། སོང་། ཨ་ནི། ད་ང་ཚོ་འདི་གང་རྒན་ལགས་དང་པོ་དེ་ལ་རྒན་བླ་མ་སྐྱབས་ཀྱིས་མང་པོ་ཞིག་གསུངས་སོང་ར། ད་མང་ཆེ་བ་གི་བདུད་བྷེ་ག་འདྲ་ཞིག་ནས་བདུད་བྷེ་དེ་ག་འདྲ་ཞིག་རྩ་ཆེན་པོ་ཡིན་མིན་ད་མང་ཆེ་ཧ་གོ་སོང་། གཉིས་པ་དེ་ཨ་ནི་བདེ་ཆེན་སྤེན་པ་ལགས་ཡིན་ན་དངོས་གནས་ཨ་ནི་བོད་ནང་གི་གླུ་བ་དང་ཨ་ནི་བོད་ནང་གི་གཞས་པ་དེ་ཚོ་ག་འདྲ་ཞིག་གཞས་བཏང་གི་ཡོད་མེད། གཞས་དེ་ཚོ་གི་མི་རིགས་ལ་ག་འདྲ་ཞིག་བག་ཆགས་སད་གི་ཡོད་མེད་ད་བདེ་ཆེན་སྤེན་པ་ཁོ་ཚོ་ཡག་ག་ཧ་གོ་རེད་བསམ་གི་འདུག་ད་ང་ཡིན་ན་གཙོ་བོ་ད་བོད་ནང་ཅི་ཡིན་ན་ཨ་ནི་རྒྱ་གར་ཅིག་སློབ་སྦྱོང་བྱས་ཨ་ནི་ཕྱི་རྒྱལ་སླེབས་རྒྱུ་ར། དེ་དུས་སོ་སོ་བདུད་བྷེ་ཡིན་ན་དེ་ཟ་ཆུང་ཆུང་ནས་ནི་བདུད་བྷེ་གི་གཞས་དེ་ཚོ་ཉན་ཨ་ནི་ཆེན་པོ་ཆགས་གི་མི་ཞིག་ཡིན། དེ་གི་དེ་རིང་ཨ་ནི་དེ་སྒང་ལ་ཁོ་ཚོ་སྐད་ཆ་བཤད་ཟེར་དུས་ཨ་ནི་འགྲིག་གི་རེད་ལ། དེ་གི་ང་དེ་རིང་རང་ཚོ་ཞུ་ཡ་དེ་ཨ་ནི་དོན་ཚན་འདྲ་གསུམ་གང་ཞུ་གི་འདྲ། དང་པོ་དེ་ལ་ང་ཨ་འདི་ཞུ་ཡ་ཡིན། ཕལ་ཆེར་ད་མང་ཆེ་ལ་Facebook ཡང་ཡོད་རེད། WeChat ཡང་ཡོད་རེད། ཨ་ནི་ད་བདུན་ཕྲག་གཅིག་གཉིས་ཙམ་གི་སྔོན་ལ་ད་མི་སེར་ན་Facebook དགའ་ཆེ་ཡ་དང་ཨ་ནི་བོད་གི་གྲྭ་བ་ཨ་ནི་སྐུ་ཞབས་མི་ཚང་མ་གི་ད་བདུད་བྷེ་རྗེས་དྲན་ཞུ་བ། བདུད་བྷེའི་སྐོར་ལ་མྱ་ངན་ཞུ་བ། བདུད་བྷེ་ལ་མཆོད་འབུལ་སྨོན་ལམ་འདོན་ཡ། ཨ་ནི་དཔེར་ན་རྒྱལ་བ་ཀརྨ་པ། ཨ་ནི་བོད་ནང་གི་ད་གཞས་པ་སྐད་གྲགས་ཆེན་པོ་ཨ་ནི་དབང་པོ་བཀྲས་མཐོང་། ད་མི་ང་ཚོ་སྤྱི་ཚོགས་ནང་གི་མི་གནད་ཡོད་མང་ང་ཟིག་གི་ཁ་ཅིག་ནས་མི་ཨ་འདྲའི་དཀྱུས་མ་ཟིག་ག་ཁ་ཅིག་ནས་ཞུ་རྩ་ཆེན་པོ་བརྩི་གི་ཡོད་རེད། བདུད་བྷེ་ན་བོད་གི་ད་བླ་མ་ཅིག་གི་གསུངས་སོང་། བོད་གི་འབྲོག་པ་ས་ཆ་དཀྱུས་མ་ཞིག་ནས་ཆེན་པོ་ཆགས། སློབ་གྲྭ་དམིགས་བསལ་གི་ཞེ་པོ་ཅིག་འགྲོ་མ་མྱོང་ཨ་འདྲ་ཟེར་ཁ་ཅིག་ནས་ཞུ་གི་ཡོད་རེད། ང་ཚོ་བོད་གི་ནང་ཆབ་སྲིད་པ་དང་བླ་མ་དང་ཨ་འདྲའི་མང་པོ་གྲོངས་པ་རེད། ད་འཛམ་བུ་གླིང་གི་ས་ཆ་གང་ཡིན་སོང་ནས་ཨ་འདྲའི་ཚང་མ་གི་མྱ་ངན་རྗེས་དྲན་ཧ་ལས་པ་ཞུ་བ་ཟེར། ཕལ་ཆེར་ང་ཚོ་བོད་གི་ལོ་རྒྱུས་ནང་བྱུང་མ་མྱོང་ན་འདྲ་བོ་འདྲ་བོ་ཆགས་ཡིན་གྱི་བསམ་གི་འདུག་དེ་ནས་མི་དཀྱུས་མ་ཞིག་ལ་དེ་ཁ་ཅིག་ནས་བྱུང་བ་རེད། དེ་བསམ་བློ་ཞིག་བཏང་དགོས་འདུག་ཨ། ཨོ་དེ་ཡིན་དུས་ང་བརྗོད་གཞི་དེ་སྒང་ལ་ང་རྡོག་གནད་དོན་གསུམ་སྒང་ལ་བཤད་ཀྱི་ཡིན། དང་པོ་དེ་བདུད་བྷེ་ལགས་དེ་སུ་རེད། Who is བདུད་བྷེ། གཉིས་པ་དེ་བདུད་བྷེ་ལགས་དེ་ག་འདྲ་ཞིག་ནས་མ་འདྲ་ཆགས་རེད། Why he is so unique? ག་འདྲ་ཞིག་ནས་སྤྱི་ཚོགས་ནང་མ་འདྲ་ཆགས་རེད། མི་ཚང་མ་ལ་དམིགས་བསལ་སྤྲད་དགོས། མཐོང་སྤྲད་དགོས་ག་རེ་བྱས་རེད། ཨ་ནི་གསུམ་པ་དེ་What he has achieved. ཁོ་མི་ཚེ་ནང་ག་རེ་བྱས་ནས་གྲུབ་འབྲས་ཐོན་ཡོད་རེད། ག་རེ་བྱས་ནས་མི་ཚང་མ་ལ་དེ་འདྲ་མཐོང་ཞིག་ག་རེ་སྤྲད་ཡོད་རེད། དེ་སྒང་ཞུ་ཡིན་ད། དང་པོ་དེ་ང་ཞུ་བ་དེ་བདུད་བྷེ་ཁོ་རང་གི་གཞས་ཤིག་སྒང་ནས་ཞུ་བ་ཡིན། ཁོ་རང་གཞས་ཤིག་བཏང་ཡོད་རེད། གཞས་དེ་ལ་དང་པོ་ག་རེ་ན། ང་ནི་བོད་ཀྱི་བུ་ཡིན། བོད་སྐད་ཤེས་པའི་བུ་ཡིན་ཟེར། ད་ལྟ་ང་ཞུ་མཐོང་གི་འདུག་དེ་བཞིན་དེ་ཁ་ནས་གནད་འགག་ག་རེ་མཐོང་གི་ཡོད་ན། ཨ་ནི་བདུད་བྷེ་ལགས་དེ་ཁོ་རང་འབྲོག་པ་ཞིག་གི་ཁྱིམ་ཚང་དཀྱུས་མ་ཞིག་ལ་སྐྱེས་ཀྱི་འབྲོག་པ་བུ་ཞིག་ར། འབྲོག་པ་བུ་ཞིག་ཡིན་ཙང་ཨ་ནི་ཁོ་རང་གི་འཚར་ལོངས་བྱེད་སའི་སྤྱི་ཚོགས་དེ་རྒྱུ་ཆེན་པོ་དང་གཟུགས་པོ་དང་དེ་འདྲ་མ་ར། འབྲོག་པ་དཀྱུས་མ་མི་མང་དཀྱུས་མ་ང་ཚོ་ནང་བཞིན་སོ་སོའི་ས་ཆ་ཨ་ནི་འབྲོག་པ་ཡིན་ན་རོང་པ་ཡིན་ན་མི་མང་དཀྱུས་མ་དེ་འཚར་ལོངས་བྱུང་བ་ཙང་ཁོ་མི་མང་དཀྱུས་མ་གི་འཚོ་བ་དེ་མི་མང་དཀྱུས་མ་གི་སེམས་གི་སྡུག་བསྔལ་དེ་དཀའ་ངལ་ག་རེ་ཡོད། རྒྱ་མིའི་འོག་ག་རེ་དཀའ་ངལ་འཕྲད་ཀྱི་འདུག་སྤྱི་ཚོགས་ག་རེ་བསམ་གི་འདུག་དེ་ཡག་ཤོས་དེ་བདུད་བྷེ་དེ་ཧ་གོ་གི་ར། ཧ་གོ་བ་ཡིན་ཙང་། བདུད་བྷེ་གཞས་ཤིག་བཏང་ན་མི་ཚང་མ་སེམས་པ་འགུལ་འགྲོ་བ། མི་ཚང་མ་ཞེ་པོ་ཚོར་བ་ཞུ་བ་རྒྱུ་མཚན་ག་རེ། ང་ཚོ་ལ་ཁོ་ནེག་ཤན་ཡིན་གྱི་ན་ཁོ་ནེག་ཤན་ལབ་པ་ར། ཁོ་དངོས་གནས་དྲང་གནས་མི་དཀྱུས་མ་གི་ཚོར་བ་དང་མི་དཀྱུས་མ་གི་སེམས་པ་མི་དཀྱུས་མ་གི་བསམ་བློ་ཏག་ཏག་ཁོ་ཡག་ཤོས་དེ་ཧ་གོ་ཡོད་ར། དེ་གི་དམིགས་བསལ་ཞེ་པོ་རེད་བསམ་གི་འདུག་གཉིས་པ་དེ། བདུད་བྷེ་ཡིན་ན་ཁོ་རང་གི་མི་ཚེ་གང་བ། ད་ལྟ་བླ་མ་ཅག་གིས་གསུངས་པ་ནང་བཞིན་ཨ་ནི་བོད་གཞས་རྐྱང་རྐྱང་བཏང་རྒྱུ་རེད། ད་ང་ཚོ་བོད་ནང་གཞས་པ་མང་པོ་ཡོད་རེད། ད་ཁོ་ན་བདུད་བྷེ་དང་དུས་ཚོད་མཉམ་པ་ལྷ་ས་ན་ཟླ་སྒྲོན། ཨ་ནི་ཁམས་གི་ཕྱོགས་ན་ཡ་དོང་། དེ་ན་གཞས་བཏང་མཁན་མང་པོ་ཡོད་ར། ཡིན་ན་ཡང་ཁོ་ཚོ་མང་ང་ཟིན་ན་ཨ་ནི་གྲོང་ཁྱེར་ནང་འཚར་ལོངས་བྱུང་སྐད་དང་ཡིན་རྒྱ་མིའི་སྐད་དང་ཨ་ནི་སྐད་མང་པོ་ཞིག་བཏང་རྒྱུ་ར། བདུད་བྷེ་ཁོ་རང་ན་བོད་སྐད་གཅིག་པུ་ན་མི་ཚེ་གང་ན་གཞས་བཏང་མཁན་གཞས་པ་ཞིག་ར། དེ་གི་བདུད་བྷེ་གི་གཞས་བཏང་རྒྱུ་ཚང་མ་དངོས་གནས་མི་མང་དཀྱུས་མ་མི་སེར་དཀྱུས་མ་གི་ཚོར་བ་མཚོན་ཐུབ་པ་ད་མ་འདྲ་ཞེ་པོ་ཞིག་ཡོད་རེད་བསམ་གི། དེ་གི་ཁོ་རང་གི་གཞས་ནང་རོ། བོད་སྐད་ཤེས་པའི་བུ་ཡིན་ལ་དེ་ལྟ་དམིགས་བསལ་ཞེ་པོ་ཞིག་བསམ་གི། སྐད་གཅིག་པོ་མ་ཡིན་པར་མི་གི་དངོས་གནས་དྲང་གནས་མི་མང་དཀྱུས་མ་གི་སེམས་པ་ཤེས། ཁོ་རང་གི་སྤྲད་ས་དེ་མི་མང་དཀྱུས་མ་རེད་འདུག་ཨོ་དེ་དམིགས་བསལ་ཞེ་པོ་རེད་བསམ་གི་འདུག་གཉིས་པ་དེ་ག་རེ་ན་བདུད་བྷེ་ག་འདྲ་ཅིག་ནས་མ་འདྲ་ཞིག་རེད། ག་འདྲ་ཅིག་ནས་དམིགས་བསལ་ཞིག་ཆགས་རེད་ལབ་ན། ད་བོད་ནང་གཞས་བཏང་མཁན་ད་མང་པོ་ཞིག་ཡོད་ར། ཨ་ནི་ད་ང་མང་ཆེ་བས་ཧ་གོ་རེད། ང་ཚོའི་བོད་ཀྱི་ད་ལྟ་བདུད་བྷེ་སྐྱེ་ཡ་དེ་སྤྱི་ལོ་1968ལབ་གོ། ད་68ལབ་དུས་ཨ་ནི་རིག་གནས་གསར་བརྗེ་ཆེན་པོ་གི་ནང་ད་ག་རང་ལ་ཁོ་འཁྲུངས་འདུག་ཨ། འཁྲུངས་དུས་ཨ་ནི་བདུད་བྷེ་དང་པོ་ལོ་7བར་དུ་རིག་གནས་གསར་བརྗེ་ཆེན་པོ་ད་ག་འགྲོ་ད་ར། ཁོ་ཆུང་ཆུང་ཡིན་དུས་འཚར་ལོངས་བྱུང་ད་དེ་རིག་གནས་གསར་བརྗེ་གི་སྐབས་དེར་ད། ཡིན་ནའང་ག་རེ་བྱས་ནས་ཁོ་ལ་མ་འདྲ་ཞིག་ཁོ་ག་རེ་ཡུ་ནིག་ཆགས་ན། ཁོ་ལ་རྒྱ་མིའི་རིག་གནས་གསར་བརྗེ་ད་རྙིང་པ་ཚང་མ་གཏོར་དགོས་རེད། ང་ཚོ་གསར་བ་བྱེད་དགོས་རེད། སྤྱི་ཚོགས་རིང་ལུགས་བྱེད་དགོས་རེད། དམར་ཤོག་བྱེད་དགོས་ལ་དེ་ལྟ་བ་ཅིག་ཁོ་ལ་གཅིག་ག་དགོས་མི་འདུག་ཨ། ཁོ་དངོས་གནས་དྲང་གནས་བོད་ཀྱི་སྲོལ་རྒྱུན་གྱི་ཐུན་མོང་མ་ཡིན་པའི་བག་ཆགས་ཤིག་བོད་ཀྱི་མི་རིགས་ལ་དགའ་བ། མི་རིགས་ཀྱི་སྐད་ཡིག་ལ་དགའ་བ། སོ་སོའི་མི་རིགས་ཀྱི་བླ་མ་ད་རིན་པོ་ཆེ་བླ་མ་དེ་ཚོ་བརྩི་བཀུར་བྱེད་ཡ། ཨ་ནི་རྒན་པ་ལ་བརྩི་བཀུར་བྱེད་ཡ། ཁོ་རང་གི་གཞས་དེ་ཚོ་ཉན་ན་ག་དུས་ན་སློབ་གསོ་རྒྱག་ང་ཚོ་ཚང་མ་མཐུན་སྒྲིལ་བྱེད་དགོས་ཡ། ཆོལ་ཁ་ཆོས་ལུགས་རྩོད་མི་ཉན་ཡ། ཚང་མ་དངོས་གནས་དྲང་གནས་སྤྱི་ཚོགས་དེ་འདྲ་གནད་འགག་ཚ་བོ་ཞིག་ལ་འཁྲུངས་པ་རེད། ད་ཡིན་ནའང་ཁོ་རང་ལ་དངོས་གནས་དྲང་གནས་ཁོ་རང་གི་ཐུན་མོང་མ་ཡིན་པའི་བོད་ཀྱི་ཁྱད་ཆོས་དེ་སུ་གཅིག་ལ་ཡང་ཅིག་སུ་གཅིག་གི་འགྲན་བསྡུར་ཡིན་ན་འགྲན་བསྡུར་བྱེད་མི་ཐུབ་ཞིག་ཉན་འདུག་ཨ། དེ་གི་ཁོ་དམིགས་བསལ་གྱི་ཞེ་པོ་རེ་ཆགས་གི་བསམ་གི་འདུག་གཉིས་པ་དེ། ད་ཁོ་རང་གི་རྒན་ལགས་ཡིན་ན་ཁོ་རང་གསུངས་པ་ནང་བཞིན་དཔལ་མགོན་འདྲ། དཔལ་མགོན་གྱི་འདྲ་མིན་ཡིན་ན་རྣམ་པ་མང་ཆེ་བ་ཟིག་གི་དཔལ་མགོན་གྱི་པར་རིས་ག་ནས་མཐོང་གི་རེད། ང་ཚོས་མངའ་རིས་སྒྲ་སྙན་དེང་སང་ང་ཚོས་རྡུང་གི་དེ་ང་ཚོས་སྐུད་པ་གསུམ་ཡོད་ཀྱི་རྡུང་གི་ཡོད་ར། ཡིན་ན་བདུད་བྷེ་གི་མན་ཌོ་ལིན། དངོས་གནས་བྱས་ན་མན་ཌོ་ལིན་ལ་དེ་ཞིག་ལྟ་ན་དང་པོ་དེ་སྒྲ་སྙན་དེ་དང་པོ་ཨིན་སི་ཊུ་མེན་ཊི་དེ་ཨི་ཊ་ལི་ནས་བྱུང་འདུག་ཨི་ཊ་ལི་ནས་བྱུང་བྱས་ཨ་ནི་འཛམ་བུ་གླིང་གི་ལུང་པ་མང་པོ་ཞིག་གི་ཨ་ནི་རོལ་མོའི་ནང་མིའུ་ཟིག་བཏང་གི་འདུག་རྒྱ་གར་ནང་ན་ང་ཁ་སང་ཞིག་བལྟས་ཡ་ད་རྒྱ་གར་གི་ལུང་པ་དེ་ནང་མན་ཌོ་ལིན་དེ་སྤྱི་ལོ་1950 60དུ་སླེབས་ཤག་རང་ཚོའི་སྔོན་མ་སྔོན་མ་གི་སྤྱི་ལོ་1570 80གི་བོ་ལི་ཝུ་ཌི་གི་གློག་བརྙན་དེ་ཚོ་བལྟས་ཡ་ན་ཨ་ནི་རྒྱ་གར་གི་ཧི་རོ་དེ་ཚོ་ལ་མན་ཌོ་ལིན་མཉམ་དུ་པར་དེ་འདྲ་པོ་སི་ཊར་དེ་གཞས་དེ་འདྲ་མང་པོ་བཏང་ཤག་དེ་ཡིན་དུས་ཨ་ནི། བོད་ཀྱི་ནང་ཐེངས་དང་པོ་མན་ཌོ་ལིན་ལབ་ཡ་དེ་བོད་ཀྱི་སྤྱི་ཚོགས་ནང་དྲངས་ཏེ་བོད་ཀྱི་གཞས་དང་ཏག་ཏག་མཉམ་པོ་བེད་སྤྱོད་བཏང་མཁན་དེ་ཁོ་ཐེངས་དང་པོ་ཁེལ་འདུག་ཨ། དམིགས་བསལ་གྱི་ཕྱི་ལོགས་ནས་ཅིག་ལེགས་ཆ་ཡག་ག་ཟིག་དྲངས་ཏེ་ཁོ་རང་གི་བོད་ཀྱི་གཞས་དང་གཞས་ཀྱི་གདངས་དང་སྐད་དང་ཏག་ཏག་འགྲོ་མཁན་བོད་མི་རིགས་ལ་འཚམ་མཁན་ཞིག་དེ་ཁོ་ཐེངས་དང་པོ་དྲངས་མཁན་དེ་ཁོ་ཁེལ་འདུག་ཨ། གཅིག་ར། གཉིས་པ་དེ་ག་རེ། དེང་སང་གི་གཞས་པ་གཞས་བཏང་མཁན་ཁ་ཤས་ཀྱིས་མང་ཆེ་བ་ཟིག་གིས་རྒྱ་མིའི་གཞས་རྐྱང་རྐྱང་བཏང་བསྡད་ཡོད་རེད། མང་ཆེ་བ་ཟིག་གིས་དེང་རབས་ཀྱི་གཞས་འདྲ་བོ་ཡིན་ཟེར་བའི་སྲོལ་རྒྱུན་གྱི་ཁྱད་ཆོས་འདྲ་བོ་སྐད་མེད་རྒྱུ་དེ་འདྲ་བཏང་བསྡད་ཡོད་ར། བདུད་བྷེ་གི་གཞས་ག་རེ་ག་རེ་དམིགས་བསལ་ཆགས་པ་རེད་ན། བདུད་བྷེ་གི་གཞས་ན་ད་ལྟ་ཁོ་རང་གིས་གསུངས་རྒྱུ་རེད། སྔོན་མ་གི་མི་མང་དཀྱུས་མ་གི་བོད་ཀྱི་ད་བླ་མ་དཀོན་མཆོག་སྔོན་མ་གི་སྲོལ་རྒྱུན་གྱི་སྔོན་མ་ཐུན་མོང་མ་ཡིན་པའི་བོད་ཀྱི་སྲོལ་རྒྱུན་གྱི་ཚིག་དང་སྲོལ་རྒྱུན་གྱི་གདངས། ད་བདུད་བྷེ་ཁོ་རང་འབྲོག་པ་གི་འབྲོག་གཞས་རང་བཏང་རྒྱུ་འབྲོག་གཞས་ཡང་ཡོད་རེད། ཨ་ནི་དེ་ནང་བཞིན་གྱི་དེང་རབས་རང་བཏང་རྒྱུ་དེང་རབས་ཡང་ཡོད་རེད། དེ་གི He's a connector. དེང་རབས་མོ་ཌར་ནི་ཊི་དང་ཨ་ནི་ཊེ་ཌི་ཤན་ལ་དེ་ང་ཚོ་མཉམ་དུ་སྲོལ་རྒྱུན་གྱི་རྨང་གཞི་ཡོད་པ་གང་ཞིག་ལ་ཨ་ནི་དེང་རབས་གང་ཡང་དེ་ཚོ་ཡག་ག་ཡག་ག་དེ་ཚོ་བསྡུས་ནས་ཨ་ནི་ཁོ་རང་དམིགས་བསལ་གྱི་དེང་རབས་དང་སྲོལ་རྒྱུན་གཉིས་ཀ་མཉམ་དུ་བསྡུས་ནས་དེ་ཡང་ཁོ་མ་འདྲ་ཞེ་པོ་ཆགས་འདུག་བ། དེ་གི་ཁོ་རང་དང་དུས་ཚོད་གཅིག་པ་ཡིན་ནས་ཨ་ནི་བོད་ཀྱི་ས་ཆ་གཞན་པ་ལ་བལྟས་ན་ཡང་གཞས་བཏང་མཁན་མང་པོ་ཡོད་ར། ཨ་འདྲ་བྱེད་ཐུབ་མཁན་དེང་རབས་དང་སྲོལ་རྒྱུན་མཉམ་དུ་བསྡུས་ཐུབ་མཁན་དེ་གླུ་བ་དེ་དཔེ་ཉུང་ཉུང་འདུག་བ། དེ་མ་འདྲ་ཆགས་རེད། མཐའ་མ་དེ་ད་ཁོ་རང་གི་གཞས་ཚིག་ནང་ཡང་ག་རེ་གསུངས་ཤག་ང་ནི་བོད་ཀྱི་བུ་ཡིན། ལ་རྒྱ་ཅན་གྱི་བུ་ཡིན་ལབ་འདུག་ང་ལ་ལ་རྒྱ་ཞེ་པོ་ཞིག་ཡོད་ཟེར། ཁ་ནི་ བདུད་བྷེས་གླུ་བཏང་ཡ་དེ་སྤྱི་ལོ་1980་དུ་བ་རེད་འདུག 80་དུ་བ་ང་ཚོ་སྐོར་ཅི་ཡོད་མ་རེད། ད་མི་མང་ཚོས་སྤྱི་ལོ་1980་དུ་བ་ལ་རིག་གནས་གསར་བརྗེ་གི་རྗེས་ལ་རེད། ད་བོད་ཀྱི་ལ་རྒྱ་ལ་དང་ང་ཚོ་མཐུན་སྒྲིལ་ལ་དེ་མི་ཚང་མ་གི་ཧ་གོ་གོ་མ་རེད། ཤེས་ཡོད་མ་རེད། ད་གཞས་བཏང་མཁན་དེ་ཚོ་ལ་མང་ཆེ་གི་རྒྱ་མིའི་ནང་རྒྱ་མིའི་སྐད་ནང་གཞས་བཏང་བསྡད་ཡོད་རེད། ཨ་ནི་དམིགས་བསལ་གི་གཞས་པ་ཁ་ཤས་ད་བོད་པ་དེ་མའོ་ཙེ་ཏུང་དང་ཁོ་ཚོ་ལ་བསྟོད་སྒྲ་བཏང་དང་དེ་འདྲ་གཞས་པ་དེ་ཉིད་དུས་ཚོད་ད་ག་རང་དུས་ཚོད་སྐབས་ཐོག་དེ་ར། དེ་སྐབས་དེ་ནི་གཞས་པ་ཁོ་ཁར་ལ་ང་ཚོ་ལ་ལ་རྒྱ་དགོས་གི་རེད། ང་ཚོ་ལ་མཐུན་སྒྲིལ་གྱི་དགོས་གི་རེད། ཨ་ནི་ང་ཚོ་ལ་རྦད་དེ་སློབ་སྦྱོང་དང་གཞོན་སྐྱེས་ཚོ་ཚོ་སློབ་སྦྱོང་སྤྲད་དགོས་གི་རེད། ང་ཚོ་རྦད་དེ་རྒན་པ་དང་བླ་མ་ལ་བརྩི་བཀུར་ཞུ་དགོས་རེད། ཁོ་རང་གི་གཞས་ཚིག་དེ་ཚོ་ལྟ་ཡིན་ན་དངོས་གནས་དྲང་གནས་1980་དུ་བ་ལས་1980s་དུ་བ་ནས་ང་ཚོ་དེང་སང་གཞི་ནས་བསམ་བློ་འཁོར་བ་དེ་ཁོ་སྔོན་མ་ནས་རྦད་དེ་ལོ་10་20་ཞིག་རྗེས་ནས་སྔོན་མ་ནས་ཁོ་བཏང་འདུག་ད། ཨོ། ད་བདུད་བྷེ་ལགས་དེ་ལས་སླ་པོ་ཞིག་རེད་མི་འདུག་མ་འདྲ་ཞིག་རེད་བསམ་བསམ་འགྲོ་ཚོར་བ་ཞིག་གཞི་ནས་སླེབས་ཀྱི་འདུག་ང་ཚོ་ཡིན་བལྟས་ན། ཨ་ནི་གསུམ་པ་དེ་ཁོ་མ་འདྲ་ཞིག་ག་རེ་ཅིག་ཆགས་ལབ་ན། དེང་སང་བོད་ནང་གི་གཞས་པ་དང་གླུ་བ་མང་ཆེ་སློབ་གྲྭ་ལ་འགྲོ། མིའུ་ཟིག་ལ་ཊེ་རེ་ནིང་ཅིག is a professional དབྱིན་ཇི་གི་མ་སོང་ན་པྲོ་ཕེ་ཤ་ནལ་ར། དབྱིན་ཇི་གི་བདུད་བྷེ་ལ་དམིགས་བསལ་གི་པྲོ་ཕེ་ཤ་ནལ་ཊེ་རེ་ནིང་ཡོད་མ་རེད། ཁོ་ནེ་ཅུ་རལ་པྲོ་ཕེ་ཤ་ནལ་ར། ཁོར་ཡུག་དང་འབྲོག་པ་ཁོར་ཡུག་ཅིག་རྩྭ་ཐང་ཅིག་ཨ་ནི་རྦད་དེ་ཁོར་ཡུག་རང་བྱུང་གི་ཁོར་ཡུག་དང་ཨ་ནི་འབྲོག་པ་གི་གཞས་དང་ཅིག་པ་ལ་མ་ལ་གི་རྦད་དེ་འབྲོག་པ་ས་ཆ་ས་ཆ་གི་གཞས་དང་ཨ་ནི་རོང་པ་གི་གཞས་དེ་ཚོ་གི་མཉམ་དུ་འཚར་ལོངས་བྱུང་དུས་རང་བཞིན་གི་ནེ་ཅུ་རལ་ལི་ཁོ་ཐུན་མོང་མ་ཡིན་པའི་པྲོ་ཕེ་ཤ་ནལ་ཆགས་འདུག་ད་དུས་ལ་སུ་གཅིག་གི་ལས་ལོ་དེ་སུ་གཅིག་གིས་སྦྱང་ཐུབ་མ་རེད། དེང་སང་ང་ཚོ་གྲོང་ཁྱེར་ནང་ཨ་ནི་དེང་རབས་ཀྱི་གཞས་བཏང་མཁན་ཟེར་གི་སུ་གཅིག་གིས་དེ་འདྲ་སྦྱང་ཡོང་མ་རེད། དེ་སྦྱང་ཡོང་མ་རེད། དེ་ཁོ་རང་བཞིན་གི་དུས་ཚོད་དང་ཁོར་ཡུག་དང་ཁོ་མ་འདྲ་ཞིག་ནས་འཚར་ལོངས་དེ་འདྲ་བྱུང་ར། དེ་ཁོ་མ་འདྲ་ཞེ་པོ་ཆགས་ར་བསམ་གི་འདུག་ནི་མཐའ་མ་དེ་ད་ལྟ་ལ་རྒྱ་ད་ལྟ་ཀུན་དགའ་གིས་གསུངས་སོང་བ་ད་ག་རང་རེད། བདུད་བྷེས་སྔོན་མ་སྐད་ཆ་ཞིག་བཤད་ཡོད་རེད། ད་བོད་ནང་གི་གཞས་བཏང་མཁན་ཁ་ཤས་ན་གཞས་ཚིག་རྩོམ་དགོས་ར། ཁོ་ག་རེ་ཁོས་ལབ་རེད། གཞས་ཚིག་བྲིས་མཁན་ཡོད་ན་བྲིས་ཤོག་རང་ཚོའི་ལ་རྒྱ་དང་བོད་ཀྱི་མི་རིགས་ཀྱི་ཁ་རེ་ཁྱེད་ཚོས་བྲི་ཐུབ་དགོས་ན་ང་དང་དང་བ་གི་སྤོབས་པ་ང་བློ་ཁོག་ང་ལ་ཡོད་ལབ་ར། ད་བོད་ནང་གི་གཞས་ཚིག་ཟེར་ག་བོད་ནང་ལ་བལྟས་བཏང་ནས་གཞས་པ་ཟེར་ག་དེ་འདྲ་གི་ལ་དེ་སེམས་ཤུགས་བློ་ཁོག་ནི་ད་ཕལ་ཆེར་ཕལ་ཆེར་དེ་བས་མ་ཡིན་པའི་ཁག་པོ་ཡིན་བསམ་བསམ་འགྲོ་བ་འདུག་ཨ། ཨ་ནི་འདི་གསུམ་པ་དེ། ད་ཁོ་མི་ཚེ་ན་ག་རེ་ཅིག་འཇོན་ཡོད་རེད། ད་ང་ཚོ་ཞེ་པོ་ཅིག་ཁོ་དེ་རིང་ང་ཚོ་རྗེས་དྲན་ཞུ་བ་དབྱིན་ཇི་ལུང་པ་ལ་རྗེས་དྲན་ཞུ་གི་ཡོད་རེད། ཨོ་སི་ཀྲི་ལི་ཡ་དེ་ཚོ་ད་རང་ཚོའི་རྣམ་པ་ཚོས་ཉན་ན་མཐོང་གི་རེད། ཨོ་སི་ཀྲི་ལི་ཡ་རྗེས་དྲན་ཞུ་གི་རེད། ཁ་ན་ཌ་ལ་རྗེས་དྲན་ཞུ་གི་རེད། ཨ་རི་ལ་ཡང་ཞུ་གི་ཡོད་རེད། ད་འཛམ་བུ་གླིང་གི་ས་ཆ་གང་ཡིན་ཚོ་ལ་ཚང་མ་གི་བདུད་བྷེ་པ་རྗེས་དྲན་ཞུ་བ་མྱ་ངན་ཞུ་བ་ཁོ་ལ་བགྲོ་གླེང་བྱ་ཁོ་ལ་པ་དེ་ཞུ་བྱ་དེ་ག་རེ་ཅིག་ད་ཁོ་མི་ཚེ་ན་ག་རེ་ཅིག་བཞག་ཡོད་རེད་ལ། ད་ཁོ་གཞས་ན་ག་རེ་ལབ་ཤག་རང་སྐད་རང་གིས་མ་བརྗེད། མི་རིགས་ལ་རྒྱ་མ་བརྗེད་ལབ་འདུག་ད་དེང་སང་ག་རེ་བྱེད་འདུག་བདུད་བྷེས་སྔོན་མ་སྔོན་མ་1980་ནང་དུ་བ་ལ་བསླབ་བྱ་རྒྱག་གི་རང་གི་སྐད་ཡིག་དེ་རང་གིས་བརྗེད་མི་ཉན་ལབ་དེ། དེང་སང་ང་ཚོ་ད་བོད་ནང་སྐད་ཡིག་གལ་ཆེན་པོ་རེད། ལེང་གུ་ཨེ་ཇི་ལབ་དེ་བོད་པ་གི་ཨའི་ཌེན་ཊི་ཊི་ནམ་བར་དང་པོ་དེ་རེད་ལབ་དེ་གཞི་ནས་ང་ཚོ་སླེབས་གི་འདུག་ད་བདུད་བྷེ་གི་ད་མ་སོང་ན་ཕྱི་ལོ་1980་དུ་བ་ལས་མེ་ཏོག་དང་མ་སོང་ན་སི་སོན་དེ་ས་འོག་ལ་བཏབ་བྱ་ར། མེ་ཏོག་གི་ཁ་དེ་གཞི་ནས་ང་ཚོ་སྐྱེས་ཡོང་གི་འདུག་ཨོ་ད། བྱས་ཙང་ཁོ་མི་ཚེ་ན་དེ་འདྲ་ཞིག་འཇོན་པ་རེད། ཁོ་མི་ཚེ་དེ་མ་སོང་ན་མགོ་འགྲོ་ཁྲིད་ནས་མ་སོང་ན་མགོ་བཙུགས་བྱ་ར། གཉིས་པ་དེ། ངོ་མ་ང་1980ང་ཆུང་ཆུང་དུས་ནས་མི་མང་ཆེ་ཟིག་གི་རྒྱ་མི་ཞིག་ལ་ཉན་གི་ཡོད་རེད། རྒྱ་གར་ནང་ན་དང་པོ་ང་2003་4་དུ་སླེབས་སོང་། ཨ་ནི་སློབ་གྲྭ་དང་ཨ་ནི་དགོན་པ་སྤུ་དུ་བ་ལ་སློབ་གྲྭ་སྤུ་གུ་ཚང་མ་གི་རྒྱ་གར་གི་ཧིན་དི་ཞིག་མང་ཆེ་ང་ཚོ་ཧིན་དི་ཞིག་ཉན་བསྡད་ཡོད་རེད། དབྱིན་ཇི་བོད་ཞིག་ཉན་ནི་ཡོད། བོད་ཞིག་ད་ངོ་མ་ངོ་མ་ཞིག་དེ་འདྲ་ཡོད་རེད། ད་ཡང་གསར་གསར་བ་དེ་འདྲ་ཡོད་མ་རེད། ཡིན་ནའང་དེང་སང་ཡུ་ཊུབ་ནང་ཕྱིན་ཏེ་ཡུ་ཊུབ་ཅིག་སྒོ་ཕྱེ་ལ་ཊི་བེ་ཊན་སོང་ལ་འཁྲབ་ཀྱི་ར། གཞས་200་300་ཁོ་ར་གཞས་གསར་གསར་གཞས་གདངས་མི་འདྲ་གསར་མི་འདྲ་དེ་འདྲ་གཞས་བཏང་མཁན་དེ་འདྲ་མང་པོ་སླེབས་ཡོང་གི་འདུག་ང་ཚོ་གཞས་ཉན་ཀྱང་དེ་འདྲ་མང་པོ་ཞིག་ག་རེ་བྱས་ནས་འགོ་བཙུགས་ག་རེད། ད་འགོ་བཙུགས་མཁན་ཞིག་དགོས་གི་ར། དང་པོ་དེ་འདྲ་ཞིག་ག་རེ་བྱས་ནས་ཆགས་ག་རེད་ལབ་དགོས་ར། ཨོ་ད་ག་རེ་ཡིན་ན་བདུད་བྷེ་འདྲ་བོ་དེང་རབས་ཀྱི་གཞས་ཡང་ཡག་པོ་ཤེས་མཁན། སྲོལ་རྒྱུན་གྱི་གཞས་ཡང་ཡག་པོ་ཤེས་མཁན། དེ་སྔ་ཡང་སྒྲ་སྙན་མན་ཌོ་ལིན་ཕྱི་ལོགས་ཀྱི་མིའུ་ཟིག་ཨིན་སི་ཊུ་མེན་ཊི་གཏོང་ཡག་ཁྲིད་ཡོང་ནས། ཨོ་ཁོ་ཚོ་འདྲ་བོ་ཁ་ཤས་ཀྱི་ཨ་ཕ་དེ་ནས་འདྲ་བྲིས་བྱ་ར། ཨ་ནི་བོད་ཀྱི་སྤྱི་ཚོགས་ཚང་མ་ཨ་ནི་བའི་གཞས་བཏང་བ་དང་དེ་ལ་ཞེ་པོ་ཅིག་ཆགས་འདུག་བ་དེང་སང་། གཉིས་པ་དེ་ག་རེ་ལབ་ན་ཨ་ནི་ཁོ་རང་ག་རེ་ཧ་གོ་ན་ཕྱི་ལོགས་ཀྱི་གཞས་བཏང་མཁན་ན་ང་ཚོ་རྒྱ་གར་ནས་དང་པོ་གཞས་བཏང་མཁན་ན་ཨ་ནི་གཞས་ཚིག་མང་ཆེ་ད་བུ་མོ་ཁྱེད་རང་སྙིང་རྗེ་མོ་རེད། བུ་མོ་རྒྱགས་པ་ཆུང་ཆུང་སྙིང་རྗེ་བོ་རེད། ཚང་མ་དེ་འདྲ་ཡ། ཡིན་ནའང་དེང་སང་ག་རེ་བྱེད་འདུག་གཞས་པ་དེ་ཚོ་ད་ང་ཚོ་ལ་ལ་རྒྱ་དགོས་ཀྱི་འདུག་ང་ཚོ་སྐད་ཡིག་སྲུང་དགོས་ཀྱི་འདུག They now the responsibility. ང་ཚོ་བོད་ལུང་པ་ཡོད་མ་རེད། ལུང་པ་ཤོར་ཚར་རེད། ཨ་ནི་རྦད་དེ་མི་ལ་ཁྱེར་ད་ཡོད་རེད། དེ་སྐབས་སུ་གཞས་ཚང་མ་ད་ཙི་བཏང་ན་འགྲིག་གི་མ་རེད། དེ་ལ་ཡང་འགན་ཞིག་ཡོད་རེད། འགན་ཁུར་ཞིག་ཡོད་རེད། ཨོ་བདུད་བྷེ་ཐེངས་དང་པོ་ཧ་གོ་རེད་བསམ་གི་འདུག་བོད་ནང་གི་སྤྱི་ལོ་1980་90་དུ་བ་ནས་རྦད་དེ་མི་རིགས་ལ་འགན་ཁུར་དགོས་རེད། ང་ཚོ་མཐུན་སྒྲིལ་བྱེད་དགོས་རེད་ལ། ད singers is not an entertainment, it's a responsibility. They should give a message to the people. ད་དེ་གལ་ཆེན་པོ་ར། ད་བདུད་བྷེ་དེ་རྦད་དེ་ཁོ་མ་འདྲ་ཞེ་པོ་ཆགས་བསམ་གི་འདུག་ར། གསུམ་པ་དེ་མཐའ་མ་དེ་བདུད་བྷེ་ག་རེ་བྱས་ན། དེང་སང་གི་གླུ་བ་ད་རྒྱ་གར་ནང་ཡོད་རེད། བོད་ནང་ཡོད་རེད། གཞས་ཁ་ཤས་བཏང་ན་ལོ་གཉིས་གསུམ་ཟིག་གང་ནས་བརླག་ཚར། ལོ་གཉིས་གསུམ་ལ་གཞས་བཏང་གི་ཡོད་མདོག་དང་ལོ་གཉིས་གསུམ་ལ་བརླག་ཚར། སྒོ་མཚམས་བཞག་ཤག་ར། ད་བདུད་བྷེ་ལགས་དེ་ཁོ་རང་གི་མི་ཚེ་གང་ཆུང་ཆུང་ཡིན་དུས་ནས་ད་ལོ་15་16་དུ་བ་ནས་མ་ཆེན་ནས་གཞས་བཏང་བ་གི་ད་དང་པོ་པ་ད་རེ་ཌིའོ་ཀེ་སེ་ཊི་གི་ཀུ་ཅི་མོ་མཚོ་སྔོན་གི་རེ་ཌིའོ་སི་ཊེ་ཤན་དང་ལྷ་ས་ག་ཅི་རླུང་འཕྲིན་དང་ཨ་མདོ་གི་རླུང་འཕྲིན་གཉིས་ཡོད་ར། དེའི་སྐབས་སུ་ནས་ཆུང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 ་སྐབས་སུ་ནས་བདུད་བྷེ་གཞས་ད་ང་ཚོ་པ་ད་དེ་ལ་སླེབས་ཟིན་ནས་པ་ཆུང་ཆུང་པ་ད། གཞས་སྐོར་ཨམ་ཅོག་གོ་ནི་པད་དེ་ཁོའི་ཕྱི་རོགས་བར་དུ་མི་ཚེ་གང་བ་ཁོ་རང་གི་སྒྱུ་རྩལ་གི་ལམ་ཁ་དེ་པད་དེ་ཐབས་སྒོར་བཅད་ཤག་ར། ལས་ཀ་ག་ཡིན་ན་ང་ཚོ་སུ་ནས་དཔེ་ཁག་པོ་ར། ལས་ཀ་ཞིག་བྱས་ན་ལས་ཀ་དེ་ལ་མི་ཚེ་སྐོར་རེ་ཐད་བྱ་ཉེ་ཞིག་དེ་ཧང་སང་ཁག་པོ་ར། དེ་གི་བདུད་བྷེ་ལགས་དེ་དམིགས་བསལ་གི་ན་དངོས་གནས་ཁ་རིང་ཞུ་ཡ་ན་ཁོ་རང་གི་སྒྱུ་རྩལ་གི་ལམ་ཁ་དེ་ཁོ་རང་གི་སྒྲ་སྙན་གི་ལམ་ཁ་དེ་མི་ཚེ་སྐོར་བཅད་ཡ་གི་མི་ཅིག་ཆགས་གི་འདུག་དེ་གི་བདུད་བྷེ་མ་འདྲ་ཞེ་པོ་ཆགས་བསམ་གི་འདུག་ཨོ་དེ་འདྲ་བྱས་ཨ་ནི་དེ་གི་ཚང་མ་ལ་ཐུགས་རྗེ་ཆེ། ད་ནི་ཐོག་མར་ཁྱེད་ཚོ་ད་འདི་ཚོ་ཚང་མ་སྐད་ཆ་བཤད་སྟངས་བལྟས་བཏང་ན་ཕལ་ཆེར་བདུད་བྷེ་ལ་ཆ་རྒྱུས་ཡོད་ནོ་ར། ད་ཚང་མ་ཕལ་ཆེར་ང་ཡིན་རྒྱུ་རེད་བསམ་གི། དེ་ཡིན་ན་ད་ང་ཚོ་ཚང་མ་དེ་རིང་འདི་འཛོམས་དགོས་པ་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ད་ངས་ཨ་མདོ་གི་སྐད་གི་ཐོག་ནས་བཤད་གི། ད་དེ་རིང་འདི་ཆི་ཟིག་ག་ཡོང་གི་རེད་ཟེར་ན། རང་ཉིད་ལ་མཚོན་པ་ཡིན་ན་ཧ་ཅང་གི་སྡུག་བསྔལ་ཟིག་ར་མཉམ་པོ་ཧ་ཅང་དགའ་བ་ཟིག་ཡོང་ནས་ཡོང་གི་ཡོད། སྡུག་བསྔལ་ཟིག་གི་ཐོག་ཆི་ཟིག་གི་ཐོག་ནས་ང་འདི་ཡོང་བ་ཡིན་ཟེར་ན། ད་ང་རང་གི་བདུད་བྷེ་ལ་ནམ་རྒྱུན་ཡིན་ན་རྩོམ་མིའི་ཡོངས་གྲགས་ཀྱི་གངས་ཅན་མཁས་པའི་གླུ་བ་གཙུག་རྒྱན་ན་དེ་མོ་ཟིག་འདོགས་གི་ཡོད། དེ་མོ་ཟིག་ད་འཇིག་རྟེན་འདི་དང་བྲལ་ནས་ཕྱི་མ་གཞན་ཟིག་བུད་སོང་ན་ད་བོད་ཚང་མ་གི་གྱོང་ཟེར་ནོ་དེ་གི་ད་སྡུག་བསྔལ་རེད། དེ་དང་མཉམ་པོ་གལ་སྲིད་བདུད་བྷེ་ཤི་མེད་རྒྱུ་ཡིན་ན། ད་2017་ལོའི་ལོ་རྗེས་མ་གི་ནང་ན་ཕལ་ཆེར་དབྱིན་ཡུལ་ར་ཡོང་། དབྱིན་ཡུལ་ནས་ཡུ་རོབ་ད་ག་ཨ་རི་སོགས་ར་འགྲོ་ནས་དེ་དང་མཉམ་པོར་རྒྱལ་བ་རིན་པོ་ཆེ་མཇལ་ཁ་ཟིག་རག་རྒྱུ་ཁོ་རང་གི་མི་ཚེ་ནང་གི་རེ་བ་དེ་རེད། དེ་ཁོ་རང་གི་རེ་བ་རེད་ལ། ངེད་ལ་གང་ལ་གང་འཚམ་གྱི་གྲ་སྒྲིག་ཅིག་བྱས་ཡོད་རེད། ཡིན་ནའང་ད་མི་གི་ཚེ་ཟེར་རྒྱུ་དེ་ནམ་ཡིན་ན་གཅིག་ཚིག་གི་བཤད་ནི་དེ་གི་ནི་ཐག་ཐུབ་པ་ཟིག་མ་རེད། དེ་དང་མཉམ་པོ་ད་སྐད་ཆ་གོང་ནས་བཤད་ལྟར་ཁོ་བདུད་བྷེ་ཁོ་རང་གི་ཁོའི་ཅིག་རྒྱ་སྐད་མ་ཤེས་ནོ་ར་རྒྱ་གླུ་བཏང་མ་ཤེས་ནོ་ཟིག་གི་འགྱོད་པ་ཟིག་རྩ་བ་ཉིད་ནས་ངི་ཡོད་གི་མི་བསམ་གི། ང་ཁོ་རང་བདུད་བྷེ་དང་ཆ་རྒྱུས་ཡོད་ནས་སྐད་ཆ་དང་སེམས་དང་སེམས་པ་འདྲེས་ནོ་གི་ནང་ནས་ཡོང་ནི་འདུག་ཁོའི་ཁ་ང་མི་ཚེ་ནང་ལ་ཁོ་འགྱོད་པ་གཅིག་ཡོད་རྒྱུ་དེ་ཁོས་རྒྱལ་བ་རིན་པོ་ཆེ་དངོས་སུ་གཅིག་མཇལ་མ་ཐུབ་ད། འགྱོད་པ་དེ་ཡིན། བདུད་བྷེ་གི་ཐེངས་གསུམ་ལ་རྒྱལ་བ་རིན་པོ་ཆེ་ལ་མཇལ་རྒྱུའི་ཆེད་དུ་ཕྱི་ལོགས་ལ་འགྲོ་ཆེད་ཀྱི་ད་ང་ཚོའི་ཕྱི་སྐྱོད་ལག་ཁྱེར་དེ་རྣམས་ཐོངས་མཆན་བི་ཟ་རག་ཡ་དེ་ཐེངས་གསུམ་ལ་ཁོ་རང་གི་ཐབས་ཤེས་གནང་ར་རག་ཡོད་མ་རེད། ཐེངས་གཉིས་དེ་ག་རེ་ཟེར་ན། སྤྱིར་བཏང་གི་ཁམས་ཕྱོགས་ཀྱི་བླ་མ་ཆེན་པོ་གཅིག་གིས་ཨ་ནི་ཨ་མདོ་གི་བླ་མ་ཆེན་པོ་ཟིག་ཐེངས་གསུམ་པ་དེ་ཁོ་རང་སྒེར་གྱི་ངོས་ནས་ཐབས་ཤེས་བྱས་ཡོད་རེད། སྤྱིར་བཏང་ཡིན་ན་དཔེར་ན་ཁམས་ཕྱོགས་ཀྱི་བླ་མ་ཆེན་པོ་དེ་སྤྱིར་བཏང་ཡིན་ན་ཁོ་རང་གི་མི་གཞན་དག་ཟིག་ག་ཅིག་རྒྱ་ནེ་པ་ལན་དང་ཐའི་ལན་དང་དེ་དེ་འགྲོ་ཡ་དེ་ལ་ལས་སླ་བོ་རག་གི་རེད། ཡིན་ནའང་བདུད་བྷེ་ལ་རྐང་བཙུགས་ནི་རྒྱ་ནག་གཞུང་གི་ཐོག་ནས་ལྟ་སྟངས་གཞན་དག་ཟིག་བཟུང་འདི་ནི་རག་མེད་གི། དེ་ཡིན་ཚིག་གི་ང་རང་གི་ཅིག་གནས་སྟངས་འགྱོད་པ་ར་དེ་མོ་ཟིག་ཐོག་ཡོད། དེ་གི་ཆི་ཟིག་གི་དགའ་དགོས་རེད་ཟེར་ན། ང་རང་ཉིད་ཆུང་ཆུང་སྒང་ནས་ཡིན་ན་འདྲ་བདུད་བྷེ་ལ་ཆ་རྒྱུས་ཡོད་གི། ཧ་ཅང་གི་སེམས་ཤུགས་ལྷག་བསམ་སྙིང་སྟོབས་གླུ་བ་གཞན་དང་མ་འདྲ་བ་ཟིག་ཡིན་པ་དེ། ད་དང་པོ་མི་མང་བོ་ཟིག་ཕལ་ཆེར་ངོས་ཟིན་གི་མེད་གི་བསམ་གྱི་ཚོར་བ་དེ་སྔོན་མ་ནས་ཡོད། ཡིན་ནའང་ད་དེང་སང་ཁ་རྩང་ད་ང་གཅིག་པོ་མ་རེད། བོད་པ་ཡོངས་རྫོགས་བོད་པ་གང་ན་ཡོད་ན་དེའི་རྒྱལ་ཁབ་ཀྱི་བོད་རིགས་ཡོངས་དོ་ཅོག་གི་ད་བདུད་བྷེ་འདི་གལ་ཆེན་པོ་ཟིག་ཡིན་ནོ། ར་མི་རིགས་ལ་བྱས་རྗེས་ཅན་ཟིག་ཡིན་ནོ་ངོས་ཟིན་གི་ཡོད་ནོ་དེ་གི་ང་དེ་རིང་ཧ་ཅང་དགའ་ནས་ཁྱེད་ཚོ་རུ་མི་མང་ཟིག་འདི་ཡོང་ནོ་དེ་ལ་ཞིག་ལྷག་པར་དུ་ད་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ད་གི་རྒྱུ་མཚན་གཉིས་པ་མོ་ཆི་ཟེར་ན། ད་བདུད་བྷེ་གི་ལོ་རྒྱུས་ཉུང་བསྡུས་ཟེར་ན་འདྲ་གི། ཁོ་ལོ་1979་ལོ་རྨ་ཆུ་གི་ཟམ་པ་ཟེར་གི་སྟོན་མོ་གི་ཐོག་དེའི་ཐོག་ཁོ་ལོ་11་རེད། ལོ་11་གི་ཐོག་ཁོ་ཆེས་ཐོག་མ་གར་སྟེགས་གི་ཐོག་འགྲོ་དུས་ཁོ་ལོ་11་རེད། དེའི་ཐོག་ན་ཁོས་ད་འདི་ཡང་ཁོ་རང་གི་རྨ་ཡུལ་གི་འཁོར་ཁང་རྨ་ཆུ་རྫོང་ཁོངས་གི་སྐྱེ་ས་གི་དེ་གི་ས་ཆ་གི་ཁོར་ཡུག་དང་རྫ་རི་དང་བྲག་རི་ད་དེའི་གི་མྱི་གི་འགྲོ་སྟངས་རྟ་ནོར་ལུག་གསུམ་ལ་སོགས་པའི་བསྟོད་པ་དེ་རྨ་ཡུལ་ལ་བསྟོད་པ་དེ་ཆེས་དང་པོ་ཁོའི་གླུ་ལེན་རྒྱུ་དེ་རེད། ཆེས་མཐའ་མ་དེ་བདུད་བྷེ་གི་ད་འདི་2013་ལོ་ཁོ་རང་གི་ཆེད་དུ་བཙོང་བའི་ཁུ་བྱུག་གི་བརྩེ་བ་ཟེར་རྒྱུ་དེ་ཁོའི་ཆེས་མཐའ་མ་གི་མཐའ་མཇུག་གི་གར་སྟེགས་ཆེན་པོ་ཟིག་བརྒྱུད་ནོ་དེ་རེད། ད་དེའི་ཐོག་ནས་བཤད་ཚུལ་གི་ད་དེའི་ཐོག་ནས་ལོ་རྒྱུས་ངོ་སྤྱིར་བསྡོམས་ནས་བཤད་ཀྱག་ན། ད་དེའི་ཁུ་བྱུག་གི་བརྩེ་བ་ཟེར་རྒྱུ་དེའི་ཚིག་གི་ནང་ཁོས་ད་ད་ལྟ་གི་བདུད་བྷེ་གི་ཁ་ཆེམས་དེ་དེའི་ནང་བཤད་དོན་ནི་རེད། སྤྱིར་བཏང་བོད་གངས་ཅན་ན་ཁོ་རང་གི་བསམ་དོན་ནོ་ཆི་ཟིག་ཡིན་ན་རྫ་དཔལ་སྤྲུལ་སྐུས་ཁོ་རང་གི་ཚོར་བ་བཤད་དེ་ནི་དེའི་ཡིག་ཐོག་ན་ཕབ་ནི་རེད། དེའི་དམིགས་བསལ་དུ་ཐད་ཀར་དུ་ ད་ངས་བསླབ་བྱ་གཞན་དག་ཆ་ག་བཤད་གི་མི་འདུག་ཁོའི་གླུ་བ་ཆ་ག་ད་ཁ་ཆེམས་ག་རེ་བཞག་འདུག་བོད་གངས་ཅན་གི་གླུ་བ་ཆ་ག་བོད་གངས་ཅན་གི་ང་ལ་ཆི་ཟིག་ལྟ་སྟངས་དགོས་གི་འདུག་རྒྱུ་མཚན་གཉིས་ཀྱི་ཐོག་བཤད་ཡོད་ནི་རེད། གླུ་བ་ཆ་ག་ཁྱེད་ཚོ་བོད་པའི་གླུ་བ་ཟེར་ཡི་དེ་མིང་དང་སྙན་གྲགས་ཟིག་ཡོད་ན་ཡང་། རང་ཚུགས་བརྟན་པོ་གལ་སྲིད་མེད་ན། བོད་པ་རང་གི་རིག་གཞུང་གཙང་མ་གི་གླུ་གཞས་འདི་ཆུ་རྙོག་པ་ཟིག་གི་ནང་གཡུག་བཏང་ནི་འདྲ་བོ་རེད། གོ་བ་གོ་སོང་བས། གླུ་བ་ལ་ལས་ཉོན་ཟེར་ནས་ཁོ་རང་གི། དེ་ཁོའི་གླུ་བ་ཆ་ག་མཐའ་མ་གི་ཆེས་བདུད་བྷེ་གི་ཁ་ཆེམས་དེ་རེད། གླུ་བ་ཆ་ག་ཁ་ཆེམས། དེ་གི་བོད་གངས་ཅན་གི་ཁོ་བདུད་བྷེ་འདི་གཅིག་ནི་མྱི་ཡིན་སྟངས་གི་ཧ་གོ་སྟངས་ཆུ་འདི་ཟེར་རེད། བདུད་བྷེ་གི་དེ་ཆི་རྒྱག་གི་ཟེར་ན། ཁོའི་གླུ་སྐད་སྙན་མོ་འདི་བོད་པ་ཚང་མ་གི་རྣ་སྙན་གི་ཡོད་གི་ཟེར། ཡིན་ན་ཡང་ཁྱེད་ཚོས་ངས་བཤད་རྒྱུ་གི་བརྗོད་བྱ་དེ་སེམས་ནས་བོར་བཞག་ན། ང་དང་ཁུ་བྱུག་གཉིས་ཀ་གར་འགྲོ་རང་དབང་མི་འདུག་ཟེར། གོ་སོང་བས། བོད་པ་ལ་ལ་གི་ཉོན་ཟེར། དེ་གི་ཁོ་གི་མི་ཚེ་གི་མཐའ་མཇུག་གི་ཁ་ཆེམས་གི་ཆེས་སྡོམ་ཚིག་དེ་བྱས་པ་ནི་རེད། དེ་གི་འདི་སྤྱིར་བཏང་གླུ་བ་སུ་ཟིག་ཡིན་ན། བོད་གངས་ཅན་གི་གླུ་བ་གྲགས་ཅན་སུ་ཟིག་ཡིན་ན། གླུ་གཅིག་རེ་གཉིས་རེ་དམངས་ཁྲོད་ལ་ཧ་ཅང་དར་ཁྱབ་བྱས་ནས། དེ་ནས་གཞན་དག་ཅང་ད་འོ་དེར་བྱེད་ཧུ་ནི་ན་ངས་ཧུ་དོ་ན་ཅང་ཆེ་ཟིག་ཡོད་ནི་མ་རེད། ཡིན་ནའང་བདུད་བྷེ་གི་གླུ་འདི་ཁྱད་ཆོས་ཆི་ཟིག་ཡོད་རེད་ཟེར་ན། བདུད་བྷེ་གི་གླུ་གང་ཟིག་བླངས་ན། དེའི་ནང་ནས་འདི་མི་ཡག་གི་ཟེར་ཟེར་ནང་ནས་ལེན་རྒྱུ་ཡོད་ནི་མ་རེད། དཔེར་ན་དགེ་འདུན་ཆོས་འཕེལ་གི་སྲོལ་རྒྱུན་སྙན་ངག་གི་ནང་ན་འདི་ཚིགས་བཅད་མི་སྙན་གི་བཟོ་རྒྱུ་ཟེར་མྱི་གི་དྲི་ཡོང་དྲི་རག་རྒྱུ་མ་རེད། བདུད་བྷེ་གི་དེ་དེ་མི་ཟེར་རེད། དེང་སང་དཔེར་བླངས་ན་ཅིག་གངས་དཀར་ཞལ་གྱིས་གཤོག་པ་ར་གཞན་དག་བསྐྱར་ཟློས་མང་བ་ཡོད་ནི་རེད། དེ་མྱི་གི་སེམས་ཁམས་གི་ཁོ་མྱི་གི་ལེན་མཁན་དེ་གི་བསྡུས་ཡོད་ནི་རེད་མ་གཏོགས། བདུད་བྷེ་གི་ད་དུང་ང་རང་གི་སྒེར་གྱིས་མཚོན་ན་བདུད་བྷེ་གི་བླངས་ལོ་དེ་ལས་ཡག་མང་བོ་ཁོ་རང་ཡོད་ནི་རེད། དེ་མི་ག་ཁོ་འདི་རེད། དེ་གི་བདུད་བྷེ་གི་ད་དབྱངས་ཟེར་ན་གླུ་ཟེར་ན་འདྲ། དེ་ཐུན་མོང་མ་ཡིན་པའི་ཁྱད་ཆོས། གླུ་བ་གཞན་དང་མ་འདྲ་བ་ཆི་ཟིག་ཡོད་རེད་ཟེར་ན། ཁོའི་སྨྲ་བརྗོད་དག་མོ་ཡོད་ནི་རེད། ཚིག་གི་སྦྱོར་མཚམས་གསལ་བོ་ཡོད་ནི་རེད། དེ་གི་དེའི་སྟེང་ན་ཧ་ཅང་གི་སྙན་འཇེབས་ལྡན་པོ་གི་སྒང་ན། ད་འབྲོག་སྐད་གི་ཧུམ་སྒྲ་ཟེར་ན་ཆོག་དབང་སྒྲ་ཟེར་ན་འགྲོ། དེ་གི་ཁོ་རང་གི་རྒྱན་ཆ་དེ་དབྱངས་ཀྱི་གཙོ་བོ་ལེན་ས་དེ་དེའི་ཐོག་ནས་ཡོང་དགོས་ནི་རེད། དེའི་ཐོག་ཡོང་ད་ཡོང་དེ་དེ་གཅིག་པོ་མ་རེད། ཁོ་དེའི་ཚིག་གི་སྦྱོར་མཚམས་དང་ཚང་མ་ཧ་ཅང་གསལ་ནོ་གི། བདུད་བྷེ་ཁ་ཤས་ཟིག་གི་དེང་སང་རྡུང་ལེན་གཅིག་པོ་ལེན་ཡག་གི་དེ་མི་ཟིག་ག་ད་ཚོ་ར་བཟུང་ད་གང་དེ་མ་རེད། ཐུན་མོང་མ་ཡིན་པ། བདུད་བྷེའི་འབྲོག་གླུ་ལེན་དགོས་ན། ལ་གཞས་ལེན་དགོས་ན། རྡུང་ལེན་གང་གི་རིགས་ལེན་དགོས་ན་ཧ་ཅང་གཞན་དང་མ་འདྲ་བ་ཅིག་ཡོད་རེད། བདུད་བྷེའི་གླུ་གཅིག་གཞན་གཅིག་གི་བསྐྱར་ལེན་བྱས་ནས་བདུད་བྷེའི་ཡན་ཙམ་བླངས་བཏང་ན་ད་ལྟ་བོད་གངས་ཅན་ན་བཙལ་རྒྱུ་ཡོད་མ་རེད། ཡིན་ན་ཡང་བདུད་བྷེ་གི་གཞན་གི་གླུ་དེ་གཞན་གི་གླུ་དེ་བསྐྱར་ཟློས་ཡིན་ནས་ཡར་ཇེ་ཡག་བཏང་བཏང་ན་ར། གླང་གི་གཞན་གི་གླུ་དེའི་ཚིག་དེ་ནང་དོན་དེ་དེ་ཙམ་མིན་ནས་ཡར་ཇེ་ཡག་བཏང་བཏང་ན་འདྲ་ཧ་ཅང་ཡོད་རེད། ཅ་དཔེར་ཆི་ཟིག་ལ་ནི་དཔེར་ན་ཁམས་ཕྱོགས་ཁུལ་ནས་གླུ་ཧ་ཅང་ཡོངས་གྲགས། གླུ་དབྱངས་ཧ་ཅང་སྙན་པོ་རེད། དཔེར་ན་དབྱངས་ཅན་སྒྲོལ་མ་གི་ཅིག་ཅི་སོང་ཅི་སོང་ཅི་སོང་ཅིག་ཅན་པོ་དེ་ཚོ། བདུད་བྷེ་གི་ཚིག་བསྒྱུར་ད་ནི་འདི་མི་ཚོ་གོ་དགོས་ཟེར་ནོ། བོད་ཁམས་ཕྱོགས་ཡོང་བ་ཁྱབ་གཏོང་བ་ད་དེ་ཅན། དགའ་སོང་དགའ་སོང་ལ་ཨེ་སྐྱིད་སོང་སྐྱིད་སོང་ལ། དེ་གི་གི་ནི་ས་འདིར་གཞིས་བྱེས་འཛོམས་པའི་བཀྲ་ཤིས་ཤོག་ཟེར་ནི། ཚིག་སྙན་མོ་ཧ་ར་དམངས་ཁྲོད་ལ་གོ་བརྡ་ཆེན་མོ་གི་དེ་མི་ཚོ་ད་ཁྱབ་བཏང་བ་ནི་རེད། ང་ཨོག་སྥོར་སློབ་གྲྭ་ཆེན་མོ་ནས་འབུམ་རམས་པ་སློབ་མ་ཡིན། ད་དེ་རིང་ང་དེ་ཡོང་རྒྱུ་ང་བཤད་རྒྱུ་མ་མེད་ར། དེ་རིང་ང་དེ་ཞིག་གི་ཡོང་ན་འདུག་གི། ཆི་ཟིག་ག་ཡོང་ན་འདུག་གི་ཟེར་ན་ད། བདུད་བྷེ་ཟེར་གོ་ནོ་ད་ཞིག་གི་རྫ་ཡ་ཟིག་རེད། ད་ང་བོད་གི་ས་ཆ་ནས་ལོ་ཆ་ཙ་བསྡད་མྱོང་། ད་ང་སོ་མ་ཐོན་དུས་བདུད་བྷེ་སུ་ཡིན་ནོ་ར་ཤེས་ར་མི་ཤེས། དེ་ནས་ད་བོད་གི་བཟང་ས་མ་གི་ང་བདུད་བྷེ་བདུད་བྷེ་མ་བཤད་གོ་གི། དེ་ནས་ད་གཞུག་ནས་ལྟད་མོ་ཞིག་ད་ལ་ཡང་མ་ཉན། དེ་ནས་ད་ང་བཤད་རྒྱུ་མ་མེད་ར། ད་ང་བཤད་རྒྱུ་ར་མི་ཤེས་གི་ར། ད་གཙོ་བོ་ད་བཤད་རྒྱུ་ད། བདུད་བྷེ་ཡིན་ན་ཞིག་གི་བོད་གི་ལ་རྒྱ་ར་བོད་གི་རིག་གཞུང་དེ་གི་ཁྱད་ཆོས་ཤིག་ཡོད་གི། ད་ཁིར་གེ་ཡིན་ན་ད་དྲང་མོ་བཤད་ན་ད་གླུ་བ་གཞན་པ་ཡིན་ན་ཞིག་གི་གླུ་ཚིག་ར་གདངས་ར་དེ་ཚང་མ་ཞིག་གི་རྒྱ་གི་གླུ་བ་འདྲ་མ་རེད། ད་བདུད་བྷེ་ཡིན་ན་ཞིག་གི་བོད་གི་ཁྱད་ཆོས་ཤིག་ཡོད་གི། ད་དེ་མ་གཏོགས་ང་བཤད་མི་ཤེས་ད་དེ་རེད། གངས་ལྗོངས་ཁུ་བྱུག་སྔོན་མོ་བདུད་བྷེ་ལགས། གཟི་བརྗིད་ཀྱིས་འགྱིང་བའི་གངས་རིའི་མུན་འཁྱིལ། རྔམ་བརྗིད་ཀྱིས་བཞུར་བའི་གཙང་པོའི་རླབས་རྒྱུན། ད་དུང་རྩྭ་ཐང་དང་མེ་ཏོག་རྟ་མཆོག་དང་ལུག་ཁྱུ། གནས་དེ་ནི་གླུ་གར་གྱི་རྒྱ་མཚོ་ཡིན་ལ། གནས་དེ་ནི་སྒྱུ་རྩལ་གྱི་ཕ་ཡུལ་ཡིན། ད་དུང་གནས་དེ་ནི་གངས་ལྗོངས་སྒྱུ་རྩལ་གྱི་རྒྱལ་པོར་གྲགས་ཤིང་མཚན་སྙན་འཛམ་གླིང་ལ་ཁྱབ་པའི་གླུ་བ་ཁྲོ་ཁུ་བདུད་འདུལ་རྡོ་རྗེའམ་བདུད་བྷེ་སྟེ། གངས་ལྗོངས་ཁུ་བྱུག་སྔོན་མོའི་ཕ་ཡུལ་རེད། གྲོགས་པོ་ལགས། ཁྱེད་ཀྱིས་ཤེས་སམ། བདུད་བྷེ་གངས་ལྗོངས་ནས་སྐྱེས་ཤིང་གླུ་སྐད་འཛམ་གླིང་ལ་ཁྱབ། བདུད་བྷེ་མི་ཡུལ་དུ་བཞུད་ཀྱང་གླུ་སྐད་བོད་ཡུལ་ལ་བཞག་ངོ་མ། བདུད་བྷེའི་གླུ་སྐད་རེ་རེས་རྩྭ་ཐང་གི་དགོད་སྒྲ་གསོས་ཤིང་། བདུད་བྷེའི་གླུ་སྐད་རེ་རེས་ཞིང་འབྲོག་ལ་རེ་བ་བསྐྲུན་མྱོང་། གངས་ལྗོངས་ཀྱི་སྟག་ཤར་རེ་རེ། བདུད་བྷེའི་རིགས་ཞེན་གྱི་དབྱངས་རྟའི་ཁྲོད་ནས་གཉིད་ལས་སད་ཅིང་། བདུད་བྷེས་མཐོ་སྒང་ལ་སྨན་པ་ཡང་བྱིན་མྱོང་། མཐོ་སྒང་གི་སྨན་ཤར་རེ་རེས་བདུད་བྷེའི་སྐུལ་སློང་གི་སྙན་ཚིག་ཁྲོད་ནས་མདུན་ལམ་རྙེད། དེའི་ཕྱིར། བདུད་བྷེ་ནི་གངས་ལྗོངས་ཀྱི་དཔྱིད་དཔལ་ཡིན་ལ། བདུད་བྷེ་ནི་བོད་ཡུལ་གྱི་དུང་ཟླ་ཡང་ཡིན། ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཚོ་བདུད་བྷེའི་གླུ་སྐད་ཁྲོད་དུ་འཚར་ལོངས་བྱུང་ཞིང་། ང་ཚོ་བདུད་བྷེའི་སྐད་ངག་ཁྲོད་ནས་ལམ་ལ་སྙེག་གངས་ལྗོངས་ཀྱི་ཁུ་བྱུག་བདུད་བྷེ་ལགས། ཁྱེད་ཀྱི་སྙན་འཇེབས་དོན་ཟབ་ཀྱི་གླུ་སྐད་རེ་རེས་ང་ཚོ་ལ་འཚོ་བའི་ཁ་ཕྱོགས་བསྟན་ཞིང་། ཁྱེད་ཀྱི་བཅོས་མིན་གྱི་དྭངས་གཙང་གི་མྱུ་གུ་རེ་རེས་ང་ཚོ་ལ་མི་གཤིས་དང་རྨི་ལམ་བསྩལ་བྱུང་། ཐུགས་རྗེ་ཆེ་ཁུ་བྱུག་ལགས། ཁྱེད་ཀྱིས་གངས་ལྗོངས་སུ་སྒྱུ་རྩལ་གྱི་མཛེས་སྡུག་བསྐྲུན་སོང་། ཁྱེད་ཀྱིས་བོད་ཡུལ་དུ་སྔར་མེད་ཀྱི་ལམ་བུ་བཏོད་སོང་། ང་ཚོའི་བྱིས་དུས་ཀྱི་ཕྱིར་དྲན་རེ་རེ། ཁྱེད་ཀྱི་གླུ་སྐད་ཁྲོད་ནས་ག་ལེར་རྙེད་ཅིང་། ང་ཚོའི་ཕ་ཡུལ་གྱི་ལོ་ཟླ་རེ་རེ། ཁྱེད་ཀྱི་དབྱངས་རྟའི་ཁྲོད་ནས་རིམ་བཞིན་མཐོང་བྱུང་། གངས་ལྗོངས་ཀྱི་ཁུ་བྱུག་སྔོན་པོ་བདུད་བྷེ་ལགས། ཁྱེད་ཀྱི་འདས་མ་ད་གསུམ་དཀྲོལ་ལེན་སྒྱུ་རྩལ་ལ་ཐིམ་ཞིང་། ཁྱེད་ཀྱི་འདས་མ་ད་གསུམ་བོད་མིའི་ལ་རྒྱ་ལ་བཅོལ་ཡོད། ཐུགས་རྗེ་ཆེ། གླུ་དབྱངས་དང་དཀྲོལ་ལེན་ཁྱེད་ཀྱི་མི་ཚེ་ཡིན་ལ། ཆིག་སྒྲིལ་དང་ལ་རྒྱ་ཁྱེད་ཀྱི་བརྩོན་ལེན་ཡིན། མཐོ་བའི་གངས་རི་དང་ཡངས་པའི་རྩྭ་ཐང་། དམའ་བའི་ཞིང་འབྲོག་དང་ཉུང་བའི་རོང་ཁུལ། ད་དུང་རིང་བའི་དགོན་པ་དང་ཉེ་བའི་སློབ་གྲྭ་སོགས། ཁྱེད་ཀྱི་གླུ་སྐད་ཀྱིས་བོད་ཡུལ་ཡོངས་རྫོགས་གཅིག་ཏུ་བསྡུས་ཡོད་ལ། ཁྱེད་ཀྱི་གླུ་སྐད་ཀྱིས་མཐོ་སྒང་ཧྲིལ་པོ་གླུས་ཀྱིས་ཁེངས་ཡོད། བདུད་བྷེ་ལགས། འདི་ནི་ཁྱེད་ཀྱི་མི་ཚེའི་བྱུང་རིམ་ཡིན་ལ། འདི་ནི་ཁྱེད་ཀྱི་མི་ཚེའི་གྲུབ་འབྲས་ཀྱང་ཡིན། བོད་ཡུལ་ནི་ཁྱེད་ཀྱི་སྒྱུ་རྩལ་གྱི་གར་སྟེགས་ཡིན་པས། བོད་མི་རྣམས་ཁྱེད་ཀྱི་ཁུ་བྱུག་སྐད་ངག་ལ་དགའ་ཞིང་། བོད་ཡུལ་ནི་ཁྱེད་ཀྱི་གཅེས་སྲིང་ཕ་ཡུལ་ཡིན་པས། བོད་མི་རྣམས་ཁྱེད་ཀྱི་འགྱུར་མེད་ལ་རྒྱ་ལ་དུངས། མདོར་ན། བོད་ཡུལ་ནི་ཁྱེད་ནི་ཡོད་ཚད་ཁྱོད་ཀྱི་ཡོད་ཚད་ཡིན་པས། བོད་མི་རྣམས་ཁྱེད་ཀྱི་ཡོད་ཚད་ལ་དགའ། གངས་ལྗོངས་ཁུ་བྱུག་སྔོན་པོ་བདུད་བྷེ་ལགས། ཁྱེད་རང་འཇིག་རྟེན་འདི་ནས་བཞུད་ཟིན་ན་ཡང་ཁྱེད་ཀྱི་གླུ་སྐད་ང་ཚོའི་སེམས་ལ་བསྐལ་པར་གནས་ངེས། ཁྱེད་རང་མི་ཡུལ་འདི་ནས་ཆས་ཟིན་ན་ཡང་ཁྱེད་ཀྱི་མཚན་སྙན་ལོ་རྒྱུས་ཀྱི་རི་མོའི་སྟེང་དུ་བཀོད་ཡོད། བདེ་བར་བཞུད་ཅིག་བདུད་བྷེ་ལགས། བདེ་བར་ཕེབས་ཤིག་གངས་ལྗོངས་ཁུ་བྱུག་སྔོན་མོ་ལགས། ང་ཚོས་ཁྱེད་ལ་ཡིག་དྲུག་གི་བྱེ་མ་བྱེད་བཞིན་ཡོད། ང་ཚོས་ཁྱེད་ལ་རེ་སྨོན་གྱི་གསོལ་འདེབས་བསྐུར་བཞིན་ཡོད། ཐུགས་རྗེ་ཆེ། ང་རང་སྤྱིར་བཏང་བོད་ཀྱི་བྱིས་པ་ཅིག་ཡིན་པའི་སྒང་ནས་ཨ་ནི་བདུད་བྷེ་གིས་ང་རང་ལ་བག་ཆགས་ག་ཚོད་བཞག་ཤག་ཨ་ནི་ ཤུགས་རྐྱེན་ག་ཚོད་ཙམ་ཐེབས་ཤག་དེ་ངས་ཚིག་ཁ་ཤས་ཅིག་ཞུ་ན་བསམ་སོང་། ང་ཆུང་ཆུང་སྒང་ནས་ད་ང་རང་ཕལ་ཆེར་ལོ་བདུན་བརྒྱད་དེ་འདྲའི་ང་རང་དྲན་དུས་ནས་བདུད་བྷེ་གི་གཞས་ལ་དེ་འདྲའི་དཔེ་ཧང་སང་དགའ་བོ་ཡོད་མཁན་དེ་འདྲ་ཡིན། མ་ཟད་ང་ཚོས་མཚམས་མཚམས་ང་ཚོ་དེ་རེ་ཌི་ཡོ་ཡོད་རེད་པ། བརྙན་འཕྲིན་གློག་འཕྲིན་གློག་འཕྲིན་སྒང་ལ་མཚོ་སྔོན་Tibetan Radio གི་ཨ་ནི་ལོ་གསར་དང་དེ་འདྲ་ལ་བོད་པ་གི་གཞས་པ་གྲགས་ཅན་དང་བདུད་བྷེ་དང་དཔལ་མགོན་ཡ་དོང་དེ་ཚོ་གི་གཞས་དེ་འདྲ་བཏང་གི་རེད། ལོ་གསར་དགོང་ཚོགས་དེ་བ་ལ། ཨ་ནི་ང་དང་ངེད་ཀྱི་སྤུན་ཀྱག་དེ་ཚོ་དཔེ་དེ་དགོང་དག་མ་ཉལ་བྱས། མཚན་གང་ཙམ་ད་བདུད་བྷེ་དང་དེ་འདྲ་གི་གཞས་སྒུག་ནས་དེ་འདྲ་བསྡད་མྱོང་། ཨ་ནི་དངོས་གནས་དྲང་ནས་བདུད་བྷེ་ཟེར་ཡ་དེ་དམིགས་བསལ་གྱི་ང་རང་ག་རེ་མཐོང་གི་ཡོད་ཟེར་ན། བོད་མི་རིགས་ལ་དངོས་གནས་དྲང་གནས་ཀྱི་ལ་རྒྱ་ཧང་སང་བ་ཡོད་མཁན་གྱི་གཞས་པ་དེ་འདྲའི་ཅིག་ངོས་འཛིན་བྱས། མ་ཟད་བོད་ཀྱི་དམིགས་བསལ་གྱི་སྐད་དང་རིག་གཞུང་། གླུ་གར་གྱི་སྒྱུ་རྩལ། གླུ་གར་དང་ཞབས་བྲོ་གི་སྒང་དམིགས་བསལ་གྱི་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ཤུགས་ཆེ་བཞག་བསམ་མེད། ང་རང་དེ་འདྲའི་ག་དུས་ཡིན་ན་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ཅིག་ཁོར་ཡུག་སྲུང་སྐྱོབ་སྐོར་ཡིན་པ་ཡིན་ན་རེད། ད་ག་ནང་བཞིན་ཆོས་ལུགས་རིས་མེད། ད་རྡོག་རྩ་གཅིག་སྒྲིལ་བོད་ཀྱི་ལ་རྒྱ། ཨ་ནི་ཁོང་ཐམས་ཅད་མཁྱེན་པ་ལ་བསྟོད་བསྔགས་གནང་ཡ་དེ་འདྲའི་དམིགས་བསལ་གྱི་ཟླ་ཉིན་དུ་བ་ལ་བདུད་བྷེ་གི་ཡང་རྒྱལ་བ་རིན་པོ་ཆེ་གི་དགུང་ལོ་80ལ་ཕེབས་པའི་གྱ་སྟོན་གྱི་དེ་འདྲའི་གཞས་ཅིག་ཡང་བརྙན་ཐུང་དེ་འདྲའི་ནང་འདུག་སེ་བྱས་ནས་བཏང་ཤག་དེ་ཚོ་ཧང་སང་གོ་ཕྱོགས་གཅིག་ནས་བློ་ཁོག་ཆེན་པོ་དངོས་གནས་དྲང་གནས་ཀྱི་ཧ་ལས་པ་དེ་འདྲའི་གཞས་པ་ཅིག་མཐོང་གི་ཡོད། ད་མང་པོ་ཞེ་དྲག་ཞུ་མ་དགོས་པ་བྱས། ད་ངས་དེའི་གཞས་དེ་ང་དང་མ་གཞས་པ་ཡིན་དུས་ན་ངའི་ཡང་གི་ཅི་ཟིག་མེད་གི་བསམ་བསམ། ཨ་ནི་ང་དེ་བདུད་བྷེ་གི་དྲིན་ཅན་སྤུ་གུ་ཆུང་ཆུང་གི་འཚོ་བ། ཨ་ནི་ཕ་མ་ལ་ལྟ་སྟངས་ཀྱི་འཚོ་བ་དང་། ཨ་ནི་དེ་ནི་ཁོ་ཡང་འཚར་ལོངས་བྱུང་ན་ཡང་ཆེན་པོ་ཆགས་དུས་ཚང་མ་ལ་ཡང་ཕ་མ་ཟེར་ཡ་དེ་རྩ་ཆེན་པོ་ག་འདྲ་ཅིག་ཡིན་པ་དང་། འོ་དེ་འདྲའི་གི་ཕ་མ་དང་སྤུ་གུ་གི་བར་རོ་གི་འཚོ་བ་ཡོད་པ་གང་ནས་འདུག་གཞས་བཏང་བཞག་ཆོག་ཅིག་རེད། ཨ་ནི་ལྷན་རྒྱས་ཚང་མ་གི་སྤྲོ་ཡོང་བ་གི་རེ་བ་ཡོད། ང་ཚོ་དང་མ་ཡ་འབྲོང་བུ་ཁྲི་ཚོ་ཡིན་པས། ངེད་ཚོ་ཡང་གི་སྐྱིད་ཟིག་མེད་གི་བསམ་གི། ང་ཚོ་དང་སང་ཡ་རྩ་མཐའ་སོ་ལྷུང་དེ། ང་ཚོ་དང་སང་རྩ་མཐའ་ལྷུང་དེ། དྲིན་ཆེན་འབྲོང་མ་ཡ། ངའི་དྲིན་ཆེན་འབྲོང་མ་གང་ན་ཡོད། བྱེད་བ་སོ་ཡིན་ཏེ། ངེད་ཚོ་ཡང་གི་སྤྱན་ལ་གཟིགས་མེད་གི་སང་། ང་ཚོ་དེང་སང་ས་མཐའ་སོ་ལྷུང་སྟེ། ང་ཚོ་དེང་སང་ས་མཐའ་ལྷུང་སྟེ། དྲིན་ཆེན་ཕ་མ། ངའི་དྲིན་ཆེན་ཕ་མ་གང་ན་ཡོད། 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 ཐུགས་ཆེ། འཇིག་རྟེན་ལ་ངོ་ཚ་ཆེ་ས་སྤང་རྒྱན་མེ་ཏོག་ལ་ཡེ། ང་ཡི་ཕ་ཡུལ་ཡིན་སོང་ཕ་ཡུལ་ཡིན་སོང་ངོ་། ང་ཡི་ཕ་ཡུལ་ཡིན་སོང་ཕ་ཡུལ་ཡིན་སོང་ངོ་། ནག་ཆུ་མཐོན་པོ་རྩ་ནས་སྤང་རྒྱན་མེ་ཏོག་ལ་ཡེ། རྨ་ཆུ་གོང་འགྲོ་ཆུ་ཆུ་སོང་ཀ་བ་ཡ་འགྲོ་ལ་ཡེ། འཇིག་རྟེན་ངོ་ཚ་ཆེ་ས་སྤང་རྒྱན་མེ་ཏོག་ལ་ཡེ། ང་ཡི་ཕ་ཡུལ་ཡིན་སོང་ཕ་ཡུལ་ཡིན་སོང་ངེ། ང་ཡི་ཕ་ཡུལ་ཡིན་སོང་ཕ་ཡུལ་ཡིན་སོང་ངེ། བ་ལུ་ད་ ལམ་ཁྲོད་ནས་སྤང་བྱ་མེ་ཏོག་ལ། ཟླ་དཀར་དང་མེ་ཏོག་ཙམ་སོང་ག་ལ་ཡར་འགྲོ་ལ། རྗེ་ཟླ་དཀར་པོ་དར་ས་སྤང་བྱ་མེ་ཏོག་ལ། ང་ཡི་ཕ་ཡུལ་ཡིན་སོང་ཕ་ཡུལ་ཡིན་སོང་། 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 ཐུགས་རྗེ་གནང་། བདུད་བྷེ་ལགས། ང་ཚོས་ཁྱེད་ནམ་ཡང་བརྗེད་མི་སྲིད། ཡ། ཁྱེད་རྣམ་པ་བདེ་མོ་ཡིན་ན། ང་ཨ་མཆོག་མགོན་པོ་དོན་གྲུབ་ཡིན། དེ་རིང་ཁྱེད་རྣམ་པ་ཚོས་ཁ་བ་གངས་ལྗོངས་ཡུལ་གྱི་གླུ་ཡི་རྒྱལ་པོ་གངས་ལྗོངས་ཁུ་བྱུག་སྔོན་མོ་ལ་མྱ་ངན་དང་རྗེས་དྲན་ཨིན་ལན་ན་བྱེད་བཞིན་པ་དེ་ལ་ངས་སྙིང་ཁོང་རུས་པའི་གཏིང་ནས་ཁྱེད་རྣམ་པ་བཀའ་དྲིན་ཆེ་ཞུ་གི་ཡོད། གང་ཡིན་ཟེར་ན། ང་རང་ཉིད་ལ་མཚོན་ན། རྒན་གངས་ལྗོངས་ཁུ་བྱུག་སྔོན་མོའི་གླུ་ངག་དང་། ཁོང་གི་སྒྱུ་རྩལ་དཀྲོལ་ལེན་གྱི་ལྕོག་ཞབས་ཀྱི་འཚར་ལོངས་བྱུང་བའི་ཁ་བ་གངས་ལྗོངས་ཡུལ་གྱི་གླུ་གར་རིག་གནས་ཀྱི་ད་མ་ཉམས་རྒྱུན་འཛིན་ཉམས་པ་སླར་གསོ་བྱས་པའི་མི་གྲངས་ན་ཡོད་པའི་གི་མི་བུ་ཅིག་ཡིན་པའི་ཆ་ནས་ངས་ཁྱེད་རྣམ་པ་ལ་བཀའ་དྲིན་ཆེ་ཞུ་གི་ཡོད། དེ་ནས་ད་གངས་ལྗོངས་ཁུ་བྱུག་སྔོན་མོ་གི་མཚན་སྙན་དང་། ཁོང་གི་བྱས་རྗེས་སུ་ད་ང་ཚོ་ཚང་མའི་གི་བོད་པ་གི་མི་བུ་རེ་རེ་གི་སེམས་ཁམས་ན་གཅིག་གཅིག་གཉིས་གཉིས་ཡོད་བཞིན་པ་ཡིན་དུས་དེ་ངས་བཤད་མ་དགོས་པ་ཟིག་རེད། ཡིན་ན་ཡང་ད་དེ་རིང་ཁྱེད་རང་ཚོ་དང་ཁ་བ་གངས་ལྗོངས་ཀྱི་ཡུལ་དང་ད་ས་གནས་ཡུལ་མི་ལ་བོད་པ་ཡོངས་ཀྱིས་ཁོང་ལ་རྗེས་དྲན་དང་དྲན་གསོ། ད་ང་ཚོ་ཅིག་གླུ་ལེན་ནི་སུ་ཡིན་ན་རང་ནས་འཇོན་ཚོད་ཀྱི་གླུ་རེ་བླངས་ཁོང་ལ་རྗེས་དྲན་དང་དྲན་གསོ་ཅིག་འདི་ཡི་བཀོད་དེ་མི་རབས་འདི་མ་ཡིན་པའི་མ་འོངས་པའི་ནས་མ་འོངས་པའི་མི་རབས་ཚོ་ལ་གངས་ལྗོངས་ཁུ་བྱུག་སྔོན་མོ་འདི་ཁ་བ་གངས་ལྗོངས་ཡུལ་ལ་བཀའ་དྲིན་ཆེན་པོ་དང་བྱས་རྗེས་ཆེན་པོ་ཆེན་མོ་ཟིག་ཡིན་གི། ད་ང་ཚོའི་གི་མ་འོངས་པའི་ལོ་རྒྱུས་ཀྱི་ཆེད་དུ་དེ་རིང་ང་ཚོ་ཚང་མས་གི་ནུས་པ་ཡོད་ཚོད་ཀྱིས་ཁོང་ལ་ཁོང་གི་བཀའ་དྲིན་དུ་རྗེས་དྲན་ཡེད་དགོས་ནི་ཡིན་གྱི་རེད་ངས་བསམ་གི། དེ་འདུག་ད། བདག་པོ་རང་འདྲ་ཟིན་ན་ཁ་རྩང་ཁོང་རིགས་སྐུ་མ་བདེ་བ་དང་གོ་མ་ཐག་དེ་རང་ཉིད་ཀྱི་ཅིག་འཇོན་ཚོད་ཀྱི་གླུ་ཟིག་ལེན་ཁ་ཡོད། ཕལ་ཆེར་ཁྱེད་རྣམ་པ་ཚོས་གོ་ཡོད་ཀྱི་རེད། དེ་ཡིན་དུས་དེ་ད་ང་སྐད་ཆ་མང་ང་ཟིག་བཤད་ཀྱི་མེད་གི། ད་གངས་ལྗོངས་ཁུ་བྱུག་སྔོན་མོ་གི་སྐོར་བཤད་ན་ར་སྐད་ཆ་ཡོང་རྒྱུ་མ་དགོས། སེམས་མི་སྐྱིད་ནི་ཟིག་རེད། ད་ང་ཚོ་ཚང་མ་གཅིག་རེད། དེ་འདུག་ད་ཁྱེད་རྣམ་པ་ཚོ་འདི་མོ་ཟིག་བྱ་གོ་ནོ་ལ་ངས་སེམས་གཏིང་གི་བཀའ་དྲིན་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ལོན་ཌོན་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ། དེ་རིང་ཁྱེད་རང་ཚོ་བོད་ཀྱི་གཞས་པ་བདུད་བྷེ་ཨ་ནི་ཉེ་ཆར་གཤེགས་ནས་ཁོ་རང་གི་དྲན་གསོ་རེད། ཁོ་རང་ལ་ཡང་བཀའ་དྲིན་རྗེས་དྲན་གྱི་འདུ་འཛོམས་ཅིག་གོ་སྒྲིག་ཞུས་བཞག་ཨ་ནི་ངེད་ཀྱི་བཙན་བྱོལ་གྱི་གཞས་པ་ཅིག་ཡིན་པའི་ཆ་ནས་ཁྱེད་རང་ཚོས་ཀྱི་དེ་རིང་དགོང་དག་གི་འདུ་འཛོམས་དེ་ལ་ཡ་ ཕེབས་པའི་བོད་རིགས་ཚང་མ་ལ་ངེད་ཀྱིས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་དེ་རིང་མ་ཎི་བསག་ཡ་རེད། ཁོ་རང་ལ་ཡ་སྨོན་ལམ་འདོན་ཡ་རེད། དེ་ནས་ཁོ་རང་གིས་ད་གཞས་བཏང་བཞག་པ་མང་པོ་ཅིག་ཡང་བསྐྱར་བསྐྱར་ལེན་བྱེད་ཡ་རེད། ཨ་ནི་ཆ་ཚང་ངས་དེ་རིང་ཡག་པོ་ཡོང་བའི་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཨ་ནི་བདུད་བྷེ་གི་སྐོར་ལ་དམིགས་བསལ་ཅིག་བཤད་དགོས་ཡ་ཅིག་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་གི་གཞས་དེ་ཚོ་ཁྱེད་རང་ཚོ་མང་པོ་ཅིག་གིས་གསན་མྱོང་ཡོད་རེད། ད་ལྟ་བར་དུ་བོད་པའི་གི་གཞས་དང་རིག་གཞུང་ལ་ཡ་ཨ་ནི་contribution་ཆེན་པོ་ཞེ་པོ་ཅིག་སྤྲད་མཁན་ཅིག་རེད། དེ་ཡིན་དུས་ད་ཞེ་དྲག་ཞུ་མི་དགོས་པ་བྱས། ད་རིང་ཁྱེད་རང་ཚོ་ཚང་མ་དེ་ལ་ཡ་འདུ་འཛོམས་དེ་ལ་ཡ་ཕེབས་ཐུབ་པ་དེ་ལ་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནས་བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། སྐུ་ཁམས་བཟང་། བོད་ནང་ཡོད་པའི་གཞས་པ་གྲགས་ཅན་བདུད་བྷེ་ལགས་སེམས་སྐྱོ་ཡ་ཅིག་ལ་སྐུ་མྱ་ངན་ལས་འདས་ཤག་ཨ་ནི་བྱས་ཙང་ང་གཉིས་ཀྱིས་ད་རེས་དེ་གདུང་སེམས་མཉམ་སྐྱེད་མཚོན་ཆེད་དུ་ཨ་ནི་བརྙན་ཐུང་ཆུང་ཆུང་དེ་འདུག་ཅེས་བཟོས་པ་ཡིན། ཁོ་རང་གིས་བོད་རིག་གཞུང་དང་ཨ་ནི་བོད་གཞས་ཐོག་ལ་ལེགས་སྐྱེས་མང་པོ་ཕུལ་བ་དེ་ང་གཉིས་གཉིས་ཕྱོགས་ཀྱིས་སྙིང་ཐག་པ་ནས་གུས་འདུད་ཡོད། ཨ་ནི་བྱས་ཙང་ད་རེས་ང་གཉིས་གཉིས་ཀས་ད་བརྙན་ཐུང་འདི་བརྒྱུད་བྱས་བོད་པའི་བུ་བུ་མོ་རྒན་གཞོན་ཚང་མ་ལོག་ལ་བོད་པའི་རིག་གཞུང་དང་སྐད་རིགས་སྒང་ལ་རྦད་དེ་སེམས་ཤུགས་ཡོད་ཚད་ཀྱིས་ཨ་ནི་སྦྱང་བརྩོན་དང་འབད་བརྩོན་གནང་བའི་རེ་བ་ཡོད་ལ། ཁོང་གི་སེམས་ཤུགས་འདི་དུས་ནམ་ཡང་ང་ཚོས་རྒྱུན་འཛིན་བྱེད་ཐུབ་པའི་རེ་བ་ཡོད་ལ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ལྟ་གློག་བརྙན་འདི་ངས་ཁ་སང་ནས་ཅིག་ཨིང་ལན་ལ་ཕར་བསྐུར་ཡག་གི་འདོད་པ་དེ་བྱུང་། ད་དེ་ཉིན་འགའ་ཤས་ཅིག་ལས་སོང་། ལས་དགོས་རྒྱུ་མཚན་ག་རེ་ཞུས་པ་ཡིན་ན། ང་རའི་ཡིག་ཆའི་ནང་པར་རག་གི་རྩོམ་སྒྲིག་ཅིག་ཡོད། དེ་འཚོལ་བས། རྩོམ་སྒྲིག་དེ་ནང་ལ་རྒྱ་གར་ནས་ཕར་ཧམ་པ་ཅིག་ཕེབས་པའི་ལོ་རྒྱུས་ཅིག་ཡོད་རེད། དེ་འདྲའི་འདུག་ག་ཁ་སང་འདི་བ་ནས་ཨ་ནི་བདུད་བྷེ་ལགས་ཀྱི་གཞས་དེ་འདྲ་འགའ་ཤས་ཅིག་ནང་ལ་ཧམ་པ་ཅིག་བོད་ནས་ཚུར་ཕེབས་པའི་གི་གནས་ཚུལ་ཞིག་འདུག་དེ་འདྲ་ཡིན་འདུག་ག་ལ། དེ་ཅིག་ད་རེས་དེ་བཤད་ཐུབ་ན་སྙིང་རྗེ་བྱུང་གི་རེད་བསམ་པས། ད་དེ་རྙེད་མ་སོང་། དེ་འདྲ་ཡིན་པས་ནས་ད་བདུད་བྷེ་ལགས་ཚོར་ཅིག་ད་ཅིག་མི་གྲོངས་པ་རེད། ད་ཅི་ནས་གྲོངས་པ་ཡིན་ནའི་ང་ཚོ་ཚང་མས་དྲན་གསོ་བྱེད་ཐུབ་པའི་མི་ཅིག་ཡིན་པ་མ་ཚད། ཁོ་རང་གི་གཞས་དང་རྩོམ་སྒྲིག་དེ་ཚོ་ག་དུས་ཡིན་ནའི་ང་ཚོས་བོད་པ་ཚོས་ཀྱིས་ཉན་ཐུབ་ཡ་དང་དྲན་གསོ་བཏང་ཐུབ་ཡ་ཅིག་ཆགས་བསྡད་ཡོད། དེ་འདྲ་ཡིན་འདུག་ག་ལ། རྩ་བའི་ཅིག་སེམས་སྐྱོ་སྣང་ཆེན་པོ་ཅིག་ཡོད་པ་ཡིན་ནའི། ཁོ་རང་ཚོ་ཅིག་ང་རང་ཚོ་ལོ་རྒྱུས་ནང་ལྷག་ཐུབ་པའི་མི་ཅིག་རེད་བསམ་པའི་ཡིད་ཆེས་ཡོད། དཔེར་ན་ཨ་མི་རི་ཀ་དུ་བ་བལྟས་པ་ཡིན་ན་ཅིག་ཝུ་ཌི་གྷ་ཐི་རི་ཟེར་མཁན་ཅིག་ཡོད་རེད། བདུད་བྷེ་ལགས་གཞས་བཏང་ན་འདུན་མཚམས་མཚམས་ཁོ་རང་འདྲ་པོ་ཞིག་མཐོང་གི་ཡོད། དེ་འདྲ་ཡིན་འདུག་ག་ཁོ་རང་ཚོར་དེ་འདྲ་ཡིན་པ་ཡིན་ན་ད། མི་ཐོག་གཅིག་གཉིས་གསུམ་རྗེས་ལ་ཡིན་པ་ཡིན་ནའི་ང་ཚོ་ཚང་མས་ཨ་ནི་དོ་སྣང་བྱེད་དགོས་རེད་ད། དེ་འདྲའི་འདུག་ཝུ་ཌི་གྷ་ཐི་རི་སོགས་ཅིག་དང་བདུད་བྷེ་ལགས་སོགས་ཅིག་ཡིན་ན་དངོས་གནས་ཡོན་ཏན་དེ་ག་རེ་ཟེར་ན། དངོས་གནས་སྤྱི་ཚོགས་གཅིག་གི་ཨ་ནི་འཚོ་བ་དེ་ག་རེ་ཡིན་པ་དངོས་གནས་རང་ངོ་སྤྲོད་བྱེད་ཐུབ་མཁན་ཅིག་དང་། ཨ་ནི་དེའི་སྐབས་དེ་མི་ཚོའི་སེམས་ནང་ག་རེ་ཡོད། དེའི་སྡུག་བསྔལ་ཡིན་ན་འཚོ་བ་སྐྱིད་པ་ག་རེ་ཡིན་ནའི་ཅིག་མར་སྟོན་ཐུབ་མཁན་ཆགས་བསྡད་ཡོད། དེ་འདྲའི་འདུག་ག་མུ་མཐུད་ནས་ང་རང་ཚོ་གི་དྲན་གསོ་བྱེད་ཐུབ་པའི་མི་ཅིག་ཆགས་བསྡད་ཡོད། དེ་འདྲ་ཡིན་དུས་རྩ་བའི་ཁོ་རང་གྲོངས་པ་རེད། ཕྱིན་པ་རེད། སེམས་སྐྱོ་པོ་བྱུང་རེད། ཕྱིན་ནས་ཕྱོགས་གཞན་པ་ཅིག་ལ་བསམ་བློ་བཏང་དུས་ཁོ་རང་གཞས་དེ་ག་དུས་ནས་ཉན་ཡ་ཡིན་ནས་ཉན་ཡ་ཡོད་དུས་ཨ་ནི་ཅིག་རྦད་ཁ་བྲལ་བའི་གི་ཨ་ནི་ད་ཐུག་ཡ་མེད་པའི་གི་མ་སྐྱིད་པ་དེ་མི་འདུག་བཀྲ་ཤིས་བདེ་ལེགས། ངའི་མིང་ནོར་བུ་ཚེ་རིང་ཟེར་གྱི་ཡོད། ང་རང་ས་གནས་སྦེལ་ཇམ་ལ་ཡང་བསྡད་ཀྱི་ཡོད། ཨ་ནི་ང་རང་གཞས་པ་ཅིག་ཡིན། ཨ་ནི་ཡ་སྐྱེས་ས་བལ་ཡུལ་ནས་ཡིན། དེ་རིང་དམིགས་བསལ་གྱི་ཨ་ནི་ག་ཟེར་དགོས་རེད། ང་ཚོ་དབྱངས་ཀྱི་སྒྱུ་རྩལ་ལ་མཁས་པའི་ཨ་ནི་ག་ཟེར་དགོས་རེད། དམ་པ་གངས་ལྗོངས་ཁུ་བྱུག་སྔོན་མོ་བདུད་བྷེ་ལགས་ཀྱི་ཨ་ནི་ག་ཟེར་དྲན་རྟེན་ཆེད་དུ་ཨ་ནི་དམིགས་བསལ་གྱི་ཨ་ནི་མཚན་ཚོགས་ཤིག་ཚོགས་གནང་ཡོད་རེད། ཨ་ནི་ཁོང་ནི་དམིགས་བསལ་གྱི་ཨ་ནི་མི་ཚེ་ཧྲིལ་པོ་གང་ཚ་ཡ་ཨ་ནི་གནའ་བོའི་གླུ་གཞས་དང་རོལ་མོ་ལ་སོགས་པའི་ཨ་ནི་སྒྱུ་རྩལ་ལམ་ནས་ཨ་ནི་བོད་ཕྱི་ནང་གཉིས་ཀྱི་ག་ཟེར་དགོས་རེད། ཨ་ནི་བོད་མི་རྒན་གཞོན་བྱིས་པ་གང་ག་ལ་ཡ་དམིགས་བསལ་གྱི་སྐད་ཡིག་ནང་ཨ་ནི་ཤུགས་རྐྱེན་ཆེན་པོ་སྤེལ་གནང་ཡོད་རེད་བསམ་གྱི་འདུག་ཨ་ནི་དེ་མ་ཟད་པའི་ད་དུང་དམིགས་བསལ་གྱི་རྒྱ་མི་དམར་པོའི་འོག་ལ་ཡ་དེ་ག་ཟེར་བཙན་གནོན་འོག་ལ་ཡ་དེ་ག་ཟེར་ག་ཟེར་དམ་དྲག་ཆེན་པོ་ཡོད་པ་ཡིན་ནའི་དེ་ལ་མ་ལྟོས་པའི་ཨ་ནི་ཁོ་རང་རང་ཉིད་ཀྱི་ཨ་ནི་ག་ཟེར་རང་ཉིད་ཀྱི་ཨ་ནི་གཞས་ཀྱི་སྒྱུ་རྩལ་བརྒྱུད་ནས་ཨ་ནི་ཚོར་བ་དེ་གའི་སྒང་ལ་སྟོན་གནང་ཐུབ་ཡོད་རེད། ཨ་ནི་དེ་ལ་ཡ་དམིགས་བསལ་གྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་དངོས་གནས་ང་རང་ཚོ་བོད་མི་ཡོད་དོ་ཅོག་གང་ག་ལོ་ཨ་ནི་དྲན་རྟེན་བྱེད་དགོས་གལ་ཆེན་པོ་རེད་བསམ་གྱི་འདུག་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། རྣམ་པ་ཚོ་སྐུ་ཁམས་བཟང་། ང་ནི་ཁམས་མི་ཉག་ནས་འཚར་ལོངས་བྱུང་བའི་ཚེ་རིང་དབང་རྒྱལ་ཡིན། ང་རང་ཉིད་ཆུང་དུས་ནས་ནི་གླུ་དབྱངས་དང་རོལ་དབྱངས་སོགས་ལ་ཧ་ཅང་དགའ་མཁན་གྱི་མི་ཅིག་ཡིན་པའི་ཆ་ནས་ངས་དེ་རིང་རྣམ་པ་ཚོ་ལ་རེ་བ་ཅིག་ཞུ་འདོད་བྱུང་སོང་། ངའི་རེ་བ་དེ་ང་རང་ཚོ་གངས་ལྗོངས་ཁུ་བྱུག་སྔོན་མོ་ལ་གླུ་བ་བདུད་བྷེ་གི་ཆེད་དུ་ཨ་ནི་མ་ཎི་གང་མང་ཅིག་བགྲང་ཡ་དང་མཆོད་འབུལ་སྨོན་ལམ་གང་མང་ཅིག་བྱེད་ཐུབ་པའི་རེ་བ་ཞུ་གི་ཡོད། འདི་མ་ཡིན་པའི་ཁོ་རང་གིས་བླངས་བཞག་པའི་གཞས་དེ་དག་རྣམ་པ་ཚོ་ངོས་ནས་ཡང་ནས་ཡང་དུ་ཉན་ཡ་དང་། ཉན་པ་གཅིག་པུ་མ་ཡིན་པ། ཁོ་རང་གི་གཞས་ཚིག་དེ་དག་ལ་ཡང་དངོས་གནས་བསམ་བློ་ཡག་པོ་ཅིག་བཏང་ཐུབ་པ་ཡིན་ན་ང་རང་ཚོ་བོད་མི་རིགས་ལ་ཕན་ཐོགས་ཆེན་པོ་ཧང་སང་ཡ་འདུག་ཟེར་ནས་ཞུ་ཡ་ཡིན། སྤྱི་ཡོངས་ཀྱི་ཆ་ནས་ངས་ཞུ་དགོས་ཡ་ཡོད་མ་རེད། རྣམ་པ་ཚོ་ངོས་ནས་ཚང་མས་ཤེས་གསལ་རེད། ཡིན་པ་ཡིན་ན་ཡང་བདུད་བྷེ་ཁོ་རང་གླུ་སྐད་ཁྲོད་དུ་འཚར་ལོངས་བྱུང་བའི་མི་ང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། རེ་བ་འདི་འདྲ་ཅིག་རྣམ་པ་ཚོ་ལ་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་། ང་ནི་ཕ་ཡུལ་ཨ་མདོ་ཅོ་ནེ་ནས་ཡིན་པའི་གཞས་མ་ཨ་རིང་སྒྲོལ་མ་ཡིན། ད་ལྟ་སྦེལ་ཇམ་ལ་གནས་སྡོད་བྱས་ཡོད། ང་ཚོ་བོད་གངས་ཅན་ལྗོངས་ཀྱི་གླུ་བ་སྐད་གྲགས་ཅན་གངས་ལྗོངས་ཁུ་བྱུག་སྔོན་མོ་རྒན་བདུད་བྷེ་ལགས་སྐུ་ཚེ་མ་ཟིན་པའི་ཧ་ཅང་ཡིད་སྐྱོ་བའི་གནས་ཚུལ་དེ་གོ་རྗེས་ང་རང་ཉིད་ཡིན་རུང་ཧ་ཅང་གི་སྐྱོ་སོང་། ང་རང་ཁོང་གི་གླུ་གཞས་ལ་ཧ་ཅང་དགའ་བའི་མི་ཞིག་ཡིན་པའི་ཆ་ནས་ངའི་སེམས་གཏིང་ནས་གདུང་སེམས་མཉམ་སྐྱེད་དང་མྱ་ངན་གྱི་གུས་འདུད་ཞུ་རྒྱུ་ཡིན། ངའི་མྱིང་ལ་ཀུན་གསལ་ཟེར་གི་ཡོད། ཨ་མདོ་རྔ་བ་ནས་ཡིན། དེང་སང་གནས་སྐབས་ཀྱི་འཚོ་བ་བྱེད་ས་ཡུ་རོབ་ལུང་པའི་སྦེལ་ཇམ་ན་ཡོད། དེ་ནས་ང་ཚོ་གངས་ཅན་བོད་མིའི་ཁུ་བྱུག་སྔོན་མོ་རྒན་བདུད་བྷེ་ལགས་གྲོངས་ནས་དངོས་གནས་ལོ་གཅིག་ཕམ་སོང་། ཡིན་ན་ཁོ་ན་སྟངས་དང་ཤི་སྟངས་སྤྱིར་བཏང་གི་མྱི་ཟིག་མ་འདྲ་ལོ་ཡིན་པ་རང་ཉིད་ཀྱིས་ངོས་འཛིན་བྱེད་ཀྱི་ཡོད། ད་ག་ནང་བཞིན་ཆོལ་ཁ་གསུམ་གྱི་གླུ་བ་དང་གླུ་མ། ད་ག་ནང་བཞིན་སྐྱ་སེར་དང་མི་སེར། ཆོལ་ཁ་གསུམ་གྱི་མ་ཎི་དང་མཆོད་འབུལ་ཡག་པོ་ཟིག་བྱེད་ཡག་གི་རེ་བ་བྱེད་ཀྱི་ཡོད། ཐུགས་རྗེ་ཆེ་གནང་། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ། ང་ནི་ཚེ་བརྟན་རྡོ་རྗེ་ཡིན། གངས་ལྗོངས་ཁུ་བྱུག་སྔོན་མོ་ཞེས་མཚན་ཉིད་ཡོངས་སུ་གྲགས་པའི་གླུ་དབྱངས་ཀྱི་དགེ་རྒན་ཆེན་མོ། རྒན་བདུད་བྷེ་ལགས་བོད་ཡུལ་ནས་སྐུ་ཚེ་མ་ཟིན་པའི་ཧ་ཅང་ཡིད་སྐྱོ་བའི་གནས་ཚུལ་ཐོས་མ་ཐག་ང་རང་བློ་ཕམ་ཤིན་ཏུ་ཆེན་པོ་བྱུང་། རྒྱུ་མཚན་ནི་ང་རང་ཆུང་དུས་ནས་ཁོང་གི་གླུ་གཞས་ལ་ཧ་ཅང་དགའ་པོ་ཡོད་པ་མ་ཚད། ཁོང་ནི་གླུ་གཞས་སྒྱུ་རྩལ་གྱི་ལམ་ནས་བོད་མིའི་ཡ་རབས་བཟང་སྤྱོད་དང་སྐད་ཡིག་གོམས་གཤིས་སོགས་མི་ཉམས་རྒྱུན་འཛིན་གྱིས་རླབས་ཆེན་གྱི་ཞབས་རྗེས་ལྡན་པ་མ་ཚད། བོད་ཀྱི་ན་གཞོན་གླུ་བ་གླུ་མར་གཙོས་པའི་སྒྱུ་རྩལ་བ་ཤིན་ཏུ་མང་པོ་ཞིག་ལ་མཚོན་པ་ཡིན་ན། ཁོང་དེ་བས་ཀྱང་བཀའ་དྲིན་ཆེན་པོ་ཞིག་དང་ཨ་ནི་དགོས་མཁོ་ཆེན་པོ་ཞིག་རེད། དེ་འདྲ་སོང་ཙང་ཁོང་གློ་བུར་དུ་སྐུ་གཤེགས་པ་དེ། བོད་ཀྱི་གླུ་གཞས་སྒྱུ་རྩལ་ལ་མཚོན་པ་ཡིན་ན་གྱོང་གུད་ཆེན་པོ་ཞིག་ཐེབས་སོང་ལ་མ་ཟད། ན་གཞོན་གླུ་བ་གླུ་མ་ཚོ་ཀྱང་དེ་བས་ཀྱང་གྱོང་གུད་ཆེན་པོ་ཞིག་ཐེབས་སོང་བསམ་པའི་ང་རང་སེམས་ནང་ཚོར་བ་བྱུང་། ཡིན་ན་ཡང་ང་ཚོའི་ཡིད་སྐྱོ་བའི་གནས་ཚུལ་དེ་ཟློག་ཐབས་ཡོད་མ་རེད། དེ་འདྲ་སོང་ཙང་ཆོལ་གསུམ་བོད་མི་ཡོངས་ཀྱིས། དང་པ་ཁོང་ཉེ་བ་ཉིད་དུ་རང་ཡུལ་ཁ་བ་ཅན་དུ་སླར་ཡང་བྱོན་ཏེ། གངས་རིའི་སྐྱིད་སྡུག་གི་ལས་དབང་གཡམ་ལྟར་དྲངས་ཤིང་། གངས་རི་ལ་སྦྱར་བའི་ཆོད་སེམས་བརྟན་པར་བཟོ་བའི་རླབས་ཆེན་གྱི་སྒྱུ་རྩལ་བ་ཞིག་ཏུ་གྱུར་བའི་ཐུགས་སྨོན་གང་མང་གནང་རོགས་གནང་ཞེས་པའི་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐོག་མ་དེ་ལ་ཨ་ནི་དེ་རིང་གི་དགོང་ཚོགས་འདི་ལ་སྐུ་མགྲོན་གཙོས་ནས་ཕེབས་པའི་མང་ཚོགས་རྣམ་པ་དང་། ཨ་ནི་དེ་རིང་གི་དགོང་ཚོགས་འདི་གོ་སྒྲིག་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་རིང་གི་བརྙན་འཕྲིན་འདི་བརྒྱུད་ནས་ངས་རྒན་བདུད་བྷེ་གངས་ལྗོངས་ཁུ་བྱུག་ཁྱེད་ལ་སེམས་ཁོང་གཏིང་ནས་མྱ་ངན་དང་རྗེས་དྲན་ཞུ་གི་ཡོད། རྒན་བདུད་བྷེ་ལྟ་བུ་ཅིག་ཡིན་ན། སོ་སོ་ཆུང་ཆུང་ཡིན་དུས་ནས་སྐབས་ནས། ཨ་ནི་ཁོ་རང་གི་གཞས་ཁ་ནང་ལ་བླངས་ནས། ཁོ་རང་གི་གཞས་སྦྱངས་ནས། སོ་སོ་གི་ད་ལྟ་གི་ཅིག་གཞས་ཀྱི་སྒྱུ་རྩལ་གྱི་ཕྱོགས་ལ་ཞུགས་ཡ་གི་སེམས་ཁམས་དང་མང་པོ་ཅིག་ཁོ་རང་ལ་བརྟེན་ནས་ཡོང་རྒྱུ་ཞིག་གི། ཁོའི་གཞས་དང་མཉམ་དུ་འཚོ་བ་ཅིག་བྱ་རྒྱུ་གི་དེ་འདྲའི་ང་རང་ཅིག་ཡིན། དེ་མ་ཡིན་པའི་ནི་བོད་པ་མང་པོ་ཅིག་ད་འདུག་སེ་བྱས་ནས་འཚར་ལོངས་བྱུང་རྒྱུ་མང་པོ་ཅིག་ཡོད་རེད། ད་དཔེ་ཆ་བཞག་ན་ང་རང་འདྲ་བོ་ཅིག་ན། ཨ་ནི་རྒན་བདུད་བྷེ་ལ་མི་ཚེ་འདིའི་ནང་ལ་མཇལ་མྱོང་མེད། ཡིན་ན་ཡང་ང་རང་ག་དུས་ཡིན་ན་ཁོ་རང་གི་དགེ་ཕྲུག་ཅིག་ཡིན་བསམ་པའི་སོ་སོ་གི་འདུ་ཤེས་ཅིག་ང་རང་གི་རེ་བ་ཡིན་ན་མ་འོངས་པ་བོད་པ་མང་པོ་ཅིག་གིས་ཨ་ནི་མཉམ་རུབ་ཐོག་ནས་ཨ་ནི་བདུད་བྷེ་ལ་རྡོ་རིང་ཡང་ན་འགྲེམས་སྟོན་ཁང་ཆེན་པོ་ཅིག་འཛུགས་ཐུབ་ན་ཨ་ནི་དཔེ་ཡག་པོ་ཡོང་ས་རེད་བསམ་གི་འདུག་རྒྱུ་མཚན་དེ་ག་ན་བདུད་བྷེ་ཁོ་རང་ཡིན་འདྲ་ར་ཚེ་ཕྱི་མའི་དུས་ན་ར་ཅིག་དངོས་གནས་མི་རེ་ནས་མི་རེ་ནས་ཁོ་རང་གི་མཛད་རྗེས་དེ་འདུག་ཐུབ་ཡ་གི་དེ་འདྲའི་གི་དགའ་ཚོར་ཡོད་རྒྱུར་བསམ་གི་འདུག་དེ་མ་ཡིན་པའི་ང་ཚོ་བོད་པ་མི་རིགས་ཅིག་ག་མཚོན་ན་ར། མི་འདི་འདྲའི་བྱུང་ཡ་མང་པོ་མ་རེད། དེ་འདྲའི་སོང་ཙང་འདིའི་མ་དཔེ་ལྟ་ས། མ་དཔེ་ལྟ་ས་དེ་འདྲའི་ཅིག་འགྲེམས་སྟོན་ཁང་ཅིག་ཡོད་ན། ཨ་ནི་སོ་སོ་གི་སྤུ་གུ་ནས་སྤུ་གུ་མི་རེ་ནས་མི་རེ་ར་ཨ་ནི་མི་ཁོ་རང་ལྟ་ནས། ཨ་ནི་ཁོ་རང་ནང་བཞིན་གི་ཅིག་ཡོང་མ་ཐུབ་པས་ན། ཁོ་རང་ནང་བཞིན་གི་ཨ་ནི་བོད་མི་རིགས་ལ་ཤ་ཚ་ཡོད་མཁན་དང་། བོད་མི་རིགས་ལ་བརྩེ་བ། ཨ་ནི་སྐད་ཡིག་རིག་གཞུང་མང་པོ་ཅིག་གི་ལ་ཀ་ཤ་ཚ་ཡོད་མཁན་དེ་འདྲའི་ཡོང་སྲིད་པ་རེད། དེ་འདྲའི་སོང་ཙང་ཨ་ནི་འགྲེམས་སྟོན་ཁང་ཅིག་ཡོད་ན། ཁོ་རང་གི་ཨ་ནི་ད་ལྟ་བར་དུ་འཁོར་ཐག་དུང་ཕྱུར་CD་ད་འོད་སྡེར་ ཨ་ནི་འདི་འདྲའི་མང་པོ་ཅིག་ལྟ་ཡ་ད་ཨ་ནི་ཉན་ཡ་ཡོད་པ་ཅིག་བཟོ་བས་ན་ཨ་ནི་མ་འོངས་པ་རྒན་བདུད་བྷེ་གི་མཛད་རྗེས་དང་རྒན་བདུད་བྷེ་གི་གླུ་སྐད་ནི་ནམ་ཡང་གནས་ཐུབ་གི་རེད་བསམ་བསམ་གི་སོ་སོ་གི་སེམས་ན་བསམ་གི་འདུག་ད་ལྟ་ཨ་ནི་ང་ཚོ་ཕ་ཡུལ་ནས་ཨ་ནི་མི་གཅིག་ཚེ་ལས་འདས་པ་ཡིན་ན་དེའི་རྗེས་དེ་ལ་མྱ་ངན་གི་ཨ་ནི་སོ་སོ་གི་མ་ཎི་དང་དབྱངས་རྟ་ལ་ལེན་རྒྱུ་དེ་འདྲའི་ལུགས་སྲོལ་ཡོད་རེད། དེ་འདྲའི་སོང་ཙང་ནི་ངས་མ་ཎི་གཅིག་གི་ཨ་ནི་རྒན་བདུད་བྷེ་ལ་རྗེས་དྲན་ཞུ་གི་ཡིན། ཨོ་མ། ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། གངས་ལྗོངས་ཁུ་བྱུག་རྒྱལ་ལོ། གང་མགྱོགས་མགྱོགས་ཀྱི་ཡང་སྐྱིད་ཁྱེད་རང་བོད་ཁ་བ་ཅན་ལ་འཁྲུངས་པར་ཤོག། ང་ནི་བོད་ཀྱི་བུ་ཡིན། ལ་རྒྱ་ཅན་གྱི་བུ་ཡིན། ང་ནི་བོད་ཀྱི་བུ་ཡིན། རྣམ་དཔྱོད་ཅན་གྱི་བུ་ཡིན། རྣམ་དཔྱོད་ཅན་གྱི་བུ་ཡིན། ཆོལ་ཁ་བོད་ཀྱི་རིགས་ཡིན། ཤ་རུས་གཅིག་པའི་གཉེན་ཡིན། ཁྲེལ་དང་ངོ་ཚ་ཡོད་ན། བོད་མིའི་ལ་རྒྱ་མ་ཡེ་བརྗེད། བོད་མིའི་ལ་རྒྱ་མ་ཡེ་བརྗེད།